འོ་ལགས་སོ། ད་ང་ཚོ་དེ་རིང་ནང་པ་སངས་རྒྱས་པའི་ད་གཞུང་ནས་གསུངས་བཞག་པའི་གི་ད་དྲན་པ་ཉེ་བར་བཞག་པ་ཟེར་ནས་རེད་བ། དྲན་པ་ཉེ་བར་བཞག་པ། འོ་དེ་འདྲའི་ཅིག་གི་ཐོག་ནས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་དྲན་པ་ཉེར་བཞག་འདི་ད་འཛམ་བུ་གླིང་ནང་ལ་ཅིག་ང་རང་ཚོ་ཆོས་ཁས་ལེན་མཁན་ཡིན་ན་ཡང་རེད། ཆོས་ཁས་མ་ལེན་མཁན་ཡིན་ན་ཡང་རེད། ཉིན་རེ་ཉིན་རེ་གི་ཅིག་ད་སེམས་ཞི་བདེ་སྒྲུབ་པའི་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འདི་དེང་སང་ད་མཐོ་རིམ་སློབ་གྲྭ་གི་གཞོན་སྐྱེས་ང་རང་ཚོ་ཕྱིའི་མི་རིགས་སོགས་ཀྱིས་ད་ཅིག་གསལ་པོ་གསུངས་ཡོང་གི་འདུག་བ། ཁོ་རང་ཚོ་མི་སྒོམ་བརྒྱབ་ནས་ཉམས་མྱོང་ཐོན་ནས་གསུང་གི་ཡོད་རེད་མ་གཏོགས། ཨ་ནི་ང་ཚོ་ནང་བཞིན་ཡང་ཉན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 ། ཨ་ནི་ཡང་དེ་ལ་ལག་ལེན་ཁྱོན་ནས་མ་བསྟར་ནས་ཡོང་གི་ཡོད་མ་རེད། ང་རང་ཚོ་གིས་ཉན་པ་དེ་ཉིན་རེ་ཉིན་རེ་སྐར་ཆ་ཁ་ཤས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 ་ཉི་མ་གཅིག་ལ་ཐེངས་གསུམ་ཙམ་སྐར་ཆ་5། སྐར་ཆ་6་དེ་འདྲའི་ཅིག་ནས་ཡར་སྤར་གྱི་བ་སེ་ཀེན་སེ་ཀེན་ནས་ཡར་སྤར་ནས་ང་རང་ཚོ་དེ་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། ད་གཙོ་བོ་གཙོ་བོ་དྲན་པ་ཉེ་བར་བཞག་པ་གསུང་ཡས་དེ་ང་རང་ཚོ་ད་གཙོ་བོ་བདེན་པ་བཞི་དང་འབྲེལ་བའི་ཐོག་ནས་སྒོམ་རྒྱག་ཡས་ཀྱི་གཙོ་བོ་ཆགས་བསྡད་ཡོད་རེད། དྲན་པ་ཉེ་བར་བཞག་པ་དེ་གིས་བདེན་པ་བཞི་དང་འབྲེལ་བའི་ཐོག་ནས་སྒོམ་རྒྱབ་ཡོང་དུས་ག་རེ་ལ་ཕན་གྱི་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གཙོ་བོ་དེ་སྒོམ་རྒྱག་ཡས་དེ་ཉོན་མོངས་ང་རང་ཚོ་ལ་སེམས་མ་སྐྱིད་པ་བཟོ་མཁན་གྱི་ཁ་གཏད་ལ་འགྲོ་ཐུབ་ཀྱི་མི་འདུག་གཙོ་བོ་འདི་རེད་བ། ད་ཆོས་སྒྲུབ་པའི་དེ་སྒོམ་རྒྱབ་ན་ཡང་རེད། རེད་བ། དགེ་བ་སྒྲུབ་ན་ཡང་རེད། ང་རང་ཚོ་ག་རེ་བྱས་པ་ཡིན་ན་ཡང་གཞན་དོན་དགེ་སྦྱོར་བྱས་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱང་ག་རེ་བྱས་པ་ཡིན་པ་ཡིན་ན་གཙོ་བོ་གཙོ་བོ་འདི་ཆོས་འདི་ཆོས་སུ་འགྲོ་དང་མ་འགྲོ་འདི་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་གཏེར་དཔོན་ཞུ་དགོས་རེད། ད་གཏེར་དཔོན་རེད་བ། གཏེར་དཔོན་ཉོན་མོངས་དེ་ཉིད་མ་སྐྱིད་པ་ལབ་མཁན་དེ་མ་ཞི་བར་བྱེད་མཁན་རེད་བ། མ་ཞི་བར་བྱེད་མཁན་གྱི་གཏེར་དཔོན་ཉོན་མོངས་དེ་གི་ཁ་གཏད་ལ་འགྲོ་གི་འདུག་མི་འདུག་བསམ་བློ་འདི་བཏང་ཡ་རེད་བ། སྒོམ་རྒྱག་དགོས་ཡ་དོན་དག་དེ་གཙོ་བོ་འདི་རེད་བ། དེ་འདྲ་སོང་ཙང་དྲན་པ་ཉེ་བར་བཞག་པ་ཞིག་སྒོམ་ན་ག་རེ་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ཅིག་ང་རང་ཚོ་ལ་ཉོན་མོངས་དུག་གསུམ་སྐྱེ་བཅུག་མཁན་གྱི་ད་རྩ་བ་འདི་ག་འདི་ཡིན་པ་ག་ནས་ཡོང་གི་འདུག་འདི་ང་རང་ཚོ་ངོ་སྤྲོད་བྱེད་ཐུབ་ཀྱི་རེད། རེད་བ། ལུས་དྲན་པ་ཉེར་བཞག་རེད་བ། ད་དྲན་པ་ཉེར་བཞག་ལ་བཞི་ཡོད་རེད་བ། དང་པོ་གཅིག་བཞི་འདི་གཅིག་ཞུས་བཞག་ན་རྣམ་པ་ཚོ་མཁྱེན་གྱི་རེད། ལུས་དྲན་པ་ཉེར་བཞག་ཨ་ནི་ཚོར་བ་དྲན་པ་ཉེར་བཞག་དེ་ནས་སེམས་དྲན་པ་ཉེར་བཞག་དེ་ནས་ཆོས་དྲན་པ་ཉེར་བཞག་རྣམ་པ་ཚོ་བྲིས་ན། ད་མཁྱེན་མཁན་ཡོད་པ་ཡིན་ན་འདི་བྲིས་ན་ངོ་མ་རེད། མཁྱེན་སོང་ང་། དྲན་པ་ཉེར་བཞག་བཞི་ཡི་གསུང་ཡས་འདི། དང་པོ་བཞི་འདི་ངེས་པ་ན་ཨ་ནི་དྲན་པ་ཉེ་བར་བཞག་པ་གསུང་ཡས་འདི་དྲན་པ་ག་འདི་རེད། བཞག་ས་འདི་ག་འདི་རེད་གཞི་ནས་ཧ་གོ་དགོས་རེད་བ། དང་པོ་ཅ་ལག་ཁོ་རང་མེད་པ་ཡིན་ན་ཅ་ལག་ག་པར་བཞག་དགོས་རེད་ཟེར་ནས་ལབ་ཀྱི་མ་རེད་བ། འོ་དེ་ནང་བཞིན་དྲན་པ་ཉེར་བཞག་བཞི་འདི་མཁྱེན་སོང་ངས། ལུས་དྲན་པ་ཉེར་བཞག་འདི་ནང་ལ་ཡོད་རེད་ང་རང་ཚོ་ལ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་བཞི་དེ་ལ་ང་རང་ཚོ་དྲན་པ་ཉེར་བཞག་བཞི་གསུང་གི་རེད། རེད་བ། ད་འདི་ལ་མི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་མང་པོ་ཞེ་པོ་ཡོད་རེད་དེ། ང་རང་ཚོ་སྐབས་སུ་བབས་པའི་ཁ་ཐུག་འདི་ལ་ང་རང་ཚོ་འདི་གི་ད་བསྟན་པའི་རྩ་བ་ཅིག་བྲིས་པ་ཡིན་པ་ཡིན་ན། འདི་བསྟན་པའི་གཞུང་ཅིག་ཡོད་རེད་བ། ད་ང་རང་ཚོ་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་ནང་ལ་ཡོད་རེད། རེད་བ། མཛོད་རྩ་བ་ནང་ལོགས་ལ། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་ནང་ལ་འདི་གསུངས་ཡོད་རེད། དྲན་པ་ཉེར་བཞག་བསྒོམ་པར་བྱ། རེད་བ། ཨ་ནི་དྲན་པ་ཉེར་བཞག་བསྒོམ་པར་བྱ། ཨ་ནི་ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་ཡོད་རེད། འདི་བྲིས་གནང་དང་རེད་བ། དྲན་པ་ཉེར་བཞག་བསྒོམ་པར་བྱ། མཛོད་རྩ་བ་ཡི་ཚིག་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ། བ་སུ་བནྡྷུ་ཨ་བྷི་དྷརྨ་ཀོ་ཤ་ཀ་རི་ཀ་རེད་བ། མཁྱེན་སོང་། ད་ཅིག་བྲིས་གནང་དང་རེད་བ། དྲན་པ་ཉེར་བཞག་བསྒོམ་པར་བྱ། གཅིག་བྱས། རེད་བ། དྲན་པ་ཉེར་བཞག་སྒོམ་ཤོག་ཨ་གསུངས་རེད། དྲན་པ་ཉེར་བཞག་སྒོམ་དགོས་ན་ག་རེ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལུས་ཚོར་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ལུས་ཚོར། སེམས་དང་ཆོས་རྣམས་ལ་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་རེད་བ། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཨ་ནི་ལ་བརྟག་དཔྱད་བྱས་ནས་སྒོམ་དགོས་རེད་གསུངས་ཡོད་རེད། འདི་ཅིག་ཨ་མ་མར་ས་སོ་ར་རེད། ད་རྣམ་པ་ཚོ་བྲིས་ན། མཛོད་རྩ་བ་ལས། དྲན་པ་ཉེར་བཞག་བསྒོམ་པར་བྱ། ད་ར་ད་ལྟ་འདི་བྲིས་ཤིང་གི་རེད་བ། དྲན་པ་ཉེར་བཞག་བསྒོམ་པར་བྱ། ཨ་ནི་ལུས་ཚོར། ལུས་དང་ཚོར་བ། ལུས་ཚོར། ལུས་ཚོར་སེམས་དང་ཆོས་རྣམས་ལ། རེད་བ། ཆོས་ལ་ནི་ང་ཚོ་ཆོས་ཐམས་ཅད་གསུང་ཡས་དེ་རེད། སེམས་ནི་སེམས་རང་རེད་བ། ད་ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པའི། མཚན་ཉིད་ལབ་མཁན་དེ་ང་རང་ཚོ་འདི་གི་དོན་དག་ག་རེ་རེད་ཀྱི་མཚན་ཉིད་ཀྱི་གོ་དོན་དེ་མེད་པ་བྱས། ང་རང་ཚོ་མཚན་ཉིད་ལབ་མཁན་དེ་ཁྱད་ཆོས། ཁྱད་ཆོས། ཁོ་རང་གི་ངོ་བོ། རེད་བ། ངོ་བོ། མཚན་ཉིད་གཉིས་སུ་ཡང་དག་པའི་མཚན་ཉིད་དེ་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ལ། སྤྱི་བཏང་ནི་general ཁོ་རང་གི་quality ག་འདྲས་རེད། ཨ་ནི་particular རེད་བ། མཚན་ཉིད་རང་གི་མཚན་ཉིད་ལ་particular quality རེད་བ། ཨ་ནི་སྤྱིའི་མཚན་ཉིད་ཟེར་ན་general quality། འོ་འདི་ལ་མཚན་ཉིད་གཉིས་སུ་ཡོངས་བརྟགས་པས། བའོ་ར་ཏ་ད་བཏགས་ག་ས་བརྟགས་ཡིན་པ་ཡོད་རེད་བ། འོ་འདི་རེད། ད་མཁྱེན་སོང་ཡ། དྲན་པ་ཉེར་བཞག་བསྒོམ་པར་བྱ། ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས། འོ་འདིའི་བློ་ལ་སླེབས་པ་ཡིན་པ་ཡིན་ན། ཨ་ནི་དྲན་པ་ཉེར་བཞག་བཞི་འདི་ག་རེ་རེད་འདུག་ཧ་གོ་རུ་རེད། ཨ་ནི་སྒོམ་དུས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་སྒོམ་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་སླེབས་ཡོང་གི་རེད། ད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད། དྲན་པ་ཉེར་བཞག་རེ་རེ་ལ་ཁ་ཐུག་ཁ་ཐུག་ཁ་ཐུག་སྦྱར་ཡས་བྱས། འོ་དེ་དེ་ཡིན་ཙང་ད་དྲན་པ་ཉེར་བཞག་བསྒོམ་པར་བྱ། སྤྱིར་བཏང་ནི་སྒོམ་གྱི་སྐོར་ལ་ཐེངས་ཁ་ཤས་ཅིག་ང་རང་ཚོ་བགྲོ་གླེང་ཞུ་ཚར་བ་རེད། ད་དང་པོ་སྒོམ་ཞུ་ཡས་དེ་ཡག་པོ་ཅིག་ཡང་བསྐྱར་ཅིག་ཞུ་ན་དྲན་སོང་རེད་བ། སྒོམ་ལབ་ཡས་དེ་ང་རང་ཚོ་གི་ག་རེ་སྒོམ་དགོས་ཡོད། སྒོམ་བྱའི་ཡུལ་དེ་ལ་ཨ་ནི་བསམ་བློ་དེ་ཉིད་སྒྲིལ་བཅུག་ཡས། ང་རང་ཚོ་འདི་འདྲས་ཅིག་རེད་བ། ད་ཁྱི་ངར་པོ་ཞེ་པོ་ཡོད་པ་ཡིན་ན། ག་ལེ་ག་ལེ་ག་ལེ་ཁོ་རང་ལ་ཅིག་ཁ་ལག་རེ་སྤྲད་དགོས་ཀྱི་འདུག་བས། མགོ་ལ་ཕུར་ཕུར་ར་བཏང་དགོས་ཀྱི་འདུག་བས། ཨ་ནི་བྲང་མགོ་འདི་འདྲས་ལ་འདི་འདྲས་ར་བྱེད་དགོས་ཀྱི་འདུག་ཆུ་ར་སྤྲད་དགོས་འདུག་ག་ལེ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 ་བྱེད་ཡོང་དུས་ཁྱི་འདི་སོ་སོ་ལ་འདྲིས་པོ་ཆགས་ཡོང་གི་འདུག་བ། ཨ་ནི་ག་ཚོད་ངར་པོ་ཡོད་པ་ཡིན་ན་ཡང་། དཔེར་ན་སེང་གེ་དང་སྟག་དང་གཟིག་དེ་ཚོ་ངར་པོ་ཞེ་པོ་རེད་བ། ད་ཡིན་ན་ཡང་མི་འདི་ལྟ་རྟོག་བྱེད་མཁན་ཡོད་མི་འདི་ལ་ཞེ་པོ་འདི་གནང་གི་འདུག་བ། འདི་ག་རེ་བྱས་པ་རེད། ག་ལེ་ག་ལེ་གོམས་འདྲིས་སྤྲད་པ་རེད་བ། མཁྱེན་སོང་ཡ། ད་དེ་ཡིན་ཙང་སྒོམ་ལབ་ཡས་དེ་སོ་སོ་ཡི་སྒོམ་བྱ་གི་ཡུལ། སྒོམ་ཡས་ཀྱི་ཡུལ་དམིགས་པ། Object ལབ་པ་རེད། ད་ག་རེ་ག་རེ་ཡོད་ཡོད་མེད་ལ་མ་ལྟོས་པ་འདི་ལ་བློ་འདི་ག་ལེ་ག་ལེ་ཕར་སྒྲིལ་བཅུག་ཡས། གོམས་འདྲིས་སྤྲད་ཡས་དེ་ལ་ང་ཚོ་སྒོམ་གསུང་གི་རེད། མཁྱེན་སོང་ཡ། མེད་ན་ང་ཚོ་མིག་བཙུམ་བསྡད་དེ་སྒོམ་མ་རེད། ཨ་ནི་མིག་བཙུམ་ནས་བསྡད་ག་བྱས། དེ་ནས་རླུང་འཕར་ཁྲག་ཤེད་འཕར། སང་ཉིན་ཐོལ་རྒྱག་དགོས། ཨེ་མར་ཇེན་སི་འགྲོ་དགོས་ཡོད་ན་རྙོག་དྲ་རེད་བ། ཨ་ནི་སྒོམ་རྒྱག་དགོས་ལ་སྒོམ་མ་རེད། གོམས་རེད། གོམས་ལབ་མཁན་དེ་སོ་སོ་གི་སེམས་དེ་ཉིད་ད་དགེ་བའི་ཆོས་ལ་བཞག་ན་འགྲིག་གི་མེད་འགྲོ། དགེ་བའི་ཆོས་ལ་འདྲིས་པར་བྱས་པ། གོམས་འདྲིས་སྤྲད་པ་དེ་ལ་སྒོམ་གསུང་གི་རེད་བ། བྱས་ན་ནི་ད་བསམ་བློ་དེ་ཉིད་ང་རང་ཚོ་ལུས་ཀྱི་སྒོམ་ལབ་ཀྱི་མི་འདུག་བ། ལུས་ཀྱི་མིག་གི་གཟུགས་ལ་འདི་ལྟ་བ་ནང་བཞིན་འདི་འདྲའི་སྐད་ཆ་མ་རེད། རེད་བ། གང་མིག་གིས་མཐོང་པ་དེ་ཉིད་སེམས་ནང་ལ་ཁྲ་ལམ་མེ་ཤར་ཐུབ་པ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་སེམས་འདི་ཡུལ་དེ་ལ་ཨ་ནི་འདྲིས་པར་བྱས་པ། ཁོ་འདྲིས་པོ་ཞེ་པོ་ཡོད་རེད་གསུང་ཡས་ཅིག་མི་འདུག་རེད་བ། འོ་དེ་འདྲས་ལ་ད་ལ་སྒོམ་གསུང་གི་རེད་བ། ད་སྒོམ་ཚུལ་དེ་ལ་བྱས་ན་ནི་མི་འདྲ་མི་འདྲ་ཡོད་རེད། རེད་བ། དཔེར་ན་སྙིང་རྗེ་སྒོམ་གསུང་གི་རེད། བྱམས་པ་སྒོམ་གསུང་གི་རེད། རེད་བ། དེ་ནས་ང་རང་ཚོ་ད་ཅིག་ལྷ་སྒོམ་ཡས་རེད་བ། སྙིང་རྗེ་སྒོམ་ཡས། བྱམས་པ་སྒོམ་ཡས། ཤེས་རབ་སྒོམ་ཡས། ལྷ་སྒོམ་ཡས། བླ་མ་སྒོམ་ཡས། ད་མང་པོ་ཞེ་པོ་ཡོད་རེད་བ། རེད་བ། ད་དེའི་ནང་ནས་མ་འདྲ་བ་མ་འདྲ་བ་མ་འདྲ་ང་རང་ཚོ་དབྱེ་བ་ཕྱེ་མ་ཤེས་ན་ཡང་ཏག་ཏག་ཡོང་གི་མ་རེད། ད་ལྟ་ང་ཚོ་བྱམས་པ་སྒོམ་སྙིང་རྗེ་སྒོམ་ཅིག་གསུང་གི་འདུག་བ། བྱམས་པ་སྒོམ་སྙིང་རྗེ་སྒོམ་གསུང་ཡས་དེ། བྱམས་པ་ཕ་གིར་བཞག་སོ་སོས་བསྡད་བསྡད་ཨ་ནི་འདྲས་བྱས་ནས་ལྟ་བསྡད་འདི་འདྲས་མ་རེད། རེད་བ། སྙིང་རྗེ་སྒོམ་ཡས་དེ་ད་ག་རེད། ང་ཚོ་སྙིང་རྗེ་ཕ་གིར་བཞག་ཨ་ནི་ང་རང་ཚོ་འདི་ནས་ཕར་ལྟ་བསྡད་ཀྱི་སྐད་ཆ་མ་རེད། ཤེས་རབ་སྒོམ་ཡས་དེ་ད་ག་རེད། འདི་འདྲས་མ་རེད། མཁྱེན་སོང་ངས། དེ་ཡིན་ཙང་ད་ག་འདྲས་སེ་སྒོམ་དགོས་རེད་ཞུས་པ་ཡིན་ན། བྱམས་པ་སྒོམ་དེ་སྙིང་རྗེ་སྒོམ་དེ་སོ་སོ་གི་སེམས་ཁོ་རང་བྱམས་པ་ལ་སྐྱེ་ཡས་ཀྱི་ཐབས་ཤེས་བྱས། སེམས་ཁོ་རང་སོ་སོ་གི་སེམས་ཁོ་རང་བྱམས་པའི་ངོ་བོར་སྐྱེ་ཡས་ཀྱི་ཐབས་ཤེས་བྱས། སྐྱེ་རུ་བཅུག་ཡས། སོ་སོ་གི་སེམས་ཁོ་རང་སྙིང་རྗེ་ལ་སྐྱེ་བཅུག་ཡས། འོ་འདི་ལ་ང་རང་ཚོ་ད་སེམས་དེ་ཉིད་སྒོམ་སྟངས་དེ་འདི་རེད། ད་གཙོ་བོ་དེ་སེམས་དེ་ཉིད་དེའི་ངོར་སྐྱེ་བཅུག་ཡས། ཕ་ཆོས་དེ་བྱམས་པ་དང་སྙིང་རྗེ་དེ་ཡང་ཁོ་སེམས་ མཆོག་ཏུ་གྱུར་པ་ཞུ་དགོས་རེད། ད་སེམས་ཁྱད་པར་དུ་འཕགས་པ་སེམས་ཁྱད་པར་ཅན་ཡིན་ཙང་སོ་སོའི་གི་ཨ་ནི་སེམས་དམའ་བོ་དེ་ཉིད་ཡར་རྒྱས་བཏང་ཡག་གི་དོན་དག་ལ་སྒོམ་གྱི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་དེའི་ངོར་སྐྱེ་བཅུག་ཡ། ད་ཁྱོད་ཚོ་ཡང་བྱམས་པ་སྒོམ་སྟངས་འདི། ད་བྱམས་པ་སྒོམ་སྟངས་འདི་འདྲ་ཡིན་ན་སྙིང་རྗེ་སྒོམ་སྟངས་ཨ་ནི་ག་འདྲས་སེ་སྒོམ་དགོས་རེད་ཟེར་ན་དམིགས་པ་ཅིག་དགོས་ཀྱི་རེད་ད། བྱམས་པ་སྒོམ་ཡས་ལ་དམིགས་པ་འདི་སེམས་ཅན་ཐམས་ཅད་བསམ་བློ་ཞིག་བཏང་། ཨ་ནི་དེ་དག་གི་བདེ་བ་བསམ་བློ་བཏང་། ད་དེ་དག་གི་བདེ་བ་དེ་སེམས་ཅན་ཐམས་ཅད་ལ་བདེ་བ་དགོས་ཀྱི་རེད་དགོས་ཀྱི་རེད་ཟེར་ནས་ད་ག་སེ་ལབ་པ་ཙམ་གྱིས་འགྲིག་གི་མ་རེད། ཚུར་སོ་སོ་ལ་བསམ་བློ་བཏང་ནས་ཨོ་ང་ལ་སྐྱིད་པ་དགོས་ཀྱི་འདུག་བ། རེད་བ། ང་ལ་སྐྱིད་པ་དགོས་པ་སྐྱིད་པོ་ཅིག་བྱུང་པ་ཡིན་ན་སེམས་ལ་སྐྱིད་པོ་བྱུང་པ་ཡིན་ན་ལུས་པོ་ལྷོད་ལྷོད་བྱུང་ཁ་ལག་ཞིམ་པ་ཡོང་གི་འདུག་ལས་ཀ་ཡིན་ན་ཡང་ལྷོད་ལྷོད་ཡོང་གི་འདུག་སུ་ཐུག་པ་ཡིན་པ་ཡིན་ན་ཡང་ད་འཛུམ་མདངས་བསྟན་ནས་ཡོང་གི་འདུག་དེ་དང་གཅིག་པ་གཅིག་རྐྱང་གཞན་ལ་ཡང་འདི་འདྲས་ཅིག་ཡོད་ན་ད་ག་འདྲ་གང་འདྲ་བསམ་པའི་བསམ་བློ་འདི་སྐྱེ་ཐུབ་པ་ཡིན་པ་ཡིན་ན་ད་སེམས་འདི་བྱམས་པའི་གི་ངོ་བོར་སྐྱེ་ཡ་གི་ད་འདི་རེད། རེ་ཌི་བྱ་བར་ད་གྲ་སྒྲིག་འོ་འདི་འདྲའི་གི་ཐོག་ནས་ང་རང་ཚོ་སོ་སོ་གི་སེམས་ཁོ་རང་བྱམས་པ་གི་ངོར་སྐྱེ་བཅུག་དགོས་རེད་མ་གཏོགས་བྱམས་པ་ཕ་གིར་བཞག་སོ་སོ་དེ་བཞག་ཨ་ནི་ལྟད་མོ་ལྟ་བསྡད་ཀྱི་ཡོད་པའི་བཟོ་འདྲ་ཇིལ་མི་ལི་ཇིལ་ཀ་ཏ་ཏོ་རི་ཏི་མིལ་ཀ་ཅི་ནི་འདི་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་ནས་སྙིང་རྗེ་ལ་ཡང་ད་ག་རེད། དམིགས་པ་འདི་སྡུག་བསྔལ་ཅན་གྱི་སེམས་ཅན་ལ་དཀའ་ངལ་དང་ལྡན་མཁན་འདི་འདྲས་ཅིག་གི་ཉམ་ཐག་པའི་སེམས་ཅན་ལ་དམིགས། རེད་བ། དམིགས། ཨ་ནི་བསམ་བློ་ནང་ལ་ཨ་ཁ་གང་འདྲ་འདི་གི་སྡུག་བསྔལ་འདི་ག་འདྲས་སེལ་དགོས་ཡོད་ན། འདི་སྡུག་བསྔལ་འདི་སོ་སོ་ལ་དཀའ་ངལ་འདི་འདྲ་བྱུང་བ་ཡིན་ན། དཀའ་ངལ་ཡོང་གི་རེད། རེད་བ། བཟོད་ཐུབ་ཀྱི་མ་རེད། ཁོ་རང་གི་དཀའ་ངལ་ཡང་ད་ག་རེད་བ་བསམ་པའི་བསམ་བློ་འདི་འདྲས་ཅིག་གི་ཐོག་ནས་ཡང་སེ་ཡང་སེ་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་རྐྱེན་འདི་སྡུག་བསྔལ་ཅན་གྱི་སེམས་ཅན། རེད་བ། ཨ་ནི་དཀའ་ངལ་འཕྲད་བསྡད་མཁན་སེམས་ཅན། རྐྱེན་འདི་སྤྱི་ཡོངས་ཀྱི་སེམས་ཅན། རེད་བ། ཨ་ནི་བསམ་བློ་བཏང་ཡོང་དུས་ཨ་ནི་བྱམས་པ། སོ་སོ་གི་སེམས་དེ་བྱམས་པའི་ངོར་སྐྱེ་བཅུག་ཡ། སོ་སོ་གི་སེམས་དེ་སྙིང་རྗེ་ཡི་ངོར་སྐྱེ་བཅུག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ཁོ་རང་ཡར་ཡར་ཡར་གོང་འཕེལ་དུ་འགྲོ་གི་ཡོད་ས་རེད། འོ་དེ་འདྲའི་ཅིག་གི་དོན་ནི་ཤེས་རབ་དེ་ཡང་ད་ག་རེད། འོ་དེ་འདྲའི་ཅིག་སྒོམ་ཡས་རེད། ད་དེ་ནས་ང་རང་ཚོ་ད་བྱམས་པ་སྒོམ་སྟངས་སྙིང་རྗེ་སྒོམ་སྟངས་འགྲིག་སོང་ང་། ད་སེམས་མ་ཡེངས་མཁན་གྱི་ཆོས་མང་པོ་ཅིག་ཡོད་རེད་བ། ད་ང་ཚོ་མི་རྟག་པ་སྒོམ་ཡས་རེད་བ། བདག་མེད་པ་སྒོམ་ཡས་རེད་བ། སྟོང་པ་ཉིད་སྒོམ་ཡས་དེ་འདྲ་ཡོད་རེད་བ། ད་གཙོ་བོ་དེ་འདི་ཚོ་རེད་བ་ད། རེད་བ། སེམས་དེ་ཉིད་བྱམས་པ་སྒོམ་ཡོང་དུས་སོ་སོ་གི་བྱམས་པ་སྒོམ་ཡོང་དུས་སོ་སོ་གི་སེམས་ཁོ་རང་རེད་བ། ད་ཡིན་ངས་ཞུས་ཡིན་པ། བྱམས་པ་སྒོམ་ཞུ་ཡས་དེ་བྱམས་པ་དེ་བཞག་ནས་བྱམས་པ་རྐྱང་རྐྱང་བསམ་བློ་བཏང་བསྡད་སྐད་ཆ་མ་རེད། སོ་སོ་གི་དེ་དག་གི་བདེ་སྡུག་བསམ་བློ་བཏང་ནས་བྱམས་པ་དང་སྙིང་རྗེ་སེམས་ཁོ་རང་ག་ལེ་ག་ལེ་ག་ལེ་རེ་འགྱུར་བ་འགྲོ་ཨ་ཐུབ་ལྟ་ཐུབ་པ་ཡིན་པ་ཡིན་ན་བྱམས་པ་དང་སྙིང་རྗེ་སྒོམ་པ་རེད། ད་འདི་སེམས་ཀྱི་སྐད་ཆ་དེ་རེད་བ། ད་སེམས་མ་ཡེངས་ཀྱི་ཆོས་ཅིག་ཡོད་རེད་བ། ད་མི་རྟག་པ། བདག་མེད་པ། སྟོང་པ་ཉིད། རེད་བ། མང་པོ་ཞུ་གི་ཡོད་རེད་བ། ད་འོ་འདི་ཚོ་ལ་ད་འདི་ཚོ་ག་འདྲས་སེ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་མི་རྟག་པ་སྒོམ་སྟངས་དེ། མི་རྟག་པ་སྒོམ་སྟངས་དེ་ཡང་ད་གིན་བྱམས་པ་དང་སྙིང་རྗེ་སྒོམ་པ་ནང་བཞིན་སོ་སོ་གི་སེམས་ཁོ་རང་དེ་ལ་སྐྱེས་ནས་སྒོམ་ཡས་ཁག་པོ་རེད། ད་ག་རེ་ག་འདྲས་སེ་སྒོམ་ན་མི་རྟག་པ་སྒོམ་ལབ་དེ་རེད་བ། ཕྱི་གི་ད་འགྱུར་བ་འགྲོ་སྟངས་རེད་བ། ཁང་པ་ཞིག་འགྲོ་དུས། མོ་ཊ་ཞིག་འགྲོ་དུས། མི་ཤི་འགྲོ་དུས། དེ་དཔེ་དེ་ལ་བརྟེན་ནས་ཨོ་ང་རང་ཡང་ཤི་འགྲོ་གི་རེད་ད། རེད་བ། ང་ལ་ཡང་རང་དབང་ཡོད་མ་རེད་ད་བསམ་པའི་ཨོ་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་དེ་ནི་མི་རྟག་པ་སྒོམ་པ་རེད། གཙོ་བོ་ཕྱི་གི་དཔེ་ལ་བལྟས་དགོས་ཀྱི་འདུག་བ། དཔེ་ཅིག་མེད་པ་ཡིན་ན་ནི་ང་རང་ཚོ་དཔེ་དེ་ལ་བརྟེན་ནས་ང་རང་ཚོ་ལ་ཅིག་གོམས་འདྲིས་སྤྲད་ཡ་ལ་ཁག་པོ་ཡོད་རེད། དཔེ་ཅིག་ཡོད་པ་ཡིན་ན་ག་རེ་ཡིན་ན་ལས་སླ་གི་རེད། ཁྱེད་ཚོ་ཡང་འདི་མི་རྟག་པ་སྒོམ་སྟངས་ད་བདག་མེད་པ་སྒོམ་སྟངས་གཅིག་པ་རེད། རེད་བ། བདག་མེད་དང་སྟོང་པ་ཉིད་གཅིག་པ་རེད་བ་ད། ད་བདག་མེད་པ་སྒོམ་ཡོང་དུས་ད་ང་ཚོ་དཔེར་ན་རྟགས་ཅིག་བཀོད་ད་རེད་བ། དཔེར་ན་བདག་ཆོས་ཅན། བདག་ཆོས་ཅན། བདག་མེད་པར་བཟོ་དགོས་རེད་བ། བདག་ལབ་ན་ང་ཆོས་ཅན་གསུངས་རེད་ད། སོ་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 ང་ཆོས་ཅན་ཞེས། བདག་ཆོས་ཅན། རང་དབང་གིས་མ་སྐྱེས་ཏེ། རེད་བ། རྟེན་འབྲེལ་ཡིན་པའི་ཕྱིར་ལབ་ན། རེད་བ། བདག་ཆོས་ཅན། བདག་བདག་ལབ་ན་ང་རང་བདག་གང་ཟག་གསུང་གི་ཡོད་རེད་བ། བདག་ཆོས་ཅན། རང་དབང་གིས་སྐྱེས་ཡོད་མ་རེད་གསུངས་ཡོད་དེ། རང་དབང་གིས་མ་སྐྱེས་པའི་རྒྱུ་མཚན་ག་རེ་ཟེར་ན། རྟེན་འབྲེལ་རེད། འདི་ཅིག་བཀོད་པ་ཙམ་གྱིས་ང་ཚོ་བློ་ལ་ཤར་ཁག་པོ་རེད། རེད་བ། བློ་ལ་ཤར་ཁག་པོ་རེད། དཔེར་ན། མོ་ཊ། མོ་ཊ་བཞིན་ལབ་ན། ག་འདྲ་རེད་ཟེར། དཔེར་ན་མོ་ཊ་བཞིན། དཔེ་དེ་འདི་རེད་ད། དཔེ་དེ་ལ་བརྟེན་ནས་ཨ་ནི་གཞི་ནས་སོ་སོ་ཡང་འདི་འདྲ་ཡིན་པ་འདི་སྒྲུབ་དགོས་ཀྱི་ཡོད་རེད། རེད་བ། དཔེར་ན་དེ་འདྲས་ཞིག་བཀོད་ཡོད་རེད། ནམ་རྒྱུན་དཔེ་དེ་འདྲས་དཔེ་གིས་ལྟ། དཔེར་ན། དུ་ལྡན་ལ་ལ་ཆོས་ཅན་ལབ་རེད། རེད་བ། དུ་བ་དང་དུ་བ་ཡོད་མཁན་གྱི་ཤིང་ནགས་མཐུག་པོ་དེ་ལ་ཆོས་ཅན། མེ་ཡོད་དེ་ལབ་རེད། མེ་མཐོང་གི་ཡོད་མ་རེད་ང་ཚོ། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་རེད། ད་དུ་བ་ཡོད་ན་མེ་ཡོད་པ་དེ་ལམ་སང་སྒྲུབ་ཐུབ་ཀྱི་མ་རེད། དཔེར་ན། དུ་བ་དང་ལྡན་པའི་ཚང་མང་ཞིང་ལ་དུ་བ་ཡོད་མཁན་གྱི་རུང་ཁང་གསུང་གི་ཡོད་རེད། དུ་བ་ཡོད་མཁན་གྱི་རུང་ཁང་དེ་ལ་ཨ་ནི་མེ་འདུག་བ། ཨ་ལས་དུ་བ་ཡོད་ན་མེ་ཡོད་དགོས་ཀྱི་འདུག་ཡ་གི་ཡང་དུ་བ་འདུག་མེ་ཡོད་དགོས་རེད། ལམ་སང་ཁོ་ར་ངེས་ཤེས་འདྲེན་ཐུབ་ཀྱི་འདུག་བ། དཔེ་དེ་ནང་བཞིན་རེད། ད་ག་ས་བདག་ཆོས་ཅན། རང་དབང་གིས་མ་སྐྱེས་ཏེ་ལབ་ནས་འགྲིག་གི་རེད། རང་དབང་གིས་མེད་དེ་གསུངས་ནས་ཁྱད་པར་ཡོད་མ་རེད། ད་རང་དབང་གིས་མ་སྐྱེས་ཏེ་གསུངས་ན་ང་ཚོ་སྟོང་པ་ཉིད་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་རེད་བ། བདག་ཆོས་ཅན། རང་དབང་གིས་མེད་དེ། རང་དབང་གིས་མ་སྐྱེས་ཏེ་རེད་བ། ད་རང་དབང་གིས་མེད་དེ་གསུངས་ད་རེད་བ། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན། མོ་ཊ་བཞིན། ཨའི་ཕོན་བཞིན་རེད་བ། མོ་ཊ་བཞག་ད་མི་མང་པོ་དེང་སང་མོ་ཊ་མེད་པ་ཡིན་ན་ཕར་ཚུར་ཞེ་དྲག་འགྲོ་ཐུབ་མ་རེད་བ། ད་མོ་ཊ་བཞིན་རེད་བ། ད་སོ་སོ་རྟེན་འབྲེལ་ཡིན་ན་རང་དབང་གི་རང་དབང་མེད་པའི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། ཨ་ནི་ད་ལྟ་འདི་རེད་བ། ད་མོ་ཊ་ནང་བཞིན་རེད་བ། མོ་ཊ་འདི་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བ། རེད་བ། མོ་ཊ་འདི་ལ་སྣུམ་བླུག་དགོས་ཀྱི་འདུག་བ། ཨ་ནི་སྣུམ་བླུགས་པ་ཙམ་གྱིས་འགྲིག་གི་མི་འདུག་བཏང་ཤེས་དགོས་ཀྱི་འདུག་བ། བཏང་ཤེས་པ་ཙམ་གྱིས་འགྲིག་གི་མི་འདུག་ལམ་ཁ་ཧ་གོ་དགོས་ཀྱི་འདུག་བ། ཨ་ནི་ཡོད་པ་ཙམ་གྱིས་འགྲིག་གི་མ་རེད། དངུལ་སྤྲད་དགོས་ཀྱི་རེད་བ། རེད་བ། ཨ་ནི་ཟླ་བ་རེ་རེ་ལ་500་སྤྲད་དགོས་འདུག 400་སྤྲད་དགོས་ཀྱི་འདུག་བ། རེད་བ། དང་པོ་མཐོང་དུས་ནི་གསར་པ་གསར་རྐྱང་རེད། རྗེས་ལ་ག་ལེ་ག་ལེ་ག་ལེ་རྙིང་འགྲོ་གི་འདུག་བ། དང་པོ་མོ་ཊ་ཉོས་པ་ལ་གཙང་མ་ཞེ་པོ་ཉར་གི་རེད། དེ་ནས་མར་ཐལ་བ་ཏིག་དགོས་པ་རེད། ལམ་སང་ཕྱི་བདར་བཏང་གི་རེད་ད། རེད་བ། ནས་འདི་ལྟ་གི་རེད་ད། ག་འདྲ་འདྲ་འདི་ལྟ་གི་རེད། རེད་བ། ད་དེ་ནས་མར་གོ་ལོ་རེ་སྐྱེས་ནས་ཡར་མར་ཅིག་ཆག་ཕར་ཚུར་ཏིས་མོ་ཊ་དེ་ཚོ་ཀེ་རེཤ་ཆགས་ཀྱི་འདུག་བ། ཕར་ཚུར་དེ་ནས་ཆག་ཡོང་དུས་ཨ་ནི་ཉོབ་ཚར་རེད་ད། ད་ཁོང་ཚོ་སང་ཉིན་ནས་དེ་མོ་ཊ་ལ་བདག་པོ་རྒྱག་ཡོད་མ་རེད། ཕྱི་བདར་ཡང་བཏང་གི་མ་རེད། འདི་ག་རེ་རེད། རང་དབང་གིས་མེད་པའི་རྒྱུ་མཚན་རེད། ཆ་ཚང་གཞན་ལ་བརྟེན་བསྡད་པ། འཕྲོ་བརླག་འགྲོ་ཡ་དེ་གཞན་ལ་བརྟེན་གྱི་འདུག་ཨ་ནི་ང་ཚོ་བེད་སྤྱོད་བཏང་ཡ་དེ་གཞན་ལ་བརྟེན་དགོས་ཀྱི་འདུག་ཨ་ནི་ག་རེ་ཟ། མོ་ཊ་བཏང་དུས་བྷི་རེག་མནན་དགོས་འདུག་མི་ལ་བརྟེན་དགོས་ཀྱི་འདུག་ཨེ་འདྲས་བྱས་བྷི་རེག་མནན་དགོས། ག་རེ་ཟ། ལག་པ་ཡི་དེ་འགུལ་སྐྱོད་བཏང་དགོས་ཀྱི་འདུག་ཨ་ནི་མི་ལ་བརྟེན་དགོས་ཀྱི་འདུག་རེད་བ། ཨ་ནི་སྒེར་དུ་ཚོ་ཡར་མར་བཀག་དུས་མི་ལ་བརྟེན་དགོས་ཀྱི་འདུག་རེད་བ། ཆ་ཚང་མི་ལ་བརྟེན་དགོས་ཀྱི་འདུག་ཨ། ཁོ་ལ་རང་དབང་མི་འདུག་ཨ། མོ་ཊ་ལ་རང་དབང་འདུག་ཨེ། མོ་ཊ་ལ་རང་དབང་མི་འདུག་བ། གང་ཡིན་ཟེར་ན། མི་གཞན་དག་ལ་རྐྱང་རྐྱང་བརྟེན་དགོས། རང་དབང་གིས་མི་གཞན་དག་ལ་བརྟེན་པ་ཡིན་ཙང་། རྒྱུ་རྐྱེན་གཞན་དག་ལ་བརྟེན་པ་ཡིན་ཙང་རང་དབང་གིས་སྐྱེ་གི་མི་འདུག་ལབ་ཀྱི་བསམ་བློ་འདི་ཏོག་ཙམ་འཁོར་འདུག་གི་འདུག་ཨ། མཁྱེན་སོང་ངས། མོ་ཊ་འདི་ལ། མོ་ཊ་འདི་བཏང་ཡས་ལ་ཉོ་ཡས་ལ་ཚང་མ་མི་གཞན་དག་ལ་བརྟེན་དགོས་ཀྱི་འདུག་ཨ། མོ་ཊ་མ་བླུགས་ན་ཆུ་བླུགས་ན་ནི་མོ་ཊ་འགྲོ་གི་མ་རེད་བ་ད། རེད་བ། ཨ་ཡ། ཆུ་བླུགས་ན་ནི་མོ་ཊ་འགྲོ་གི་མ་རེད། སྣུམ་བླུགས་དགོས་རེད། སྣུམ་བླུགས་ཡས་ལ་དངུལ་འགྲོ་སོང་བཏང་དགོས་རེད། འདི་ཙམ་མ་འགྲིག་གི་མ་རེད། བཏང་ཤེས་དགོས་རེད། བཏང་སྟངས་ཤེས་དགོས་རེད། རེད་བ། བཏང་ཤེས་པ་ཙམ་གྱིས་འགྲིག་གི་མ་རེད། མི་མོ་ཊ་བཏང་སྟངས་འདྲ་མི་འདྲ་འདུག་བ། རེད་བ། ཨ་ནི་ག་ལེ་ག་ལེ་འཕྲོ་བརླག་འགྲོ་གི་རེད། དང་པོ་ཉོས་དུས་ནི་ཆགས་སེམས་ཀྱི་དབང་གིས་པ་སྙིང་རྗེ་པོ་ཞེ་པོ་མཐོང་གི་རེད། གཅིག་ཡག་པ་ཀེ་རེཤ་ཆགས་པ་ཡིན་པ་ཡིན་ན་ཨ་ནི་དེ་ནས་ཞེ་དྲག་ཞེ་དྲག་ཆགས་པ་སྐྱེ་གི་མི་འདུག་ཨ། འདི་ག་རེ་རེད། མོ་ཊ་ལ་རང་དབང་ཁྱོན་ནས་མེད་པའི་རྟགས་རེད་བ། ད་མོ་ཊ་ལ་རང་དབང་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཚང་མ་གཞན་ལ་བརྟེན་བསྡད་ཀྱི་འདུག་ཟེར་ནས་ཁོ་བེད་སྤྱོད་བཏང་ཡ་ལ། ཉོ་དུས་མི་གཞན་དག་ལ་བརྟེན་དགོས་ཀྱི་འདུག་རེད་བ། ད་གཞན་དག་ལ་ཚང་མ་བརྟེན་བརྟེན་པ་རེད་བ། དེ་ཡིན་ཙང་དེ་ལ་བརྟེན་ནས་ག་རེ་གོ་གི་འདུག་ཞུས་པ་ཡིན་ན། ཨ་ལས་མོ་ཊ་ལ་རང་དབང་མེད་ལབ་ཡ་དེ་ཚང་མ་གཞན་གྱི་དབང་དུ་རྐྱང་རྐྱང་སོང་ཤག་བསམ་བློ་བཏང་ཡོང་དུས། ཨ་ལས་ད་གཞན་གྱི་དབང་དུ་སོང་པ་ཡིན་ན་རང་དབང་མེད་དགོས་ཀྱི་འདུག་ང་ཡང་རང་དབང་ཡོད་མ་རེད། གཞན་ལ་བརྟེན་ཤག་ཟེར་ནས་འདི་རེད་འདུག་བ་ད། གཞན་ལ་བརྟེན་ན་རང་དབང་མེད་དགོས་ཀྱི་ཡོད་པ་ཡིན་ན་ང་ཡང་ཨ་ནི་རང་དབང་ཡོད་མ་རེད། གཞན་ལ་བརྟེན་ཤག་ཟེར་ནས་བསམ་བློ་འདི་འདྲ་འཁོར་ཐུབ་པ་ཙམ་གྱིས་ང་གི་སྟེང་དུ་གང་ཟག་གི་ཆེད་དུ་བདག་མེད་པ་ལབ་མཁན་འདི་ལ་ཞིབ་འཇུག་བྱས་པ་རེད་ད། མཁྱེན་སོང་ངས། བདག་མེད་པ་ལབ་མཁན་འདི་ལ་ཞིབ་འཇུག་བྱས་པ་རེད། ཤེས་རབ་དེ་གིས། ཤེས་རབ་དེ་གིས་བདག་མེད་པ་ལ་ཞིབ་འཇུག་བྱས་པ་རེད། ང་གི་སྟེང་དུ། ང་གི་སྟེང་དུ་ཤེས་རབ་དེ་གིས་བདག་མེད་པ་ལ་ཞིབ་འཇུག་བྱེད་ཡོང་དུས། ང་ཁོ་རང་གི་སྟེང་དུ་ང་ཁོ་རང་ལ་ཞིབ་འཇུག་བྱེད་དགོས་རེད། རེད་བ། ད་གིན་ང་ཚོ་མི་རྟག་པ་སྒོམ་དུས་ད་ག་རེད། ད་མ་གཞི་ངོས་ནས་ལུས་དྲན་པ་ཉེར་བཞག་སྐབས་དུ་སླེབས་ཀྱི་རེད་བ། འོ་འདི་འདྲའི་གི་ཐོག་ནས་ཨ་ནི་ང་གི་སྟེང་དུ་ང་རང་དབང་ཡང་མི་འདུག་ད་རང་དབང་གི་མེད་ན་ད་རང་ངོས་ནས་གྲུབ་མེད་པ་འདི་ཁོ་གཅིག་པ་གཅིག་རྐྱང་རེད། ཨ་ལས་ད་ང་རང་ངོས་ནས་གྲུབ་མི་འདུག་གང་ཡིན་ཟེར་ན་རྟེན་འབྲེལ་རེད་ཤག་འདིའི་བསམ་བློ་འཁོར་ཡོང་དུས་ཤེས་རབ་དེ་གི་ཏོག་ཙམ་ཡར་རྒྱས་ཕྱིན་པ་རེད། ཤེས་རབ། ད་ག་རེ་ཞུ་དགོས་རེད་ད། ད་ལྟ་ཤེས་རབ་བཞི་གི་ནང་ནས་ང་ཚོ་ཤེས་རབ་གསལ་བ་ལབ་མཁན་དེ་ཏོག་ཙམ་བསམ་བློ་བཏང་ཐུབ་པ་རེད་བ་ད། འོ་འདི་རེད། ད་འདི་གི་སྒང་ལ་ཨ་ནི་རྗེ་རིན་པོ་ཆེ་གིས་གསུངས་བཞག་ཡོད་རྟེན་འབྲེལ་བསྟོད་པ་ནང་ལ། འོ་ད་གང་གང་རྐྱེན་ལ་རག་ལས་པ། འདི་ཏག་ཏག་འདུག་བ། ཆོས་གང་དང་གང་ཡིན་པ་ཡིན་ན་རྐྱེན་ལ་རག་ལས་དུས། ང་ཚོ་རྐྱེན་ལ་རག་ལས། མོ་ཊ་དེ་རྐྱེན་ལ་རག་ལས་དུས་འདུག་བ། མོ་ཊ་དེ་ཉིད་རྐྱེན་ལ་རག་ལས་པས། མོ་ཊ་དེ་ཉིད་རང་བཞིན་གྱིས་སྟོང་པ་རེད་ལབ་སྟེ་ཏག་ཏག་འགྲིག་གི་འདུག་མི་འདུག་དེ་ནང་བཞིན་ད་བདག་དེ་ལ་བསམ་བློ་དང་སོ་སོ་ཡིན་པ་ཡིན་ན་ཡང་འོ། རྒྱུ་རྐྱེན་གཞན་ལ་བརྟེན་པ་ཡིན་ཙང་རང་དབང་གིས་མི་འདུག་བ། དེ་ཡིན་ཙང་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུང་ཡས་འདི་དེ་ཚང་མ་རང་བཞིན་གྱིས་སྟོང་བ་རེད། རང་ངོས་ནས་གྲུབ་པས་སྟོང་བ་རེད། ཨ་ནི་རང་དབང་གིས་སྟོང་བ་རེད། རང་དབང་གིས་མེད་པ་རེད། རང་ངོས་ནས་མེད་པ་རེད་གསུངས་པ་རེད། ད་འདི་མཁྱེན་ས་རོགས་རྣམ་པ་ཚོ། འོ་འདི་ལ་ཞིབ་འཇུག་ཅིག་གནང་དང་རོ། འདུག་བསམ་བློ་བཏང་སྟེ་ད་ལམ་སང་ཅིག་སྟབས་བདེ་པོ་བཟོ་རུ་ཡོད་རེད་དེ། འདི་འདྲའི་ཞིབ་འཇུག་བྱས་པ་ཡིན་ན་བསམ་བློ་མང་པོ་བཏང་ཡ་འདུག་བ། ཨ་ནི་སོ་སོ་རང་ཉིད་རང་དབང་གིས་མེད་པའི་རྒྱུ་མཚན་རྟེན་འབྲེལ་རེད་ཤག་ད་བརྟེན་ནས་བྱུང་བ། ད་ང་སུ་ལ་བརྟེན་ནས་བྱུང་འདུག་བསམ་ན་ཕ་མ་གཉིས་བསམ་བློ་འཁོར། ཨ་རེ་ཕ་མ་གཉིས་གཅིག་པུ་འདི་ང་དེ་འདྲས་ཅིག་ཕ་མ་གཉིས་གཅིག་པུ་ལ་བརྟེན་ནས་ང་རང་ཚོ་སྐྱེས་པ་ཡིན་པ་ཡིན་ན་ནི། སྤུ་གུ་ཁ་ཤས་སྙིང་རྗེ་པོ་འདུག་ཁ་ཤས་གདོང་ཉེས་པོ་འདུག་རེད་བ། མ་རེད་མ་རེད། སྤུ་གུ་ནང་ལོགས་ལ་མི་ཁ་ཤས་སྙིང་རྗེ་པོ་ཁ་ཤས་དེ་མདོག་སྐྱོ་པོ་དེ་འདྲ་ཡོང་གི་འདུག་བ། ཕ་མ་གཉིས་རང་གི་ཐོག་ནས་གཞན་ལ་ལྟོས་མ་དགོས་པ་བྱས་ཕ་མ་གཉིས་གཅིག་པུ་ལ་བརྟེན་ནས་ཕ་མ་སྤུ་གུ་གཉིས་སྐྱེ་གི་ཡོད་པ་ཡིན་ན། ཕ་མ་ག་འདྲས་ཡོད་པ་གཅིག་པ་སྐྱེ་དགོས་ཀྱི་རེད་ད། རེད་བ། འདི་མེད་པ། ཨ་ལས། ངའི་ཨ་ཅག་ནི་དཔེ་སྙིང་རྗེ་པོ་འདུག་ང་ནི་དེ་གདོང་ཉེས་པོ་འདུག་ཟེར་ནས་བསམ་བློ་འཁོར་ཡོང་དུས། ད་ཕ་མ་གཉིས་གཅིག་པུ་ལ་བརྟེན་ནས་ད་ཡིན་ས་མ་རེད། ད་ངའི་ཨ་ཅག་སྙིང་རྗེ་པོ་སྐྱེ་བའི་དེ་སྐྱེ་བ་སྔ་མ་སྔོན་ནས་སྦྱིན་པ་དང་བཟོད་པ་སྒོམ། འོ་དེ་འདྲའི་ཅིག་གིས་བྱས་ཡོད་ཁོ་མོ་གིས་ཅིག་བྱས་ཡོད་རེད་ཟེར་ནས། ང་དེ་གདོང་ཉེས་པོ་སྐྱེ་དེ་སྐྱེ་བ་སྔོན་མ་ངས་དེ་སྡུག་ཅག་བྱས་ཤག་ད་སྐྱེ་བ་སྔ་མ་ལབ་ན་མ་ལབ་ན་ངས་ཅིག་མ་འགྲིག་པ་ཅིག་བྱས་ཡོད་ས་རེད་ཟེར་ནས་བསམ་བློ་ཏན་ཏན་འཁོར་ཡོང་གི་རེད། འདི་ཅིག་ལས་རྒྱུ་འབྲས་བསམ་བློ་བཏང་ཡ་ཞིག་འདུག་བ། རྟེན་འབྲེལ་ལབ་མཁན་དེ་དཔེ་ཁ་ལོར་བསམ་བློ་བཏང་པ་ཡིན་ན་གཏིང་ཟབ་པོ་ཞིག་བསམ་བློ་བཏང་ཡ་འདུག་འོ་འདི་འདྲའི་གི་ཐོག་ནས་བདག་མེད་པ་བསམ་བློ་བཏང་ཡ་རེད། ད་སྟོང་པ་ཉིད་བསམ་བློ་བཏང་ན་ད་ག་རེད་ད། བདག་ཆོས་ཅན། བདེན་པར་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན། ད་འདི་ངེད་ལ་ང་རང་ཚོ་ད་ལྟ་འདི་ནང་ལ་བཞག་སོང་བ། ད་ལྟ་རིན་ཆེན་ཕྲེང་བ་ནང་ལོགས་ལ་མེ་ལོང་ནང་གི་གཟུགས་བརྙན་བཞིན། རེད་བ། མེ་ལོང་ནང་གི་གཟུགས་བརྙན་བཞིན། བྱས་ན་ཡང་འགྲིག་གི་རེད། ཨ་ནི་བདག་ཆོས་ཅན། བདེན་པར་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་རོ། དཔེར་ན་བུམ་པ་བཞིན་ལབ་ན་འགྲིག་གི་རེད། མེ་ལོང་ནང་གི་གཟུགས་བརྙན་བཞིན་ལབ་ན་ཡག་ག་ཡོད་རེད། འོ་འདི་ནང་བཞིན་བསམ་བློ་ཞིག་བཏང་གནང་དང་ཤེས་རབ་མྱུར་པོ་ཆགས་ཀྱི་རེད། ཤེས་རབ་གསལ་གསལ་འགྲོ་གི་རེད། ཨ་ནི་གོ་བ་རྒྱས་ལ་ཤེས་རབ་པ་གཏིང་ཟབ་ཟབ་འགྲོ་ཡོང་གི་རེད་ད། ང་རང་བསམ་བློ་ཁྱོན་ནས་མ་བཏང་ན་ཡོང་ཡ་ཁོ་རང་ཡོད་མ་རེད། ང་ཚོ་གཅིག་འཆར་གཞི་ངན་པ་ཅིག་སྒྲིག་དགོས་ཆོག་པ་ཡིན་པ་ཡིན་ན། སུ་གཅིག་གིས་ལབ་དགོས་མི་འདུག་བ། བསམ་བློ་བཏང་། ཁོ་གིས་འདི་ལབ་ན་ངས་འདི་ཞིག་ལབ་དགོས། ཁོ་དང་ངའི་ཁ་གྲག་མེད་པ་བཟོ་དགོས་ཟེར་ནས་འཆར་གཞི་མང་པོ་ཅིག་བཀོད་ཡོང་གི་འདུག་ག་རེ་བྱས་རེད། སྐྱེ་བ་སྔ་མ་གོམས་འདྲིས་ངན་པ་ཡོད། འདིའི་སྒང་ལ་བརྟེན་ནས་ཆུ་དང་ལུད་བླུགས་བཞག་དགོས་ར། བརྟེན་ནས་ཡང་མགྱོགས་པོ་ཞེ་པོ་སྐྱེ་དགོས་རེད། ད་ལྟ་ང་ཚོ་འདི་འདྲས་མིན་པ་བྱས། ཡག་ག་འདི་ལ་གང་ཐུབ་ཅི་ཐུབ་གོམས་འདྲིས་ཡག་ག་བསྟེན་གནང་དང་། ཤེས་རབ་ཀྱི་བག་ཆགས་ཡག་པོ་ཞེ་པོ་བཞག་ཡོང་གི་རེད། རེད་བ། ཚེ་འདི་ལ་ད་སྐྱིད་པོ་ཡིན་པ་རེད་ད། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་མི་ལུས་བཟང་པོ་ཐོབ་པའི་གཏན་འཁེལ་རེད། དེ་ནས་འདིའི་སྒང་ལ་ད་སོ་སོ་གི་སྨོན་ལམ་ཡག་པོ་ཞིག་བཏབ། རླབས་ཆེན་པོ་བཏབ་ཡོད་པ་ཡིན་ན་སྨོན་ལམ་དེ་གི་དབང་གིས་ཨ་ནི་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་རེད་བ། འདི་འདྲ་བྱས། དེ་ཡི་སྐུ་མདུན་ནས་ཡང་ཆོས་གསུངས། དེ་ནས་ལྷང་ལྷང་ལྷང་དྲན་ཡོང་གི་རེད། ད་ལྟ་ང་ཚོ་ཞིབ་འཇུག་བྱེད་ཡས་དེ་དེ་ཡིན་ཙང་ང་ཚོ་སྒོམ་དེ་ལ་འཇོག་སྒོམ། དཔྱད་སྒོམ། ཤར་སྒོམ། མོས་སྒོམ་བཞག་ཆོག་ས་རེད། གང་ཡིན་ཟེར་ན་ལྷ་དེ་ཚོ་སྒོམ་དུས་མོས་པ་བྱེད་ཡས་རེད་བ། རེད་བ། མོས་སྒོམ་བྱེད་ཡས་དེ། དཔེར་ན་སངས་རྒྱས་དེ་འདྲའི་སྒོམ་དུས། སངས་རྒྱས་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདུག་འདི་ནང་བཞིན་ང་ལ་བྱུང་ན་ཅི་མ་རུང་། ང་ཡང་འདི་འདྲས་ཅིག་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འཁོར་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ང་ཚོ་ལ་ཚུར་གཡར་ཡ་མེད་པ། རེད་བ། འདི་ནང་བཞིན་ཅིག་བྱུང་ན་བསམ། Admire, wish ལབ་པ། Hope ལབ་མཁན་ཅིག་འདུག་བ། འོ་འདི་འདྲས་བྱེད་ཡ་འདུག་བ། འདི་ལ་མོས་པས་སྒོམ་ཟེར་ནས་བཞག་ན་འགྲིག་ས་རེད་ཕལ་ཆེར། རེད་བ། ཤར་སྒོམ། རེད་བ། ཤར་སྒོམ་འདི། སངས་རྒྱས་ཀྱི་གོ་འཕང་ཐོབ་པའི་འགྲོ་བའི་ལམ་དེ་ལ་འོ་འདི་འདྲས་འདི་འདྲས་བྱས་ན་འགྲོ། འདི་འདི་འདྲས་རེད། འདི་རྗེས་ལ་འདི་ཡོང་གི་རེད། འདི་རྗེས་ལ་འདི་འདྲས་བྱས་ནས་སངས་རྒྱས་ཀྱི་གོ་འཕང་བར་དུ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་ལམ་གྱི་རིམ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་གྱི་རིམ་པ་དེ་ཤར་སྒོམ་བྱས། རེད་བ། འདི་ཤར་སྒོམ་ཁོ་རང་ལམ་ཁ་ཁོ་རང་ལམ་གྱི་རིམ་པ་ཧ་མ་གོ་ན། ཨ་ནི་ང་རང་ཚོ་སྒོམ་རྒྱག་ཞེ་དྲག་ཞེ་དྲག་ཁག་པོ་རེད་བ་ད། ལམ་ཁ་ཁོ་རང་ཧ་མ་གོ་ན་ཨ་ནི་མོ་ཊ་བཏང་བྱས་ནས་གང་བྱེད་ག་རེད་བ། རྣམ་པ་ཚོས་GPS་ཟེར་རེད། ཁྱོད་ཁ་བཙུམ་བསྡད་ཟེར་ནས་གསུངས་ཡོད་རེད་བ། འོ་འདི་འདྲས་ཞིག་རེད། དེ་ཡིན་ཙང་ང་རང་ཚོ་མི་རྟག་པ་སྒོམ་སྟངས་དང་བདག་མེད་པ་སྒོམ་སྟངས། སྟོང་པ་ཉིད་སྒོམ་སྟངས་འདི་རེད་འདུག་བ་ད། འདི་ད་འདི་ལ་མི་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀ་སླེབས་ཀྱི་རེད། མི་རྟག་པ་དང་བདག་མེད་པ་སྟོང་པ་ཉིད་ལ་དཔྱད་སྒོམ་དང་འཇོག་སྒོམ། ད་ང་མི་རྟག་པ་ཡིན་བསམ་གྱི་རེད་བ། འདི་བསམ་བློ་འདི་ན་འདི་འཇོག་སྒོམ་ཆགས་རེད། ད་མི་རྟག་པ་ཡིན་པའི་རྒྱུ་མཚན་གང་ཡིན་ན། རེད་བ། ཨ་ལས། རྒྱུ་དང་རྐྱེན་ལ་བརྟེན་བཞག་རེས་འགའ་སྐྱེ་བའི་ཕྱིར་བསམ་བློ་བཏང་ཡོང་དུས། ཨ་ལས། རེས་འགའ་སྐྱེ་ན་མི་རྟག་པ་ཡོང་དགོས་ཀྱི་འདུག་འདི་འདྲའི་བསམ་བློ་བཏང་ཡོང་དུས། ཨ་ནི་སོ་སོའི་གི་མི་ལུས་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ། རེད་བ། ཨ་ནི་མི་ལུས་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་དུས། ཨ་ནི་མི་ལུས་ཀྱི་ཐོབ་མཁན་གྱི་ད་ལྟ་ལས་དང་ཉོན་མོངས་དེ་ཡང་འོ་ད་མེད་པ་ཆགས་ཡ་ཡོད་ས་རེད། གང་ཡིན་ཟེར་ན། མི་ལུས་ཁོ་རང་མེད་པ་ཆགས་ཡ་འདུག་རེད་བ། ཨ་ནི་དེ་མི་ལུས་སྐྱེད་པར་བྱེད་མཁན་གྱི། སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་ལས་དང་ཉོན་མོངས་དེ་རྒྱུ་དེ་ཡང་མེད་པ་ཆགས་ཡ་འདུག་བསམ་བློ་འཁོར་ཡོང་དུས། ཨ་ནི་ད་ལྟ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེའི་ནང་ནས་ཀྱང་ལས་དང་ཉོན་མོངས་ཀྱི་ཉོན་མོངས་སྤངས་པའི་འགོག་པ་ཡོད་པ་འདི་ཨ་ནི་ཡང་བསམ་བློ་ཅིག་འཁོར་བཅུག་ཐུབ་ཀྱི་ཡོད་ས་རེད། མཁྱེན་སོང་ཡ་ད། འོ་འདི་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས། ད་སྒོམ་དེ་ལ་ངས་ཞུས་ཡིན་པ། ཤར་ཁར་ཚང་འཇོག་སྒོམ་ལབ་མཁན་དེ་single point meditation རེད་བ། དེ་ནས་དཔྱད་སྒོམ་ལབ་མཁན་དེ་དེ་གང་single point meditation ལ་དཔྱད་པར་བྱེད། དེ་ཤེས་རབ་ཀྱི་ལས་ཀ་དེ་རེད་འདུག་བ། འོ་དེ་རེད། དེ་ཡིན་ཙང་ང་རང་ཚོ་དྲན་པ་ཉེ་བར་བཞག་པ་ལ་གསུང་ཡ་དེ། དྲན་པ་ཉེ་བར་བཞག་གསུང་ཡ་དེ་དྲན་པ་དང་ཤེས་རབ་གཉིས་ཀྱི་གཙོ་བོ་ལས་ཀ་བྱེད་ཡོང་འདུག་བ། རེད་བ། དྲན་པས་འཛིན། ཟིན། ཨ་ནི་ཤེས་རབ་ཀྱིས་འདྲེ་ཞིབ་འཇུག་བྱེད། མཁྱེན་སོང་ངས། དྲན་པས་འཛིན། དྲན་པས་འཛིན་ཟེར་ན་དྲན་པས་ཀྱིས་ཟིན། འདི་ལ་ཤེས་རབ་ཀྱིས་གཙོ་བོ་དཔྱད་པར་གནང་གི་ཡོད་པ་ཡིན་ཙང་དྲན་པ། དྲན་པ་བྱས་དེའི་དོན་དུ་ཤེས་རབ་ཡོད་རེད། རེད་བ། དྲན་པ་དེ་ཡིན་ན་ཤེས་རབ་ཡིན་པས་ད་ཁྱབ་ཀྱི་མ་རེད། དྲན་པ་དེ་ལ་ཤེས་རབ་ཡིན་མཁན་ཡོད་རེད། རེད་བ། འདི་བྱས་ད་ཉེ་བར་བཞག་ས་དེ། ཁ་ཐུག་བཞག་ས་དེ་ཁོ་དངོས་པོའི་གནས་ཚུལ་ལ་གང་ཡོད་པ་རང་བསམ་བློ་བཏང་དགོས་པ་རེད། དངོས་པོའི་གནས་ཚུལ་ལ་གང་ཡོད་པ། མཁྱེན་སོང་ངས། དྲན་པ་ཉེ་བར་བཞག་གསུང་ཡས་དེ་དཔེར་ན་ང་རང་ཚོ་ད་དྲན་པ་ཉེར་བཞག་བཞི་གི་ནང་ནས་ད་ལུས་དྲན་པ་ཉེར་བཞག་དེ་དགོངས་པ་བཞེས་གནང་དེ་རེད་བ། དྲན་པ་ཉེར་བཞག་བཞི་གི་ནང་ནས་ལུས་དྲན་པ་ཉེར་བཞག་རེད་བ། ལུས་དྲན་པ་ཉེར་བཞག་ལ་དེ་ང་རང་ཚོ་སོ་སོ་གི་ལུས་ལ་དམིགས་དགོས་རེད། དམིགས་ས་དེ། ཉེ་བར་བཞག་ས་དེ་ལུས་བྱས། རེད་བ། ལུས། རེད་བ། མཁྱེན་སོང་ངས། ཉེ་བར་བཞག་ས་དེ་ལུས་བྱས། དམིགས་པ་དེ་ལུས་བྱས། ང་རང་ཚོ་གི་ལུས་བྱས། རེད་བ། ཨ་ནི་དེའི་སྟེང་དུ་བསམ་བློ་བཏང་སྟངས་ནི་ག་རེ་བཏང་དགོས་རེད། ལུས་ཀྱི་སྟེང་དུ་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་ན། འོ་ལུས་མི་གཙང་བ་ཡིན་པ་ཅིག་བསམ་བློ་བཏང་དགོས་རེད། མཁྱེན་སོང་ངས། ལུས་མི་གཙང་བ་ཡིན་པ། ད་རྣམ་པ་ཚོ་ཡང་འདི་ལམ་སང་འདི་རྣམ་རྟོག་བསགས་མ་གནང་བ། ད་ཡང་ལུས་མི་གཙང་བ། ང་དེ་འདྲའི་གཟུགས་པོ་གཙང་མ་འདི་འདྲ་ཡོད་རེད། ཡང་ལུས་མི་གཙང་བ་ལབ་ཀྱི་འདི་ཁྱད་མཚར་ཞེ་པོ་འདུག་ཆོས་འདི་ད་ག་དུས་ན་པ་ཕའི་མ་གཏོགས་མི་འདུག་ཟེར་འདི་དགོངས་པ་བཞེས་མ་གནང་། འདི་ལ་གནད་འགག་ཡོད་རེད། རེད་བ། ང་རང་ཚོ་སོ་སོ་གི་གང་ཡིན་ཟེར་ན་ལུས་མི་གཙང་བ་སྒོམ་དགོས་ཡོད་དེ་གནད་འགག་ཅིག་ཡོད་རེད། རེད་བ། ང་ལུས་མི་གཙང་བ་སྒོམ་མེད། ང་མི་གཙང་བ་སྒོམ་མེད་ཅིག་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་རྙོག་དྲ་ཡོང་ཡའི་ཆ་ཚང་ང་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་ཚང་མ་ག་རེ་ཟེར་ན་ང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ང་དང་ང་ཡི་བ་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ཙང་། ང་འདི་ལ་ཨ་ནི་ང་དང་ང་ཡི་བ་སྐྱེ་ས་གི་ད་ལྟ་གཞི་དེ་ལ་ཏོག་ཙམ་མར་གཉའ་བཅག་བཅུག་པ་ཡིན་པ་ཡིན་ན། ཨ་ནི་ང་དང་ང་ཡི་བ་སྐྱེ་ཡ་ལ་ཉུང་དུ་འགྲོ་གི་རེད། ང་དང་ང་ཡི་བར་འཛིན་པའི་འཛིན་པ་འདི་བདག་འཛིན་མ་རིག་པ་རེད། འདི་མེད་པ་ཡིན་མ་སྐྱེས་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ས་རག་གི་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ས་མེད་ན། དེ་གི་དབང་གིས་ལུས་ཀྱི་མི་དགེ་བ་བསགས་ཀྱི་མ་རེད། ངག་གི་མི་དགེ་བ་བསགས་ཀྱི་མ་རེད། ཡིད་ཀྱི་མི་དགེ་བ་བསགས་ཀྱི་མ་རེད། ལུས་ངག་ཡིད་གསུམ་གྱི་མི་དགེ་བ་མ་བསགས་ན་དེ་ལ་བརྟེན་པའི་སྡུག་བསྔལ་མྱོང་དགོས་མ་རེད། དོན་དག་འདི་རེད་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་ལེན་དགོས་མ་རེད། ཨ་ནི་ཟག་མེད་ཀྱི་ཕུང་པོ་རེད་ད། ཡེ་ཤ་ཀ་རེ་རེད་དེ་ནས་རེད་བ། མཁྱེན་སོང་ངས། འཛམ་བུ་གླིང་འདི་སྐྱེ་བ་ལེན་པ་ཡིན་ན་དཀའ་ངལ་ཁྱོན་ནས་ཡོད་མ་རེད། མི་གཞན་དག་ལ་ཕན་པ་སྒྲུབ་པའི་རྐྱང་རྐྱང་རེད། སྐྱེ་བ་སྔ་མ་གི་དབང་གིས་སོ་སོ་ལ་ག་རེ་ཡིན་པ་ཡིན་ནའི་ད་བེ་རེ་གོ་ལ་ཆགས་འགྲོ་གི་ཡོད་རེད་པ། འོ་དེ་འདྲས་རེད། ད་ཡང་ལུས་མི་གཙང་བ་སྒོམ་ལ་དེ་ཡང་ད་ཁྱད་མཚར་ཞེ་པོ། ད་ང་ཚོ་ལུས་པོ་འདི་རྩ་ཆེན་པོ་རེད་ལབ་དུས་ཡང་མི་གཙང་བ་སྒོམ་ལབ་དུས་ག་རེ་ཡིན་ན་དྲན་སྲིད་པ་རེད་པ། འདི་དྲན་ཡོད་མ་རེད། རེད་པ། འཕགས་པ་ད་ལྟ་400པ་ནང་ལ་ཨཱརྱ་དེ་བས་གསུངས་ཡོད་རེད་པ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། རེད་པ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་དག་ན་ཡང་དེ་བསྲུང་བྱ། ཟེར་ནས་འདི་རུ་མི་མཐུན་པའི་རྒྱན་རེད་པ། དགྲ་ནང་བཞིན་ལྟ་ལབ་དུས་ཡང་དེ་ཅིག་ཡག་པོ་ཅིག་བདག་པོ་རྒྱབ་ཤོག་པ་གསུང་གི་འདུག་པ། གནད་འགག་ཅིག་འདུག་པ། རེད་པ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་དག་ན་ཡང་དེ་བསྲུང་བྱ། གང་ཡིན་ཟེར་གསུང་དགོས། ཁྲིམས་ལྡན་ཡུན་རིང་འཚོ་བས་ན། རེད་པ། དེ་འདྲ་བའི་ད་ང་རང་ཚོ་ཅིག་མི་དགེ་10སྤོང་གི་ཚུལ་ཁྲིམས་གར་བསྲུངས་པ་ལ་བརྟེན་ནས་ཐོབ་པའི་དེ་འདྲས་ཅིག་གི་ད་དལ་བ་བརྒྱད་དང་འབྱོར་པ་ཚང་བའི་མི་ལུས་འདི་ཨ་ནི་ཆོས་ཡག་པོ་བསྒྲུབས་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་ཆེན་པོ་བསགས་དགོས་རེད་པ་ཟེར་ནས་འོ་དེ་འདྲས་ཅིག་གསུངས་ཡོད། དེ་ལ་ཅིག་དགོངས་པ་ཞིག་བཞེས་ཐུབ་ན་ཡག་པོ་ཡོད་རེད་པ། ད་འགྲིག་སོང་ཨ། ད་དྲན་པ་ལབ་ཡས་དེ་དྲན་པས་འཛིན་ཡས་དེ་རེད། རེད་པ། བསམ་བློ་བརྗེ་རེས། ད་ང་ཚོ་རི་མའིན་ཌི་བྱེད་རེད། བསམ་བློ་བརྗེ་རེས་དང་དྲན་པ་ལབ་མཁན་དེ་རེད་པ། ད་འདི་ནང་ནས་སེམས་བྱུང་51གི་ནང་ནས་གཅིག་རེད། རེད་པ། འདུན་པ་མོས་པ་དྲན་པ་འོ་དེ་རེད། ད་དྲན་པ་འདི་མཉམ་དུ་མཉམ་དུ་སླེབས་ཀྱི་རེད། འདུན་པ་ལས་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ། འོ་འདི་ལྔ་པོ་དེ་ཀུན་འགྲོ་ལྔ་ཡུལ་ངེས་ལྔ་གསུང་གི་རེད། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་འདི་ལ་ཡུལ་ངེས་ལྔ། མཁྱེན་སོང་ངས། འོ་དེ་རེད། དེ་ཡིན་ཙང་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་དུས་རེད་པ། ད་ལུས་དྲན་པ་ཉེར་བཞག་ག་འདྲས་སེ་སྒོམ་ག་ཞུ་ཡོང་དུས་དང་པོ་ཕྱི་གི་ལུས་ལ་མ་དམིགས་པ་བྱས་སོ་སོ་གི་ལུས་ལ་དམིགས་དགོས་རེད། བསམ་བློ་བཏང་ས་དེ་སོ་སོ་གི་ལུས་ལ་བསམ་བློ་བཏང་། རེད་པ། ཨ་ནི་དམིགས་པ་དེ་སོ་སོ་གི་ལུས། རྨང་གཞི་དེ་སོ་སོ་གི་ལུས་བྱས། ད་ལུས་སྒང་ལ་ཉེ་བར་བཞག་ས་དེ་ག་རེ་རེད། བཞག་ས་དེ་ཨ་ནི་ལུས་མི་གཙང་བ་རེད་པ། ལུས་མི་གཙང་བ་བསམ་བློ་བཏང་། ཨ་ནི་བཞག་མཁན་དེ་བསམ་བློ་བཏང་མཁན་དེ་སུ་རེད་ཟེར་ན་དྲན་པ་བྱས། དེའི་སྟེང་དུ་ཤེས་རབ་ཀྱིས་ཞིབ་འཇུག་བྱེད་བསྡད་མཁན་དེ་ལ་ལུས་དྲན་པ་ཉེར་བཞག་གསུང་གི་རེད། ལུས་བྱས། དེའི་སྟེང་དུ་ལུས་མི་གཙང་བ་བྱས། རེད་པ། ང་ཚོ་ལུས་མི་གཙང་བ་རེད་པ། སྐད་ཆ་དྲང་པོ་ཞུས་པ་ཡིན་པ་ཡིན་ན་ངས་ནམ་རྒྱུན་རྩེད་མོ་རེ་རྩེ་ནས་ཞུ་གི་ཡོད་རེད་པ། ང་རང་ཚོ་ཁ་ལག་རྒྱག་ཚད་ཟ་ནས་དེ་གྲོད་ཁོག་འདི་ག་སྐྱིད་ནས་དགོང་དག་སྐྱིད་པོ་ཞིག་གོར་གོར་ཉལ་གྱི་རེད་པ། ད་ནང་ལོགས་ལ་གར་བེཇ་འཁྱེར་བསྡད་ཡོད་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན་རེད་པ། ཨ་ནི་ང་རང་ཚོ་ད་གཟུགས་པོ་དེ་ཚོ་བསམ་བློ་བཏང་ཡོང་དུས་ད་ང་ཚོ་དུག་ལོག་ར་གོན་ཡ་ཅིག་བྱས་དུས་སྙིང་རྗེ་པོ་ར་མཐོང་གི་རེད་མ་གཏོགས་རེད་པ། ག་ལེ་ག་ལེ་ནང་ལོགས་ལ་བསམ་བློ་དང་རྒྱུ་མ་དང་རེད་པ། ང་ཚོ་གཤག་བཅོས་དེ་འདྲ་བཏང་དུས་མཐོང་གི་འདུག་པ། སྙིང་རྗེ་ཨ་མ་ལགས་ཁྱེད་རང་ཨ་མ་ལགས་ཆ་རོགས་བྱེད་མཁན་མི་དེ་ཚོ་གཤག་བཅོས་བཏང་ནས་སྤུ་གུ་དེ་ཚོ་བཏོན་ཡོང་དུས་དཀའ་ལས་འདུག་པ། སྙིང་རྗེ་རྒྱུ་མ་དེ་ཚོ་ཡར་ཞིག་སྤུ་གུ་དེ་ཡར་བསྟན་ཁྲག་དང་རྣག་དང་ཨ་ནི་སྙིང་རྗེ་འདི་འདྲས་ཞིག་བཏོན་ཡོང་གི་འདུག་པ། ཚད་ཁ་འགྲོ་ན་སྙིང་རྗེ་པོ་དེ་མི་འདུག་པ་ད། མ་རེད་པས། དེ་ཡིན་ཙང་ང་རང་ཚོ་ལུས་འདི་བསམ་བློ་བཏང་པ་ཡིན་ན། རྒྱུ་ཁོ་རང་མི་གཙང་བ་ཡིན་ཙང་དེ་ལ་བརྟེན་པའི་འབྲས་བུ་མི་གཙང་བ་ཡིན་པ་རེད། ཡིན་པ་རེད། ང་རང་ཚོ་གིས་གཙང་མ་རེད་ཟེར་ནས་འཛིན་བསྡད་ཀྱི་ཡོད་རེད་པ། གཙང་མ་ཡིན་པ་ཡིན་ན། ཨ་ནི་རྒྱུ་ཅིག་གཙང་མ་ཡིན་དགོས་རེད། རྒྱུ་གཙང་མ་མ་རེད་པ། རྒྱུ་མི་གཙང་བ་ལ་བརྟེན་ནས་འབྲས་བུ་གཙང་མ་ཡོང་ཡ་ཁོ་རང་ཡོད་མ་རེད་པ་ད། འོ་འདི་བསམ་བློ་བཏང་དགོས་རེད། དེ་ཡིན་ཙང་ང་ཚོ་ལུས་ཁོ་རང་དངོས་པོའི་གནས་ཚུལ་ལ་སྡུག་བསྔལ་ལྡན་པ་ཡིན་ཙང་ཨ་ནི་མི་གཙང་བ་རེད་ཟེར་ནས། རེད་པ། དངོས་པོའི་གནས་ཚུལ་དང་མཐུན་པ་བྱས་ནས་སྒོམ་དགོས་རེད། རེད་པ། ཨ་ནི་ལུས་བྱས། ཨ་ནི་དེའི་སྟེང་གི་ཁྱད་ཆོས་དེ་ལུས་ཀྱི་ང་རང་ཚོ་གི་སྡུག་བདེན་གྱི་ཕུང་པོ་དེའི་ཁྱད་ཆོས་དེ་ག་རེ་ཟེར་ན་མི་གཙང་བའི་རང་བཞིན་རེད་གསུང་གི་རེད། ད་འདི་སུས་སྒོམ་དགོས་རེད་ཟེར་ན་དྲན་པས་ལུས་དེ་ཟིན། རེད་པ། ཤེས་རབ་དེ་གིས་ལུས་མི་གཙང་བ་དེ་ལ་ཨེ་འདྲའི་ཞིབ་འཇུག་བྱེད། ཨེ་འདྲའི་ཞིབ་འཇུག་བྱེད། དངོས་པོའི་གནས་ཚུལ་དང་མཐུན་པ་རེད་པ། མི་གཙང་བ་ཡིན་པའི་ག་རེ་རེད་འདུག་ད། ཨེ་འདྲའི་དཔེར་ན་མགོ་དེ་ལ་བསམ་བློ་ཅིག་བཏང་། རེད་པ། ཨེ་འདྲའི་བསམ་བློ་མགོ་ཉི་མ་གཅིག་མ་དྲན་ཨེ་འདྲའི་ཨེ་འདྲའི་ཅིག་དྲི་མ་ཁ་ཡོང་གི་རེད་པ། དེ་ནས་མགོ་ལ་ཡ་གལ་སྲིད་དུམ་བུ་གཉིས་བཟོས་ཡོད་པའི་ནང་ལོགས་ཀླད་པ་རེད། ཚོར་པོ་དཔེ་ཡོད་རེད་ད། བསམ་བློ་ཞིག་བཏང་དང་། རེད་པ། ཨ་ནི་ང་ཚོ་སྣ་ཁུག་བཟོ་ལྟ་ར་བཟོ་ག་བྱེད་ཀྱི་རེད་པ། སྣ་ཁུག་ནང་ལ་སྔོ་དང་སྣབས་དུག་གང་བསྡད་ཡོད་རེད་སྐད་ཆ། ད་རྣམ་པ་ཚོ་དྲན་གྱི་ཡོད་རེད། ད་དགེ་བཤེས་འདི་དཀོན་མཆོག་འདི་ཉི་འོང་ཁ་ལག་ཞིམ་པོ་ཞིག་ཟ་བ་དྲན་སོང་། རྦད་འཕྲོ་བརླག་བཏང་སོང་། འདི་མ་དགོངས་ང་། འདི་སོ་སོ་གི་རྣམ་རྟོག་གིས་བཟོས་བཞག་པ་རེད། གལ་ཡོད་མ་རེད། རེད་པ། ཨ་ཡ་རྒྱལ་མོ་ལགས་ཀྱིས། ཨ་ཡ། ད་འདི་འདྲས་ཞིག་དགོངས་པ་བཞེས་རེད་པ། ད་ལུས་མི་གཙང་བ་ཡིན་པའི་རྒྱུ་མཚན་རེད་པ། ནི་འདྲས་བྱེད་ད། ད་ཁ་སྒང་ལ་བསམ་བློ་བྱེད་ད། ང་ཚོ་སོ་བཀྲུ་དགོས་རེད། ཨ་ནི་སོ་དེ་ཚོ་བཟོ་ལྟ་བཟོ་དགོས་རེད། རེད་པ། ཉི་མ་གཅིག་ཁ་མ་བཀྲུས་ན་ དྲི་མ་ག་ཚོད་ཁ་ཁ་འདུག་རེད་བ། ད་མི་གཙང་བ་རེད་བ་ད། རེད་ཟེར་བ། ཨ་ནི་ང་ཚོ་ད་ཅིག་ག་རེ་ཞུ་བ་རེད་ད། དུག་ལོག་ཡག་པོ་རུ་གོན་དགོས་རེད། དེ་དུག་ལོག་དེ་ཉི་མ་ཚ་པོ་སྐྱེ་ལ་ཉི་མ་ཁ་ཤས་ཤིག་གོན་ད་ལུས་དྲི་མ་ཁ་ཡིན་དགོས་རེད། རེད་བ། འདི་ནི་མ་ཕེ་ད། མི་རྒྱགས་པ་ཡིན་ནའི་སྐམ་པོ་ཡིན་ནའི་ཉི་མ་ཚ་པོ་སྐྱེ་ལ་དུས་དེ་འདི་དཔུང་པ་གཉིས་མ་སྦྱར་ཡོང་དུས་འདི་དཔུང་པ་དེ་མི་གི་སྣ་ཁུང་ནང་ལ་ཁྱེར་ད་དྲི་མ་ག་ཚོད་ཡོད་རེད། མ་རེད་པས། ད་ལུས་མི་གཙང་བ་རེད་བ། སྐད་ཆ་དྲང་པོ་བཤད་པ་ཡིན་ན། རེད་བ། གྲོད་ཁོག་ཅིག་བསྔོག་ད་ད། ཞེ་པོ་གཙང་མ་ཡིན་གྲོད་ཁོག་བསྔོག་པ་ཡིན་ན། ཨ་ནི་རྒྱུ་མ་དང་ཁྲག་དང་རྣག་དང་རེད་བ། ཨ་ནི་ཚིལ་ལུ་དང་གློ་བ་དང་རེད་བ། སྙིང་དེ་ཚོ་ཉལ་ལ་ཉལ་ལ་བསྡད་བསྡད་པ་རེད། དེ་འདྲའི་བསམ་བློ་བཏང་དུས་ད་མི་གཙང་བ་རེད་འདུག་བ་ད། མི་གཙང་བའི་རང་བཞིན་རེད་འདུག་བ་ད། རེད་བ། ང་ཚོ་གཙང་མ་བསམ་བློ་བཏང་ཡ་འདུག་གཙང་མ་བསམ་བློ་ང་ཚོ་ཕྱི་རང་གཙང་མ་བཟོས་བསྡད་རེད་མ་གཏོགས་ནང་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དྲན་པ་ཉེ་བར་བཞག་པ་དེ་གིས་ད་ག་རེ་ལུས་ག་རེ་ཡོད་པ། སོ་སོ་ཚ་བོ་ཡོད་པ་ཡིན་ན་གྲང་མོ་ཡོད་ན་ད་ག་རང་བསམ་བློ་བཏང་། སོ་སོ་ལ་སྡུག་བསྔལ་ག་འདྲས་ཡོང་གི་འདུག་མགོ་ན་བསྡད་ཡོད་པ་ཡིན་ན་ང་མགོ་ན་བསྡད་ཡོད་བསམ་བློ་བཏང་། རེད་བ། ཨ་ནི་གྲོད་ཁོག་ན་གི་ཡོད་པ་ཡིན་ན་གྲོད་ཁོག་རང་ན་བསྡད་པ། ཆམ་པ་ན་བསྡད་ཡོད་པ་ཡིན་ན་ཆམ་པ་རང་ན་བསྡད་པ། སྣ་ཁུག་འགག་བསྡད་ཡོད་པ་ན་སྣ་ཁུག་རང་འགག་བསྡད་པ། སོ་ན་བསྡད་ཡོད་པ་ཡིན་ན་ང་སོ་རང་ན་གི་འདུག་རེད་ཟེར་འདྲ་བ། འདྲ་བྱས་ནས་བསམ་བློ་ཞིག་བཏང་ན་ད་ལུས་རང་ལ་དམིགས་ནས། ད་འདི་བྱེད་དུས། ལུས་དེ་ལ་ཨ་ནི་བདེ་བའི་གི་རང་བཞིན་ལབ་མཁན་དེ་ཁྱོན་ནས་མི་འདུག་བ། ད་ལུས་འདི་བླངས་ཕྱིན་ཆད་ལ་སྡུག་བསྔལ་མ་གཏོགས་མི་འདུག་བ་བསམ་པའི་ཕྱོགས་བཞི་མཚམས་བརྒྱད། གཟུགས་པོ་གི་ཕྱོགས་བཞི་མཚམས་བརྒྱད་ག་རེ་ལ་བལྟ་བ་ཡིན་པ་ཡིན་ན་སྡུག་བསྔལ་ཡོང་ས་གི་རང་བཞིན་ཞིག་རེད་ཤག་མ་གཏོགས་བདེ་བའི་རང་བཞིན་ཁྱོན་ནས་མི་འདུག་བསམ་པའི་བསམ་བློ་ཅིག་འཁོར་གྱི་ཡོད་ས་རེད། རེད་བ། འཁོར་ས་རེད་བ། དེ་འདྲའི་བསམ་བློ་བཏང་པ་ཡིན་ན། རེད་བ། ད་དེའི་བསམ་བློ་ཅིག་བཏང་ཡོང་དུས། ཨོ་ད་ལུས་འདི་བླངས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མེད་པ་ཡིན་ན། ད་བདེ་བའི་ལུས་ལེན་ལ་ག་འདྲ་བྱེད་དགོས་འདུག་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་གྱི་ཕུང་པོ་ལེན་གྱི་རྒྱུ་འདི་མེད་པ་བཟོ་དགོས་འདུག་བསམ་བློ་བཏང་གི་ཡོད་ས་རེད། སྡུག་བསྔལ་གྱི་ཕུང་པོ་ལེན་ཡས་ཀྱི་རྒྱུ་ཅིག་ཡོད་རེད་བ། ད་བསྡུས་པ་ཡིན་པ་ཡིན་ན་ལས་དང་ཉོན་མོངས་གཉིས་གཙོ་བོ་རེད་བ། ད་གཙོ་བོ་ལས་དང་ཉོན་མོངས་ཀྱི་ལས་དེ་གི་ལས་དེ་སོན་བྱས་ཉོན་མོངས་དེ་ཆུ་རེད། ཡོད་རེད་བ། ས་བོན་དེ་ལ་ཆུ་བླུགས་ཡོང་དུས་ཨ་ནི་ས་བོན་དེ་སྐྱེ་ཡོང་གི་རེད་བ། ཕ་མ་གཉིས་ཀྱི་ཁུ་ཁྲག་དེ་ཨ་ནི་གནས་སྐབས་ཀྱི་རྒྱུ་རེད་མ་གཏོགས་རྒྱུ་གཙོ་བོ་མ་རེད། རེད་བ། གནས་སྐབས་ཀྱི་རྒྱུ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་རེད། རེད་བ། དེ་ནི་རྒྱུ་གཙོ་བོ་དེ་ང་ཚོ་ལས་དང་ཉོན་མོངས་གཉིས་དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨོ་ད་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་མ་ལེན་པ་ཡིན་ན། སྐྱེ་བ་ལེན་པ་གང་ཞིག་ལ་ལས་དང་ཉོན་མོངས་ཀྱི་སྐྱེ་བ་མ་ལེན་ན། ཨ་ནི་ང་རང་ཚོ་སྡུག་བསྔལ་གྱི་ཕུང་པོ་དེ་བླང་དགོས་མི་འདུག་སྡུག་བསྔལ་གྱི་ཕུང་པོ་དེ་མ་བླངས་ན་སྡུག་བསྔལ་མི་གཙང་བའི་བསམ་བློ་ཅིག་འཁོར་དགོས་མི་འདུག་གཙང་བའི་རང་བཞིན་རེད་ཤག་ཟེར་ནས་བསམ་བློ་འཁོར་ཡོང་དུས། འདི་ལ་ང་ཚོ་སྡུག་བསྔལ་བདེན་པའི་གི་ནང་ནས། ཨ་ནི་ག་རེ་འཁོར་དགོས་འདུག་སྡུག་བསྔལ་བདེན་པ་ཡིན། སྡུག་བསྔལ་བདེན་པ་དེ་སྡུག་བསྔལ་ཡིན་པ་དེ་ངོ་སྤྲོད་ཅིག་བྱེད་འདུག་ད་སྡུག་བསྔལ་གྱི་ཕུང་པོ་ལེན་དགོས་མ་རེད་ལ་བསམ་བློ་བཏང་ཡོང་དུས། དེ་ལེན་དགོས་མ་ལེན་ཡ་ལ་དེའི་རྒྱུ་དེ་སྤང་ཡ་གི་ཐབས་ཤེས་བྱེད་དགོས། ལས་དང་ཉོན་མོངས་རེད་བ། དེ་བསམ་བློ་བཏང་ཡོང་དུས་ཨ་ལས་ཀུན་འབྱུང་བདེན་པ་དེ་ཨ་ནི་ང་ཚོ་སྤང་དགོས་ཀྱི་ཡོད་པ་དེ་སེམས་ནང་ལ་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བ། དྲན་པ་ཉེར་བཞག་ལབ་མཁན་དེ་འབྲེལ་བ་ཤུགས་ཆེན་པོ་འདུག་བ། དྲན་པ་ཉེར་བཞག་ད་ལྟ་འཕགས་ལམ་ཡན་ལག་བརྒྱད། ད་སང་ཉིན་གནངས་ཉིན་ང་ཚོ་དུས་ཚོད་བྱུང་ན་རྟེན་འབྲེལ་ཡན་ལག་12། འདི་ཚོ་ཚང་མ་ང་རང་ཚོ་གི་ད་ལྟ་རང་གཅིག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་བྱ་ཡིན་པ། ཀུན་ནས་ཉོན་མོངས་བྱེད་ཀྱི་ཆོས་ཡིན་པ། དེ་སྤངས་པའི་འགོག་པ་དང་སྤང་བྱེད་ཀྱི་ལམ་གཉིས་པོ་དེ་ཨ་ནི་བླང་བྱ་ཡིན་པ་དང་། ཨ་ནི་རྣམ་བྱང་བྱེད་ཀྱི་ཆོས་ཡིན་པ་དེ་ང་ཚོ་ལྷང་ས་རེ་ཤར་ཐུབ་པ་ཡིན་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་པ་རེད། ད་བླ་མ་རྣམ་པ་ཚོ་གི་ད་ཐུགས་ཀྱི་དགོངས་གཞི་འགྲུབ་ཐུབ་པ་རེད་ད། ད་ག་རེ་སོ་སོ་ལ་ཕན་ཞེ་པོ་ཕན་སོང་བ་ད། རེད་མ་རེད། འོ་འདི་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ད་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་ཞུ་ཡས་དེ་འདི་རེད་ད། ལུས་སོ་སོའི་གི་ལུས་ལ་དམིགས། རེད་བ། སོ་སོའི་གི་ལུས་ལ་དམིགས་ནས་དེའི་སྟེང་དུ་ག་རེ་སྒོམ་དགོས་འདུག་ཟེར་ན། ལུས་མི་གཙང་བ་ཡིན་པ་ཅིག་སྒོམ་དགོས་རེད་ད། ད་མི་གཙང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱུ་མི་གཙང་བ་དེ་ལ་ཡོང་གི་ཡོད་པ། མཁྱེན་སོང་ངས། འོ་འདི་འདྲའི་བྱས་ནས་ང་རང་ཚོ་ཅིག་སྒོམ་གནང་དར་བ། འདི་སྒོམ་ཡོང་དུས། ལུས་མི་གཙང་བ་སྒོམ་ཡོང་དུས། ཨ་ནི་སྒོམ་མཁན་དེ། ཟིན་མཁན་དེ་འདི་རེད་ད། ང་ཚོ་དྲན་པས་ཀྱིས་ཟིན། ཨ་ནི་དེ་དང་མཉམ་དུ་ཡོད་མཁན་གྱི་ཤེས་རབ་དེ་གིས་དཔྱད་པར་བྱས་ནས། འོ་དེ་མི་གཙང་བ་ཡིན་པའི་རྒྱུ་མཚན་ག་རེ་རེད། ཨེ་འདྲའི་གཟུགས་པོ་གི་ཆ་ཤས་རེ་རེ་རེ་འཚོལ་ག་རྒྱུགས་དང་། ད་གཙང་བའི་རང་བཞིན་ཁྱོན་ནས་ཡོད་མ་རེད། རྣམ་པ་ཚོ་ད་ང་གཙང་མ་ཡིན་ད་སེམས་ལ་ཁ་ཆེ་རེད་མ་གཏོགས་གཙང་མ་ཡོད་མ་རེད། དེ་ནས་མར་གཏུབ་ནས་ལྟ་ད་དེ་ནས་མར་ཁྲག་ཐོན་ཡོང་གི་རེད། ཁྲག་ཐོན་ཡོང་དུས་ཞེད་སྣང་ར་བྱེད་ཀྱི་འདུག་ཨ། གཙང་མ་ཡིན་པ་ཡིན་ན་ཞེད་སྣང་བྱེད་དགོས་ཡ་གང་ཡང་མི་འདུག་ཨ། རེད་བ། ང་ཚོ་ཕྱི་གི་ལྟ་ཡོང་དུས་ཁོ་རང་གཙང་མའི་རང་བཞིན་མཐོང་བ་རེད་མ་གཏོགས་འཚོལ་ག་འགྲོ་ན་གཙང་མའི་རང་བཞིན་ཁྱོན་ནས་ཡོད་མ་རེད། མི་གཙང་བའི་རང་བཞིན་རྐྱང་རྐྱང་རེད། མཁྱེན་སོང་ངས། དེ་ཡིན་ཙང་ལུས་དྲན་པ་ཉེ་བར་བཞག་གསུང་ཡས་དེ། ང་རང་ཚོ་གི་དྲན་པའི་གི་རེད་བ། རེད་བ། དྲན་པའི་འདི་གི་ལུས་ལ་མར་སེམས་ད་འཛིན། དེ་ནས་དེ་དང་མཉམ་དུ་ཡོད་མཁན་གྱི་ཤེས་རབ་དེ་གིས་ཨ་ནི་ལུས་མི་གཙང་བ་ཡིན་པའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ཡོང་དུས་ག་རེ་ཆགས་ཀྱི་འདུག་ཞིབ་འཇུག་བྱེད་ཀྱི་འདུག་བ། ད་འོ་སྡུག་བསྔལ་ལབ་མཁན་དེ་མི་གཙང་བའི་རང་བཞིན་རེད་ཤག་ཨ་ནི་ལུས་ལབ་མཁན་དེ་སྡུག་བསྔལ་བདེན་པ་ཅིག་རེད་ཤག་བསམ་བློ་བཏང་ཡས་དེ་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་གསུང་ཡས་དེ་གནད་འགག་ཅིག་འདུག་བ་བསམ་པའི་བསམ་བློ་གཅིག་སླེབས་རེད་བ། དེ་ནས་ང་ཚོ་འདི་འདྲ་བའི་སྡུག་བསྔལ་ཡོང་ས་དེ་ཡང་རྒྱུ་གཙོ་བོ་ཨ་ནི་ལས་དང་ཉོན་མོངས། དེའི་ནང་ནས་ཀྱང་གཙོ་བོ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་ཡོང་ས་དེ་གཙོ་བོ་བདག་འཛིན་གསུང་ཡས་དེ་ང་རྩ་ཆེན་པོ་བརྩིས་བསྡད་མཁན་རེད་བ། ང་ལ་དགོས། ངའི་སྤུན་ཀྱག་ལ་དགོས་ལབ་མཁན་བསམ་བློ་དེ་ལ་སླེབས་ཡོང་དུས་ཨ་ལས་ང་ལབ་མཁན་དེ་ད་གཏེར་དཔོན་དེ་རེད་འདུག་བ་བསམ་པའི་བསམ་བློ་སླེབས་ཡོང་དུས། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ཏོག་ཙམ་ཁ་གཏད་གཉའ་བཅག་བཅུག་ཡས་ཀྱི་ཆེད་དུ་ལུས་མི་གཙང་བ་འདི་ཕན་གྱི་འདུག་བ་ད། རེད་བ། ང་ལུས་འདི་མི་གཙང་བ་རེད་ཤག་རེད་བ། རྒྱུན་རིང་པོ་རིང་གནས་ཐུབ་ཀྱི་མི་འདུག་རེད་བ། རེད་བ། ཤི་ནས་ཁྱེར་ནི་ཁྱེར་མི་འདུག་དེ་འདྲ་ཡིན་པ་ཡིན་ན་ངས་ང་གི་ཆེད་དུ་ངེད་ཀྱི་ཆེད་དུ་ང་དང་ང་གི་ཆེད་དུ་བྱས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་བ་བསམ་པའི་བསམ་བློ་ཅིག་འཁོར་ཡོང་དུས་བདག་འཛིན་ལ་ཏོག་ཙམ་ཁ་གཏད་བཅག་ཡིན་ས་རེད་ད། བཅག་གི་ཡོད་ས་རེད་ད། བདག་འཛིན་ལ་ཚད་ཚད་ར་བྱེད་ཀྱི་ཡོད་ས་རེད། རེད་བ། ཡང་བདག་འཛིན་ཟེར་ལ་ངར་འཛིན་གསུང་བ་རེད་བ། བདག་འཛིན་དང་ངར་འཛིན་གཅིག་པ་རེད། རེད་བ། ང་རང་ཚོ་འདོད་ཆགས་སྐྱེས་པ་ཡིན་ན་ང་དགའ་གི་འདུག་ཟེར་ནས་ལབ་རེད་བ། ང་དཔེ་སྣང་བ་འགྲོ་གི་འདུག་རེད་བ། ཞེ་སྡང་སྐྱེས་ཡོད་དུས་ང་ཁྱོན་ནས་དགའ་གི་མི་འདུག I hate ལབ་གི་འདུག་བ། རེད་བ། ཞེ་སྡང་སྐྱེས་ཡོད་དུས་you hate ལབ་གི་འདུག་ཨ་ཡེ་ཚེ་འཇོག་སོང་བ་རེད་རེད་བ། མ་རེད་པས། ཞེ་སྡང་སྐྱེས་ཡོང་དུས་I hate you ལབ་གི་འདུག་མ་གཏོགས་སོ་སོ་ཞེ་སྡང་སྐྱེས་you hate you ལབ། You hate you ལབ་སུ་གཅིག་ལབ་གི་མི་འདུག་བ། I hate you. He hate me. He ate my cousin. འོ་འདི་ལབ་ཡོང་འདུག་བ། ཁོ་ཡིས་ང་ལ་གནོད་སྐྱེལ་སོང་། ཁོ་ཡིས་ངའི་སྤུན་ཀྱག་ལ་གནོད་སྐྱེལ་སོང་། ངའི་སྤུ་གུ་ལ་གནོད། ང་དང་ང་ཡི་བའི་དབང་གིས་ཞེ་སྡང་འདི་སླེབས་ཀྱི་འདུག་བ། རེད་བ། ང་སྣང་བ་འགྲོ་གི་འདུག་ང་དཔེ་དགའ་གི་འདུག་ལབ་ཡོང་དུས་སོ་སོ་གི་སོ་སོ་རྒྱུ་མཚན་དུ་བྱས་ནས་དགའ་གི་འདུག་ལབ་དགོས་རེད་བ་ད། རེད་བ། དེ་ཡིན་ཙང་ཡོང་ས་དེ་བདག་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་རང་ཚོ་ད་ག་སེ་སྐད་ཆ་མ་རེད་དེ་ཚོ་རེད་བ། ཁོ་ཁུངས་ཡོད་ས་བསམ་བློ་བཏང་ས་ཞིག་འདུག་བ་ད། བདག་འཛིན་ལ་བརྟེན་ནས་འདོད་ཆགས་སྐྱེ་གི་ཡོད་པ། བདག་འཛིན་ལ་བརྟེན་ནས་ཨ་ནི་ཞེ་སྡང་སྐྱེ་གི་ཡོད་པ། བདག་འཛིན་ལ་བརྟེན་ནས་གཏི་མུག་སྐྱེ་གི་ཡོད་པ་འདི་གསལ་པོ་གསལ་རྐྱང་རེད་འདུག་བ་ད། ད་ཡང་ངས་ཞེ་པོ་ཤེས་ཀྱི་ཡོད་ད་དེ་འདྲ་མ་རེད། ཨེ་འདྲ་བསམ་བློ་བཏང་སྟེ་འདྲ་པོ་འདྲ་པོ་རེད་ད། འདྲ་པོ་ཟེར་རེད་ད་རེད་དེ། སེམས་ནང་ལ་ཨོ་ཕལ་ཆེར་ཡིན་ས་རེད་བསམ་པའི་བསམ་བློ་ཏོག་ཏོག་ཙམ་བསམ་བློ་བཏང་ན་སླེབས་ས་རེད་བ་ད། རྣམ་པ་ཚོས་ཞོགས་ཀས་ཞོགས་ཀས་བསམ་བློ་ཞིག་བཏང་ད་རེད་བ། རེད་འདུག་མི་འདུག་རེད་བ། རྙོག་དྲ་ཡོང་ས་ཆ་ཚང་ང་ལ་བརྟེན་ནས་ཡོང་གི་ཡོད་རེད་བ། ང་དང་ང་ཡི་བ་ལ་བརྟེན་ནས་སླེབས་ཀྱི་ཡོད་རེད་བ་ད། དེ་རེད་དེ། ང་དང་ང་ཡི་བ་དེ་ཨ་ནི་ང་དང་ངར་འཛིན་པའི་འཇིག་ལྟ་དེ་རེད་ད། ང་དང་ངར་འཛིན་པའི་འཇིག་ལྟ་ཞུ་ན་མ་ཞུ་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་རེད་དོ། རྙོག་དྲ་བཟོ་མཁན་གཙོ་བོ་གཏེར་དཔོན་རེད་བ། བིག་བོས་དེ་སུ་རེད། ཨེ་ཊམ་བོམ་དེ་སུ་རེད་དོ། བདག་འཛིན་རེད་དོ་བ། འོ་འདི་ལ་ཁ་གཏད་བཅག་ཐུབ་ཀྱི་འདུག་ང་རང་ཁ་གཏད་བཅག་ཟེར་ན་འགུལ་སྐྱོད་ཏོག་ཙམ་བཏང་ཐུབ་ཀྱི་འདུག་བ། ཁོ་སྡུག་ཅག་ཡིན་པ་དེ་ང་རང་དེ་བསམ་བློ་བཏང་ཡ་འདུག་བ། ག་རེ་བྱས་པ་ལ་བརྟེན་ནས། ལུས་དྲན་པ་ཉེར་བཞག་གིས་ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས། ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས་ག་རེ་ལ་ཁ་གཏད་བཅག་གི་ཟེར་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་དངོས་པོའི་གནས་ཚུལ་དང་མི་མཐུན་གྱི་མེད་པ་འདི་དེ་ལ་དེའི་བསམ་བློ་བཏང་ཐུབ། ཨ་ནི་གཉིས་པ་དེ་ལ་བསམ་བློ་ག་རེ་འཁོར་གྱི་འདུག་ཞུས་པ་ཡིན་པ་ཡིན་ན། ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས། ཨོ་ད་ཅིག་འདི་ལུས་མི་གཙང་བ་སྡུག་བདེན་གྱི་ཕུང་པོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་མཁན་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་འཁོར། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་འཁོར་ཡོང་དུས། ད་འདི་སྡུག་བསྔལ་གྱི་རང་བཞིན་དེ་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། དེའི་རྒྱུ་ཀུན་འབྱུང་བདེན་པ་ལ་བསམ་བློ་འཁོར་ཡ་ལ་ཕན་ཐོགས་ཡོང་གི་འདུག་བ། དེའི་རྒྱུ་ཀུན་འབྱུང་བདེན་པ་བསམ་བློ་འཁོར་ཡོང་དུས། ཨོ་ད་ལུས་ནི་མི་གཙང་བ་རེད་ཤག་ཨ་ནི་ལུས་ནི་རེད་བ། འོག་འདི་ལ་ད་ལུས་མི་རྟག་པ་སྒོམ་ཡས་དེ་འདྲ་ཡོད་རེད། ལུས་མི་གཙང་བ་རེད་ཤག་ཨ་ནི་ལུས་ཀྱི་སྟེང་དུ་ཨ་ནི་ལུས་དེ་ཉིད་མི་རྟག་པ་ཡང་རེད་ཤག་རེད་བ། སྡུག་བསྔལ་གྱི་རང་བཞིན་རེད་ཤག་དེའི་སྟེང་དུ་ཕལ་ཆེར་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མེད་པ་ག་རེ་ཟེར། དེ་གི་རྒྱུ་ཀུན་འབྱུང་བདེན་པ་མེད་པ་བཟོ་ཡ་འདུག་བསམ་བློ་བཏང་ཡོང་དུས། ཀུན་འབྱུང་བདེན་པ་ཅིག་བསམ་བློ་ཅིག་འཁོར་ཡོང་གི་འདུག་རེད་བ། སྡུག་བསྔལ་དེ་ཤེས། ཨ་ནི་དེའི་སྟེང་དུ་ཀུན་འབྱུང་སྤང་ཡས་ཀྱི་བསམ་བློ་ཀུན་འབྱུང་སྤང་བར་བྱ་ལབ་མཁན་དེ་ཀུན་འབྱུང་སྤང་བྱ་ཡིན་པ་དེ་སེམས་ནང་ལ་སོ་སོ་ལ་ཅིག་བློ་ཁ་ཆོད་ཀྱི་འདུག་བ། དེ་ཅིག་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཡང་སྤང་བྱ་ཡིན་པ་དེ་བསམ་བློ་འཁོར་གྱི་འདུག་མི་འདུག་ལུས་མི་གཙང་བ་བསྒོམ་པ་ལ་བརྟེན་ནས། གཙོ་བོ་དེ་ང་རང་ཚོ་ད་ལུས་སེམས་སྐྱིད་པ་བཟོ་དགོས་པ་ཡིན་ཙང་། སེམས་སྐྱིད་པ་དེ་ལ་ཨ་ནི་སེམས་སྡུག་པོ་མ་སྐྱིད་པ་དེ་ཉིད་ཁ་གཏད་བཅག་དགོས་ཀྱི་རེད། ལུས་སྐྱིད་པོ་དགོས་ཀྱི་ཡོད་ན་ལུས་མ་སྐྱིད་པ་བཟོ་མཁན་དེ་གི་ག་རེ་ཁ་གཏད་བཅག་དགོས་རེད། ཁ་གཏད་བཅག་སྟངས་དེ་དམག་བརྒྱབ་ནས་ཡོང་གི་མ་རེད། མེ་མདའ་བརྒྱབ་ནས་ཡོང་གི་མ་རེད། སེམས་རང་གི་ཐོག་ནས་བསམ་བློ་བཏང་གི་བཏང་གི་འདི་གནང་དང་། དཔེར་ན། ཨེ་འདྲ་བཟོ་འདྲ་རེད། ད་ང་ཉམས་མྱོང་ཡོད་ལབ་ན་ནི་མ་འགྲིག་མཚམས་མཚམས་ལ་འདི་ཕན་གྱི་འདུག་རེད་བ། ད་ལྟ་ག་རེ་ཟེར་ཚིག་ཅིག་ཡོད་རེད། ད་ལྟ་མདོ་གི་ཚིག་རེད། སྤྱོད་འཇུག་གི་ཚིག་ཅིག་རེད། མདོ་ནང་ལ་ཡང་ཡོད་རེད། སྤྱོད་འཇུག་ནང་ལ་ཡང་ཡོད་རེད། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགར་མི་འགྱུར། སྨད་པས་མི་དགར་མི་འགྱུར་ལ་གསུངས་ཡོད་རེད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་ཅི་ཞིག་ཡོད་གསུངས་ཡོད། ལས་དང་ངན་དང་བྱ་བ་ལ། བདག་ཉིད་བདག་ཉིད་དཔང་པོ་ཡིན་གསུངས་ཡོད། ཚིག་འདི་དཔེ་ཡག་པོ་འདུག་རྣམ་པ་ཚོ་སྤྱོད་འཇུག་གི་ཚིག་ཡིན་པ་ཡོད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་ཅི་ཞིག་ཡོད་ཟེར་ནས་རེད་བ། ལས་དང་ངན་དང་བྱ་བ་ལ། བདག་ཉིད་བདག་གི་དཔང་པོ་ཡིན། འདི་ཚིག་འདི་གསུང་ས་འདི་དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་པ་རེད་དེ། དེ་ནང་པ་གཅིག་པུ་ལ་གསུངས་པ་མ་རེད། ང་ཚོ་ཉིན་རེ་ཉིན་རེ་གི་བྱ་གཞག་དེ་ལ་ཞེ་པོ་ཕན་གྱི་རེད་འདི། རེད་བ། ཉི་མ་ངས་ངོ་ཤེས་པ་ཅིག་འདི་དུས་ཁོ་རང་ཚོ་ཏོག་ཙམ་ཙམ་དཀའ་ངལ་རེ་འདྲེ། ཨ་ནི་འདི་འདྲས་ཅིག་འདི་འདྲས་ཅིག་གསུངས་ཡོད་རེད་ལབ་དུས། ཨ་ནི་ཁོ་རང་འདི་བསམ་བློ་བཏང་ཡ་འདུག་འདི་ཕན་ས་རེད་ཟེར་ལབ་མྱོང་རེད་བ། འོ་འདི་བཟོ་འདྲ་རེད། འདི་ག་རེ་ཕན་གྱི་འདུག་ཞུས་པ་ཡིན་ན། དཔེར་ན། འདི་རེད། མི་གཅིག་གིས་སོ་སོ་ལ་བསྟོད་ར་ཞེ་པོ་བཏང་ཡོང་དུས། ང་ཚོ་ལ་ད་བསྟོད་ར་ལ་མ་དགའ་མཁན་སུ་གཅིག་ཡོད་མ་རེད། ང་ཤུགས་ཆེ་དྲགས་པའི་དབང་གིས་ཨ་ནི་སྦོམ་པོ་ར་དེ་ག་ཞིག་ཨ་ནི་འདི་བཞིན་ད་ལྟ་འགྲིག་ཤག་ད་ངས་བྱས་པ་དེ་ཞེ་པོ་ཆེ་ཤག་ང་མིང་རག་སོང་བསམ་པའི་ང་རྒྱལ་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་འདུག་ཨ། ད་ང་རྒྱལ་སྐྱེ་གི་འདུག་ཨ། ད་མ་རེད། མི་གཞན་དག་གིས་བསྟོད་ར་ཞིག་བཏང་ཡོང་དུས། བསྟོད་ར་བཏང་མཁན་དེ་མི་བསམ་པ་རྣམ་དག་ནས་བཏང་ཡོང་ན་ཐུགས་རྗེ་ཆེ་རེད་དེ། ཡིན་ན་ཡང་སོ་སོ་རང་ཉིད་ངར་འཛིན་འཇིག་ལྟ་ཤུགས་ཆེ་དྲགས་པའི་དབང་གིས་ངར་འཛིན་འཇིག་ལྟ་དེ་ལམ་སང་ཡར་ཐོན་ཡོང་གི་འདུག་བ། འགྲིག་སོང་ཨ་ཁྱོད་ཟེར་ནས་མ་ད་དུང་ཐུགས་རྗེ་ལེགས་འབུལ་སྤྲད་ག་ཡོང་གི་འདུག་བ། རེད་བ། ད་དེའི་སྐབས་ལ་ག་རེ་བསམ་བློ་བཏང་དགོས་ཟེར་ན། ལམ་སང་ཁོ་རང་ད་ཁོ་རང་ལ་ང་ལ་བསྟོད་ར་བཏང་པ་རེད། ང་ལ་སྨད་ར་བཏང་མཁན་ཡོད་དོ་ཡོད། ང་ལ་ཁ་བཏང་མཁན་གང་བསྡད་ཡོད་རེད་ཟེར་ནས་བསམ་བློ་བཏང་དུས་ལམ་སང་སེམས་དེ་ཞུམ་འགྲོ་གི་འདུག་བ། ང་ཚོ་འགྱིག་ནང་བཞིན་ཞུམ་ཕར་འགྲོ་གི་འདུག་བ། རེད་བ། འོ་འདི་གཅིག་རེད། འདི་ང་རང་ཉམས་མྱོང་ཏོག་ཙམ་བྱུང་ཡོད་རེད་ད། རེད་བ། ཨ་ནི་དེ་ནས་སྨད་པས་མི་དགར་ཅི་ཞིག་ཡོད་གསུངས་ཡིན། ད་མི་གཞན་དག་གིས་ད་ཅིག་ངོ་དེབ་ནང་ལ་ཡིན་ན་རེད། ཝི་ཅེཊ་ནང་ལ་ཡིན་ན་རེད། ཕྱི་ལོགས་ལ་རྒྱབ་ལོགས་ལ་དངོས་སུ་ནི་མདུན་ད་ནི་སུ་གཅིག་ཐོན་གི་མ་རེད། ང་རང་ཚོ་འདི་རེད་བ་ད། ཙི་ཙི་སྐམ་པོ་ནང་བཞིན་རེད་བ། དངོས་སུ་ནི་དངོས་གནས་སྤྱི་པ་གི་སྤྱི་སེམས་ཀྱིས་ནི་དངོས་སུ་དངོས་གནས་དེ་འདྲས་དེ་འདྲས་འདི་བྱས་ན་ག་འདྲས་འདུག་ག་རེ་བྱས་སོང་ཟེར་ནས་དངོས་སུ་གྲོས་བསྡུར་བྱེད་མཁན་མི་འདུག་བ། སྐད་ཆ་དྲང་པོ་ཞུ་དགོས་རེད་བ་ད། ཨ་ནི་རྒྱབ་ལོགས་ལ་པ་ཏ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 ་བཤད། རེད་བ། ཨ་ནི་གཅིག་གཅིག་བརྒྱུད་ནས་ཁྱེད་རང་དེ་འདྲ་ལབ་འདུག་ཁྱོད་མཐོང་མ་སོང་ཡ་ལ། ཁྱེད་རང་དེ་འདྲ་ལབ་འདུག་གཅིག་གཅིག་གཅིག་ལབ་འདུག་དེ་འདྲ་འདུག་རྒྱབ་ལོགས་ལ་བཤད་ཆོག་ད་ཁོ་ཚོ་རང་དབང་རེད། རེད་བ། ཡིན་ན་ཡང་དེ་འདྲ་ཅིག་གོ་ཡོང་དུས་སེམས་ནང་ལ་མ་སྐྱིད་པ་ཡོང་གི་རེད་བ་ད། ངར་འཛིན་འཇིག་ལྟ་ཤུགས་ཆེ་དྲགས་པའི་དབང་གིས། རེད་བ། སེམས་པ་མ་སྐྱིད་པ་སླེབས་ཡོང་དུས་པགས་མ་ཞོན་པ་བྱས། འོ་ད་ཁོ་རང་སྨད་ར་བཏང་པ་རེད། ང་རང་གཅིག་བྱས་ང་རང་ད་བྱས་མེད་དེ། ཁོ་རང་གིས་དེ་འདྲས་བྱས་པ་རེད། མི་ཁོ་རང་གི་རང་དབང་རེད། ང་ལ་དངོས་སུ་ནི་ལབ་མཁན་བྱུང་མ་སོང་། ཨ་ནི་ཁོ་རང་རྒྱབ་ལོགས་ལ་བཤད་པ་རེད། གང་འགྲིག་གི་རེད་བསམ་བློ་བཏང་། ཨ་ནི་ང་ལ་བསྟོད་ར་བཏང་མཁན་ཡོད་ཟེར་ནས་བསམ་བློ་བཏང་ཡིན་ནའི་སེམས་དེ་ཡང་བེ་ལེན་སི་ང་ལ་སླེབས་ཀྱི་འདུག་མི་འདུག་འདི་ང་རང་ལ་ཕྲན་བུ་ཕྲན་བུ་ཉམས་མྱོང་བྱུང་ཡོད་རེད་ད། མཁྱེན་སོང་ཡ། དེ་ཡིན་ཙང་བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་ཅི་ཞིག་ཡོད། རྒྱུ་མཚན་ག་རེ་ཟེར་ན། སོ་སོ་གིས་བསྟོད་ར་བཏང་ནས་སོ་སོ་གིས་བསྟོད་ར་བཏང་པ་ནང་བཞིན་སོ་སོས་བྱེད་དུ་མི་འདུག་གཅིག་དེ་ལེགས་དང་། དེ་ནས་མི་གཞན་དག་གིས་སྨད་ར་བཏང་པ་ནང་བཞིན་སོ་སོ་གིས་སྡུག་ཅག་ཁོ་ཚོ་གིས་སྡུག་ཅག་ལབ་པ་ནང་བཞིན་སོ་སོས་བྱེད་དུ་མི་འདུག་ངན་དང་། བྱས་པ་ལ། འདི་བདག་ཉིད་བདག་གི་དཔང་པོ་ཡིན། སོ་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 ཧ་གོ་གི་རེད། འདི་ལ་ག་རེ་བྱས་ནས་སེམས་སྡུག་བྱེད་དགོས་རེད་གསུང་གི་འདུག་འདི་ཚིག་འདི་དཔེ་ཡག་པོ་ཡོད་རེད་ད། རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་། རེད་བ། འདི་སྤྱི་པའི་གི་ཕྱག་ལས་སྒྲུབ་པའི་ལ་ལས་དོན་སྒྲུབ་པའི་ལ་ཡ་འདི་སེམས་ཤུགས་སྐྱེ་གི་རེད། སྒེར་གྱི་ལས་ཀ་བྱེད་པའི་སྐབས་ལ་ཡ་སེམས་ཤུགས་སྐྱེ་གི་རེད། རེད་བ། ཆོས་སྒྲུབ་པའི་སྐབས་ལ་ཡིན་པ་ཡིན་ན་སེམས་ཤུགས་སྐྱེ་གི་རེད་དེ། རྣམ་པ་ཚོ་མཁྱེན་སོང་ངས། འོ་འདི་རེད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་ཅི་ཞིག་ཡོད། ད་ཚིག་འདི་ངས་ཏག་ཏག་འགྲོ་གི་ཡོད་ན་མེད་ན་ཧ་གོ་མི་འདུག་རེད་བ། ད་ཚིག་འདི་གཅིག་བྱས་ན་འདི་ནང་ལ་བཏང་ཡོད་དེ་ཞུ་ན། འོ་དེ་སྤྱོད་འཇུག་གི་ཚིག་དེ་བ་རེད་དེ། ངས་ཞུ་རྒྱུ་དེ་ཕལ་ཆེར་མདོ་ཡི་ཚིག་མེད་འགྲོ་རེད་བ། འོ་དེ་ཆོས་གྲོགས་ཅིག་གིས་དེ་བྲིས་ནས་སྤྱོད་འཇུག་ཆེན་མོར། བདག་ལ་བསྟོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། འོ་ད་ག་རེད་བ། ད་བདག་ལ་སྨད་པ་གཞན་ཡོད་ན། སྨད་པས་མི་དགར་བྱེད་ཅིས་ཕན། རེད་བ། འོ་འདི་རེད། ད་ལྟ་ངས་ཞུ་ཡས་དེ་ཕལ་ཆེར་མདོ་གི་ཚིག་ཅིག་ཡིན་པ་ཡོད། ད་ལྟ་སྤྱོད་འཇུག་ནང་ལ་དེ་ཆོས་གྲོགས་ཅིག་གིས་བྲིས་ནས་ད་འོ་དེ་ཚིག་དེ་ཚོ་བློ་ལ་ཅིག་བསམ་བློ་རེད། བློ་ལ་སླེབས་པ་གནང་དང་ཡག་པོ་དཔེ་ཡོད་རེད་ད། རེད་བ། གང་ཡིན་ཟེར་ན་བདག་ལ་བསྟོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་སྨད་པ་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད་ལབ་ཡས་དེ་ཚིག་འདི་དཔེ་ཡག་པོ་འདུག་བ། མདོ་ནང་ལོགས་ལ་བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་ཅི་ཞིག་ཡོད། ལས་དང་ཉོན་དང་བྱ་བ་ལ། བདག་ཉིད་བདག་གི་དཔང་པོ་ཡིན་གསུང་ཡས་དེ་ཚིག་འདི་དེ། འོ་དེ་ལ་བརྟེན་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་ཆོས་གྲོགས་ལགས་གཅིག་གིས་དེ་ནས་བཏང་གནང་རྒྱུ་འདི་མར་འགྲེལ་པ་བསྐྱོན་གནང་བ་རེད་བ། འོ་འདི་ཉིན་རེ་ཉིན་རེ་ལ་དཔེ་ཕན་ཐོགས་ཡོད་རེད། མཁྱེན་སོང་ངས། ཨ་ཡ། ད་ངས་འདི་ནས་མ་ཞིབ་པོ་ཤེས་ཀྱི་ཡོད་འདུག་འདི་བཤད་པ་རེད་མ་གཏོགས་ངས་ཤེས་ཀྱི་མ་རེད། རེད་བ། ངས་དེ་ད་སོ་སོ་གི་བསམ་ཚུལ་ཞུས་པ་ཡིན་ནའི་རེད། དཔེ་ཆ་ནང་ལ་བལྟས་ཚུལ་ཡོད་རྒྱུ་དེ་རྣམ་པ་ཚོ་ལ་ཞུ་གི་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ཁ་ཤས་གཅིག་གཅིག་སྙིང་རྗེ་སེམས་ཤུགས་ཅན་ལས་ཀ་བྱེད་མི་གཅིག་གིས་བྱེད་ལ་ད་ང་ནི་ཁོང་ཚོ་ཉོབ་སོང་། ང་ལ་ཡང་ཁ་ཤས་ལབ་མཁན་བྱུང་། སྙིང་རྗེ། སྙིང་རྗེ་ཧུར་ཐག་པར་ཐག་སེམས་ཤུགས་བྱེད་མཁན་དེ་ཚོ་རེད་བ། ཆ་ཚང་གི་འདོད་པ་སྒྲུབ་པའི་ད་ང་ཚོ་ཡོང་སྒོ་ཁོ་རང་མ་རེད་བ་ནི། རེད་བ། མི་ཆ་ཚང་གི་འདོད་པ་སྒྲུབ་པའི་ག་བ་ཡོང་གི་རེད་ད། མི་རེ་རེ་ལ་བསམ་ཚུལ་རེ་རེ། མི་རེ་རེ་ལ་ལྟ་བ་རེ་རེ་ཡོད་རེད། མི་རེ་རེ་ལ་རྣམ་དཔྱོད་རེ་རེ། མི་རེ་རེ་ལ་ཤེས་རབ་རེ་རེ་ཡོད་རེད། ཨ་ནི་མི་བསམ་བློ་གཅིག་པ་རེད་བ། ལྟ་བ་གཅིག་པ། གཅིག་བསམ་བློ་རྣམ་དཔྱོད་གཅིག་ཤེས་རབ་གཅིག་པ་ཡིན་པ་ཡིན་ན་ད། ཨ་ནི་ང་ཚོ་ཆོས་སྒྲུབ་དགོས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་བ་ད། Go right ལབ་ན་ right ལ་ཏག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 ་འགྲོ་ཆོག་རེད། Go left ལབ་ན་ left ལ་ཏག་ཏག་ཏག་འགྲོ་ཆོག་རེད་བ། འདི་མ་འགྲོ་འདི་མ་ཡོང་ཡ་འདི་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་གཅོད་ཚར་རེད། རེད་བ། སེམས་ཅན་གྱི་ཁམས་དང་མོས་པ། ཁམས་དང་མོས་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་གཟིགས་ནས་གསུངས་རེད་བ། དེ་ལ་བརྟེན་ནས་ཆོས་གསུངས་པ་རེད་བ། སྤྱོད་འཇུག་ནང་ལ་ད་ག་གསུངས་ཡོད་རེད་བ། རེད་བ། སེམས་ཀྱི་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནུས། སུ་གཅིག་གིས་མགུ་ཐུབ་མ་རེད་ཟེར་བ། མགུ་ཐུབ་མ་རེད་ཟེར་ན་བཀུག་ཐུབ་མ་རེད་གསུངས་རེད། ཐམས་ཅད་མགུ་བ་སུ་ཡིས་ནུས། རེད་བ། རྒྱལ་བས་ཀྱང་ནི་མི་ནུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་འདྲ་བཀུག་ཐུབ་ཀྱི་མ་རེད། ང་ཚོ་ར་དེ་ག་བ་ཡོང་གི་རེད་གསུངས་ཡོད་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་མི་ག་རེ་ཞུ་བ་རེད། དམའ་ས་ཟིན་ཞུས་ན་མ་དེ་དངོས་ཡོད་གནས་ཚུལ་གསུངས་པ་ད་ང་རང་ཚོ་ད་དེ་བས་ཀྱང་རེད་བ་ད། འོ་དེ་ཡིན་ཙང་ལྟ་བ་མ་འདྲ་བ་ཡོང་གི་རེད། ཅིག་བསམ་བློ་བཏང་སྟངས་མ་འདྲ་བ་ཡོང་གི་རེད། རེད་བ། འདི་དངོས་ཡོད་གནས་ཚུལ་རེད། རེད་བ། དེ་ལ་བརྟེན་ནས་ང་རང་ཚོ་སེམས་སྡུག་བྱེད་ཀྱི་བྱེད་པ་ན་སོ་སོ་སྡུག་གྱོང་རེད་བ་ད། སོ་སོ་ངོས་ནས་བསམ་པ་རྣམ་དག་ནས་བྱེད། སོ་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 དཔང་པོ་སོ་སོ་སོ་བྱེད། རེད་བ། ཕྱི་ལ་བཤད་ཀྱི་འདུག་ན་མི་བཤད་རྒྱུ་ཁོ་རང་རང་དབང་རེད། ཁ་རེ་རེ་ནས་བཀག་ཐུབ་ཀྱི་མ་རེད། སོ་སོའི་ཁ་དེ་ཡག་པོ་ཞིག་བདག་པོ་བརྒྱབ་སྟེ་ལྟ་ག་རེད། རེད་བ། ག་རེ་ཟ། ག་རེ་ཟ། ཚིག་འདི་ཡ་ད་འགྲོ་གི་མི་འདུག་གལ་ཏེ་སྤྱོད་ཚུལ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་སྤྱོད་ཚུལ་མེད་ན་ནི། དེ་ལ་མི་དགར་བྱེད་ཅིས་ཕན་གསུང་ཡས་དེ་དང་། ཨ་ནི་ད་ལྟ་མི་རེ་རེ་ཡི་ཁ་བཀག་འགྲོ་བ་ཡིན་པ་ཡིན་ན་ཁ་བཀག་ཐུབ་ཡ་ཁོ་རང་ཡོད་མ་རེད་ད། ཨ་ནི་སོ་སོ་ཡི་ཁ་འདི་ལྷོད་ལྷོད་བྱས་བསྡད་ད། མི་ཆ་ཚང་ཡི་ཁ་བཀག་ཚར་རེད་ད། འདི་ག་རེ་ཟེར་ན། ས་སྟེང་དེ་དག་བཀོད་ཡོད་དོ། དེ་ཉིད་བཀོད་པས་ག་ལ་ལང་། ལྷམ་ཅན་ཙམ་གྱིས་བཀོད་པས་ན། དེ་ཉིད་བཀོད་པའི་གཡོག་དང་འདྲ་གསུང་ཡས་དེ་ཏག་ཏག་ཡོད་རེད་ད། འདི་ཚོ་ཚིག་འདི་ཚོ། རེད་བ། སོ་སོ་ཡག་པོ་ཅིག་བྱེད་ད། མི་ག་རེ་ལབ་མེད་ལ་ཉག་བཏང་དགོས་མ་རེད། སོ་སོ་གང་སྤོབས་པ་དང་ལྡན་པའི་མདུན་ནས་བྱེད་ཆོག་གི་རེད། སུ་གཅིག་གི་མདུན་ལ་ལབ་ཐུབ་ཀྱི་མ་རེད། རེད་བ། ལབ་པ་ཡིན་ན་དེ་ལ་བབ་པའི་སོ་སོ་ཡི་ངོས་ནས་ཁུངས་ལུང་ཆ་ཚང་བཏོན་ཡོད་རེད་བ་ད། ང་རང་ཚོ་ཁ་ཤས་སྙིང་རྗེ་སེམས་ཆུང་དྲགས་རེད་ལ་མ་རེད། མ་འགྲིག་རེད་བ། ཨ་ཕྱི་ཁ་ཅིག་མི་གཅིག་གིས་གཅིག་ལ་ད་ཡང་གཅིག་གཅིག་བྲིས་ཤག་གཉིས་གཉིས་བྲིས་ཤག་ད་ཁྱད་མཚར་ཤོས་དང་ང་ནི་སེམས་ཤུགས་རྦད་ཆག་སོང་། དེ་འདྲ་གསུང་མཁན་ཁ་ཤས་དེ་བྱུང་མྱོང་། ངས་ལ་ཡང་སོ་སོས་བྱས་ཡོད་མེད་སོ་སོ་བརྟག་དཔྱད་བྱེད་ཟེར་ནས། སོ་སོས་བྱས་མེད་པ་ཡིན་ན་ག་ཅི་ནས་སེམས་ཤུགས་ཆག་དགོས་རེད་ཟེར་ནས་རེད་བ། དེ་ཤེས་ཀྱི་རེད་བ། མི་སོ་སོ་སོ་འདོད་པ་རེ་རེ་ཡོད་ཙང་སོ་སོ་གིས་བྱས་པ་དེ་ལ་ཕར་ཚུར་གྱི་སྣང་བ་མ་འགྲུབ་པ་ཡོང་དང་ཡོང་རེད་བ། ཐམས་ཅད་ཀྱི་བསམ་བློ་གཅིག་པ་མ་རེད་བ། འོ་དེ་འདྲའི་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད་རེད་བ། དེ་ཡིན་ཙང་ད་གཙོ་བོ་དེ་ད་ལུས་དྲན་པ་ཉེར་བཞག་རེད། ཡིན་ན་ཡང་ད་འོ་འབྲེལ་བ་འདུག་བ། དེ་ཡིན་ཙང་ལུས་མི་གཙང་བ་སྒོམ་སྟངས་འདི་ཨ་ནི་ལུས་ཀྱི་སྟེང་དུ་མི་གཙང་བ་ཡིན་པ། ལུས་མི་གཙང་བའི་རང་བཞིན་ཡིན་པ། འདི་ལུས་མི་གཙང་བའི་རང་བཞིན་སྒོམ་སྟངས་དེ་དང་ཨ་ནི་ང་ཚོ་ད་ལྟ་སྡུག་བསྔལ་བདེན་པའི་ཡི་ཁྱད་ཆོས་བཞི་ཡོད་པ། མི་རྟག་སྡུག་བསྔལ། འོ་འདི་གཅིག་པ་རེད་ད། ལུས་མི་གཙང་བ་སྒོམ་སྟངས་དེ་དང་ཨ་ནི་སྡུག་བསྔལ་བདེན་པ་ག་རེ་ཞུ་དགོས་རེད་ད། སྡུག་བསྔལ་བ་སྒོམ་སྟངས། སྡུག་བསྔལ་སྒོམ་ག་རེ་ཟ། ལུས་མི་གཙང་བ་སྒོམ་སྟངས་དེ་མི་རྟག་སྡུག་བསྔལ་རེད། ལུས་མི་གཙང་བ་སྒོམ་སྟངས་དེ་དང་སྡུག་བསྔལ་བདེན་པ། དེ་ནི་སྡུག་བསྔལ་བ་ཡིན་པ་སྒོམ་སྟངས་གཅིག་པ་རེད། རེད་བ། ང་ཚོ་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། སྡུག་བསྔལ་བདེན་པའི་མི་རྟག་པ། སྡུག་བསྔལ་བདེན་པ་ལ་ནི་སོ་སོ་ལ་སྦྱར་ཡོད་རེད་བ། ང་མི་རྟག་པ། ང་སྡུག་བསྔལ་བ་ལ་དེ། རེད་བ། ང་སྡུག་བསྔལ་བ་སྒོམ་སྟངས་དེ་དང་ང་མི་གཙང་བ་སྒོམ་སྟངས་གཅིག་པ་རེད། དེ་ཡིན་ཙང་སྡུག་བསྔལ་བདེན་པ་དང་ཏག་ཏག་འབྲེལ་བ་ཡོང་གི་འདུག་བ། འདི་ག་རེ་རེད། ག་རེ་བྱས་ནས་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། འོ་དེ་ང་ང་ལབ་མཁན་དེ་ཡོང་ས་དེ་བདག་འཛིན་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ། བདག་འཛིན་མ་རིག་པ་དེ་དམིགས་ས་དེ་ང་ལ་དམིགས་ཀྱི་ཡོད་པ། ང་དེ་བདེ་བ་ཡིན་པ། གཙང་མ་ཡིན་པ། ཨ་ནི་ག་རེ་ཟེར་རྟག་པ་ཡིན་པ། ཨ་ནི་བདག་ཏུ་གྲུབ་པ་ཡིན་པ་འཛིན་གྱི་ཡོད་རེད་ཁོ་རང་གིས། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཡིས་ག་རེ་འཛིན་གྱི་ཡོད་རེད་ཟེར་ན། ང་དེ་ཨ་ནི་རྟག་པ་ཡིན་པ། ཨ་ནི་བདེ་བ་ཡིན་པ། གཙང་བ་ཡིན་པ། ཨ་ནི་བདག་ཏུ་གྲུབ་པ་ཡིན་པ་འཛིན་གྱི་ཡོད་རེད། འདི་གི་ཁ་གཏད་དེ་ལ་ཨ་ནི་ཨོ་ང་དེ་ཉིད་གང་ཡིན་ཟེར་ན། རྟག་པ་མ་རེད། མི་རྟག་པ་རེད་ད་ཟེར་ནས། ང་དེ་ཉིད་ཨ་ནི་བདེ་བ་མ་རེད། སྡུག་བསྔལ་བ་རེད་ད་རེད་ཟེར་ནས། ང་དེ་ཉིད་གཙང་བ་མ་རེད། མི་གཙང་བ་རེད་ད་རེད་ཟེར་ནས། ང་དེ་ཉིད་བདག་ཏུ་གྲུབ་པ་མ་རེད། ང་དེ་ཉིད་བདག་མེད་པ་རེད་ད་ཟེར་ནས། བདག་མེད་པ་དེ་ང་ཚོ་གྲུབ་སོང་ང་། རང་དབང་གིས་མེད་དེ་རྟེན་འབྲེལ་ཡིན་པས། འོ་འདི་འདྲའི་བྱས་ནས་ཉིན་རེ་ཉིན་རེ་གི་འཚོ་བ་དང་འབྲེལ་བའི་ཐོག་ནས་འདི་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཤེས་རབ་གོང་འཕེལ་འགྲོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ལ་ཡང་ག་ལ་གང་འཚམ་གྱི་ངེས་པ་རྙེད་ཀྱི་འགོ་ཚུགས། སེམས་ནང་ལ་ཡང་དཀའ་ངལ་འདི་འདྲ་བྱུང་བའི་སྐབས་ལ་ཡང་ལམ་སང་དངངས་སྐྲག་མ་བྱེད་པ། རེད་བ། མགོ་ན་བ་ཡིན་པ་ཡིན་ན་འོ་ད་སྡུག་བསྔལ་གྱི་རང་བཞིན་རེད་བ་བསམ་བློ་བཏང་། འདི་ལ་ད་ངས་ག་རེ་བྱས་འདུག་མགོ་སྨན་ཟ། ཆུ་མང་སུ་འཐུང་། སེམས་པ་ལྷོད་ལྷོད་བྱས་ནས་གཟུགས་པོ་ལྷོད་ལྷོད་བྱུང་བ་ཡིན་ན་ང་ཚོ་ལ་ཐབས་ཤེས་འདུག་བ། རེད་བ། དེ་འདྲའི་ཅིག་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་མ་འཁོར་ན། ལུས་མི་གཙང་བ་ཡིན་པ་དེ་བསམ་བློ་མ་འཁོར་ན། ཨ་ནི་དཀའ་ངལ་དེ་འདྲའི་བྱུང་བ་འདི་ད་དཔེ་ས་རེད། ད་འཛམ་བུ་གླིང་འདི་ལ་སུ་གཅིག་ལ་མ་བྱུང་ཡང་ང་ལ་བྱུང་སོང་། དངངས་སྐྲག་བྱེད། དངངས་སྐྲག་གིས་ད་དུང་ཅིག་ལུས་ཀྱི་ན་ཚ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཚོ་ལ་གནོད་ཀྱི་རེད་མ་གཏོགས། དངངས་སྐྲག་དེ་གིས་ལུས་ཀྱི་ན་ཚ་ལ་སེམས་ཀྱི་དཀའ་ངལ་ལ་ཕན་རྩ་བ་ཉིད་ནས་ཡོད་མ་རེད། རེད་བ། མ་རེད་པས། འོ་དེ་ཡིན་ཙང་ང་ཚོ་ལུས་དྲན་པ་ཉེར་བཞག་ལབ་ཡས་དེ་འོ་དེ་འདྲས་ཅིག་རེད། ད་འགྲིག་སོང་ཨ། ད་ལུས་དྲན་པ་ཉེར་བཞག་ང་ཚོ་ལུས་ཀྱི་སྟེང་དུ་ཨ་ནི་མི་གཙང་བ་དེ་སྒོམ་མཁན་དེ་དྲན་པ་བྱས། ཞིབ་འཇུག་བྱེད་མཁན་དེ་ཤེས་རབ། དྲན་པ་ཉེར་བཞག་བསྒོམ་པར་བྱ་གསུང་ཡས་དེ་དྲན་པ་ཉེ་བར་བཞག་ས། བསམ་བློ་དེ་ཉིད་ཡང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 ་བསམ་བློ་བཏང་མཁན་གྱི་བསམ་བློ་དེ་ཉིད་བཞག་ས་དེ་སུ་རེད། ལུས་བྱས། རེད་བ། ཨ་ནི་དེའི་སྟེང་དུ་ཞིབ་འཇུག་བྱེད་མཁན་ཤེས་རབ་དེ་ཡིས་ག་རེ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ན། ལུས་དེ་མི་གཙང་བ་རེད་འདུག་གཙང་བ་རེད་འདུག་ཨེ་འདྲའི་བསམ་བློ་བཏང་། རེད་བ། བསམ་བློ་མ་བཏང་པ་ཡིན་ན་ལུས་མི་གཙང་བ་རེད། ད་སོ་སོ་གི་ཀླད་པ་དང་གྲོད་ཁོག་དང་དེ་ནས་ཕར་རྒྱུ་མ་དང་ཨན་དྲ་བུང་རི་ཛམ་མི་ནི་ག་ལ་ཡོད་ནོ་ཟ་ཛམ་མི་ཁ་ར་བ་བོ་དེ་ཡོད། མ་རེད་པས། ཨེ་ནས་བསམ་བློ་བཏང་དེ་རེད་འདུག་བ་ད། འདི་གིས་ག་རེ་ལ་ཕན་གྱི་རེད་ཟེར་ན། ང་གཙང་མ་རེད། ང་གཅིག་རེད་ཟེར་ནས་ང་ང་ལབ་མཁན་དེ་ལ་ཏིས་གདོང་རྒྱག་ཞུ་གི་འདུག་བ། དེ་མེད་ན་དེ་ལ་ཏིས་གདོང་རྒྱག་ཞུ་ཐུབ་པ་ཡིན་ན། ཨ་ནི་ང་བདག་ཏུ་གྲུབ་པ་རེད་ལབ་མཁན་བདག་འཛིན་དེ་ལ་ཏིས་འབུད་རྒྱག་བཏང་གི་འདུག་ཁོ་ཁོ་རང་ང་ཁོ་རང་མེད་ན། རེད་བ། ང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སླེབས་ཀྱི་མ་རེད་བ། རེད་བ། མ་རེད་པས། གཞི་ཁོ་རང་མེད་དུས་ཁོ་གཞི་དེ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་སླེབས་ཀྱི་མ་རེད། བློ་ལོག་ཤེས་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་ཡས་དེ་གནད་འགག་ཡོད་གསུང་ཡས་དེ་འདི་རེད། མཁྱེན་སོང་ངས། ལུས་དྲན་པ་ཉེར་བཞག་སྒོམ་དུས་ད་ཨེ་འདྲ་རང་བསམ་བློ་བཏང་ཡ་རེད། སོ་སོ་གི་གཟུགས་པོ་སོ་སོ་ལུས་ལ་ལུས་རྒྱགས་པ་ཡོད་ན་སྐམ་པོ་ཡོད་པ་ཡིན་ན་ཡ་རེད། ཀི་ལོ་1་ཡོད་ན་2་ཡོད་པ་ཡིན་ན་ད་ག་རང་བསམ་བློ་བཏང་ཡ་རེད། རེད་བ། གཟུགས་པོ་གི་ཆ་ཤས་རེ་རེ་ལ་བསམ་བློ་ཞིག་བཏང་། ལུས་འདི་ཚ་པོ་འདུག་གྲང་མོ་འདུག་རེད་བ། ཚ་པོ་ཡོད་ན་ཚ་པོ་རང་ལ་བསམ་བློ་བཏང་། དངོས་པོའི་གནས་ཚུལ་དང་མཐུན་པ། གྲང་མོ་ཡོད་པ་ཡིན་ན་གྲང་མོ་རང་བསམ་བློ་བཏང་། ཨ་ནི་ཚ་པོ་མཚམས་མཚམས་ལ་ཚ་པོ་མཚམས་མཚམས་ལ་གྲང་མོ་ཆགས་ཡོང་དུས། ཨོ་ད་འདི་རྒྱུ་དང་རྐྱེན་ལ་རག་ལས་པའི་མི་རྟག་པ་བསམ་བློ་བཏང་ན། དེ་ནས་མི་གཙང་བ་ཡིན་གསུང་གི་འདུག་སྡུག་བསྔལ་བདེན་པ་ཡིན། མི་གཙང་བ་ལབ་མཁན་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ད་ང་རང་ཚོ་གིས་ད་ཕྱི་ནས་ལྟ་ཡོང་དུས་གཙང་མ་གཙང་བ་ཞེ་པོ་མཐོང་གི་རེད་དེ། ད་ཡར་རེ་རེ་རེ་སྔོག་ཡོང་དུས་དབང་པོ་རེ་རེ་རེད་བ། ལུས་ཀྱི་དབང་པོ་རེ་རེ་སྔོག་ཡོང་དུས་མི་གཙང་བ་མ་གཏོགས་གཙང་མ་དེ་ཁྱོན་ནས་ཡོད་མ་རེད། ང་ཚོ་ཨམ་ཅོག་ནང་ལ་དེ་རེད་དེ་རེད་བྱ་ག་བྱོས་ན་ཨམ་ཅོག་ཡར་སྔོག་དང་དེ་ནས་རྙོག་དྲ་ལུང་པ་ཧང་འདུག་བ། རེད་བ། འོ་དེ་ད་ག་རེད། སྣ་ཁུག་ལ་ཡང་ད་ག་རེད། ཁ་ལ་ཡང་ད་ག་རེད། ཀླད་པ་ལ་ཡང་ད་ག་རེད། གྲོད་ཁོག་ནང་ལ་ཡང་ད་ག་རེད། ཚང་མ་ད་ང་རང་ཚོ་གི་ཞེ་པོ་བདག་པོ་བརྒྱབ་སྟེ་ཚང་མ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ང་རང་ཚོ་དངོས་པོའི་གནས་ཚུལ་དང་མཐུན་གྱི་འདུག་བ། འོ་དེ་འདྲའི་ཅིག་བསམ་བློ་བཏང་། ལུས་རང་ལ་དམིགས། ཤེས་རབ་དེ་གིས་དཔྱད་པར་གནང་ད་རེད་འདུག་མི་འདུག་ད་གིན་ང་ཚོ་དཔྱད་པར་བྱས་ཡིན་པ། འདི་ནས་མར་བུད་ནས་ཨོ་ད་ལུས་མི་གཙང་བ་རེད་ཤག་རེད་བ། ལུས་སྡུག་བསྔལ་གྱི་རང་བཞིན་རེད་ཤག་ཟེར་ནས་བསམ་བློ་འཁོར་ཡོང་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་ཡས་དེ་བདེན་པ་རེད་འདུག་བ་བསམ་བློ་འཁོར་ཡོང་གི་རེད། སྡུག་བསྔལ་གྱི་རང་བཞིན་ཡིན་པ། མི་གཙང་བའི་རང་བཞིན་ཡིན་པ་འདི་ད་རྒྱུ་མི་གཙང་བ་དང་རྒྱུ་སྡུག་བསྔལ་བ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཁོ་ས་བོན་གང་ལ་ས་བོན་གང་འདྲ་ཡོད་པ་ཨ་ནི་འབྲས་བུ་སྟོན་ཐོག་ད་ག་ཡོང་གི་རེད་མ་གཏོགས་ས་བོན་ལོགས་ཀ་འབྲས་བུ་ལོགས་ཀ་ཡོང་ཡ་ཁོ་ར་ཡོད་མ་རེད་བ། དེ་ཡིན་ཙང་ལུས་འདི་སྡུག་བསྔལ་གྱི་རང་བཞིན། མི་གཙང་བའི་རང་བཞིན་ཡིན་པ་ཡིན་ན་འོ་དེ་ཡི་རྒྱུ་དེ་ཡང་ད་མི་རྟག་པའི་རང་བཞིན་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་མི་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་ན། ད་དེ་ཚད་ཀ་འགྲོ་དུས་དེ་ནི་གཙོ་བོ་ད་ལྟ་ཡོང་ས་དེ་ལས་དང་ཉོན་མོངས་གཉིས་རེད། ཨ་ནི་གནས་སྐབས་ཀྱི་རྐྱེན་དེ་ཕ་མ་གཉིས་ཀྱི་ཁུ་ཁྲག་ཕ་མ་གཉིས་ཀྱི་ཁུ་ཁྲག་གཙང་མ་རེད་མི་གཙང་བ་རེད། ད་ང་རང་ཚང་མ་ཧ་གོ་གི་རེད་བ་ད། དེ་ཚོ་མི་གཙང་བའི་རང་བཞིན་རེད་འདུག་བ་ད། དེ་གིས་ང་རང་ཚོ་ད་སྐྱེས་པ་མ་དེ་ཚོ་ལ་མི་ཟླ་རེ་ཟླ་རེ་སྐྱེས་པ་ཟླ་མཚན་བབས་ཡོང་དུས་ག་ཚོད་ཅིག་དཀའ་ལས་ཡོད་ས་རེད་རེད་བ། འདི་ག་དཀའ་ལས་སྤྲད་དགོས་རེད་བ་ད། མི་གཙང་བའི་རང་བཞིན་ཡིན་པ་དེ་རྟགས་རེད། མི་གཙང་བ་ཡིན་པ་ཙམ་དུ་མ་ཟད་ང་རང་ཚོ་ལ་དཀའ་ངལ་སྤྲད་ཡོང་གི་འདུག་བ་འདི། ཨ་ནི་ལས་དང་ཉོན་མོངས་ནི་ད་ག་རེད། ཉོན་མོངས་ནི་མ་སྐྱིད་པ་བཟོ་མཁན་ཅིག་རེད་ཤག་བསམ་བློ། མ་ཞི་བ་བྱེད་མཁན་ཅིག་རེད་ཤག་བསམ་བློ་བཏང་ན། མི་རྟག་པ་ཡིན་པ་བསམ་བློ་བཏང་ན། ཁོ་མི་རྟག་པ་ཡིན་ན་ཁོ་མེད་པ་ཆགས་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད། འོ་ད་སྡུག་བསྔལ་གྱི་རྒྱུ་སྡུག་བསྔལ་དེ་ག་རེ་ཟེར་ལས་དང་ཉོན་མོངས་གཉིས་དེ་མེད་པ་བཟོ་ཡ་འདུག་བ་ཞེས་པའི་བསམ་བློ་འཁོར་ཡོང་དུས་ཀུན་འབྱུང་སྤང་བར་བྱ་ལབ་མཁན་དེ་ང་རང་ཚོ་ངག་གི་སྟེང་དུ་ཀུན་འབྱུང་སྤང་བར་བྱ་ལབ་མཁན་དེ་ཨ་ནི་ཏོག་ཙམ་གོ་བ་རྙེད་ཀྱི་ཡོད་ས་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་གཉིས་པ་ཀུན་འབྱུང་གསུང་དགོས་ཡ་དེ་དེ་ནས་གཞི་ནས་ད་ཤེས་ནས་ཡིད་ཆེས་རྙེད་ཡ་དེ་ཡོང་གི་འདུག་བ། འདི་བྱེད་ཡོང་དུས་ཨོ་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་ཡ་དེ་རེད། མ་འབད་དོར་བྱ་རེད་ཤག་མ་གཏོགས་སྤང་བྱ་རེད་ཤག་མ་གཏོགས་བླང་ཡ་དེ་རེད་མི་འདུག་བསམ་བློ་བཏང་དུས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཀུན་ནས་ཉོན་མོངས་བྱེད་ཀྱི་ཆོས་ཡིན་པ་བསམ་བློ་འཁོར། འོ་འདི་འདྲས་བྱས་ནས་རེད་བ། འོ་འདི་འདྲས་ཀྱི་དགོངས་པ་ཅིག་བཞེས་ན་ན་ནི་ང་ཚོ་ལུས་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་ཕྱི་ལོགས་ལ་མ་དམིགས་པ་བྱས་རང་གི་ལུས་ལ་དམིགས་ནས་སྒོམ་དགོས་ཀྱི་ཡོད་ཚེ་ལུས་དྲན་པ་ཉེར་བཞག་གསུངས་པ་རེད། མཁྱེན་སོང་ངས། འོ་འདི་རེད། འདི་ལུས་མི་གཙང་བ་སྒོམ་པའི་འདི་རང་གི་མཚན་ཉིད་རེད། ད་ནི་ང་ཚོ་དྲན་པ་ཉེར་བཞག་བསྒོམ་པར་བྱ། ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་ཡས་རེད། མཛོད་རྩ་བ་ནང་ལོགས་ལ་ད་མཚན་ཉིད་གཉིས་ཀྱི་ནང་ནས་ད་ལྟ་ལུས་དྲན་པ་ལུས་དེ་ལ་མཚན་ཉིད་གཉིས་ཡོད། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད། ད་ལྟ་ང་ཚོ་ལུས་མི་གཙང་བ་སྒོམ་ཡས་དེ་ལུས་ཀྱི་རང་གི་མཚན་ཉིད་སྒོམ་པ་རེད། རེད་བ། ད་ལུས་དྲན་པ་ཉེར་བཞག་གི་རང་གི་སྤྱིའི་མཚན་ཉིད་སྒོམ་ཡས་དེ་ལུས་མི་རྟག་པ་སྒོམ་ཡས་དེ་རེད། ད་ད་གིན་ངས་ཞུས་ཡིན་པ་ལུས་མི་རྟག་པ་རེད་བསམ་བློ་བཏང་ལུས་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ། རེད་བ། ཨ་ནི་དེ་འདྲ་བའི་སྡུག་བསྔལ་གྱི་རང་བཞིན་གྱི་ལུས་དེ་ཨ་ནི་རྒྱུ་མི་རྟག་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་དེ་ག་རེ་ཟེར་ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་གི་ཡོད་པ། དེ་རྒྱུ་དེ་ཡང་མི་རྟག་པ་ཡིན་པ། རྒྱུ་དེ་མི་རྟག་པ་ཡིན་པ་ཡིན་ན་འོ་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་འགག་རྒྱུ་ཡོད་པ་དེ་བསམ་བློ་བཏང་ཡོང་དུས་འགག་པའི་བཀག་ཆ་དེ་འོ་ད་ད་ལྟ་འགོག་བདེན་ལབ་མཁན་དེ་ལ་བསམ་བློ་འཁོར་ཡ་ལ་ཕན་ཐོགས་ཡོང་གི་འདུག་བ། དེ་ཚེ་སྤྱིའི་མཚན་ཉིད་སྒོམ་ཡ་ལ་གནད་འགག་འདུག་བ། ད་འགྲིག་སོང་ཡ། རང་གི་མཚན་ཉིད་དེ་ག་རེ་རེད། ལུས་དྲན་པ་ཉེར་བཞག་རང་གི་མཚན་ཉིད་སྒོམ་དུས། ལུས་མི་གཙང་བ་སྒོམ་ཡ་དེ་ལུས་དྲན་པ་ཉེར་བཞག་གི་རང་གི་མཚན་ཉིད་སྒོམ་སྟངས་རེད། དེ་ནས་ལུས་མི་རྟག་པ་སྒོམ་ཡ་དེ་རེད་བ། ང་རང་ཚོ་ལུས་ཀྱི་སྟེང་དུ་ལུས་གཅིག་པུ་མི་རྟག་ད་ལུས་གཅིག་པུ་མི་རྟག་པ་སྒོམ་ན་ཡང་འགྲིག་ས་རེད། ལུས་ཀྱི་སྟེང་དུ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་སྒོམ་ཡོང་དུས་སྤྱིའི་མཚན་ཉིད། འགྲིག་སོང་ཡ་རྣམ་པ་ཚོ། ལུས་ཀྱི་སྟེང་དུ་རེད་བ། ལུས་ཀྱི་སྟེང་དུ་ལུས་མི་གཙང་བ་སྒོམ་པའི་དྲན་པ་ཉེར་བཞག་དེ་གིས་ལུས་ཀྱི་སྟེང་དུ་རང་གི་མཚན་ཉིད་སྒོམ་པ་རེད། རང་གི་མཚན་ཉིད་སྒོམ་སྟངས་དེ་ཤེས་རབ་འདི་གིས་དཔྱད་པར་མང་པོ་བྱས་ཡིན་པ། ད་ལུས་ཀྱི་སྟེང་དུ་ལུས་དྲན་པ་ཉེར་བཞག་འདི་གིས་སྤྱིའི་མཚན་ཉིད་ག་འདྲས་སེ་སྒོམ་གྱི་རེད་ཟེར་ན། General quality། ལུས་ཀྱི་སྟེང་དུ་འདུས་བྱས་ཚང་མ་ལུས་མི་རྟག་པ་ཡིན་པ་ནང་བཞིན་རྒྱུ་དང་རྐྱེན་ལ་འདུས། རྒྱུ་དང་རྐྱེན་འདུས་པ་ལ་བརྟེན་ནས་བྱས་བཞག་པའི་འདུས་བྱས་ཚང་མ་མི་རྟག་པ་ཡིན་པ་བསམ་བློ་བཏང་ཡོང་དུས། ཨ་ནི་ག་རེ་འཁོར་གྱི་འདུག་སྤྱིའི་མཚན་ཉིད་སྒོམ་པ་ལ་བརྟེན་ནས་ཨ་ནི་ལས་དང་ཉོན་མོངས་དེ་ཡང་མི་རྟག་པ་ཡིན་པ་བསམ་བློ་བཏང་ཐུབ་ཀྱི་འདུག་བ། རེད་བ། ལུས་ཀྱི་སྟེང་དུ། ཨ་རེད། ད་ལུས་ཀྱི་སྟེང་དུ་ཨ་ནི་ལས་དང་ཉོན་མོངས་མི་རྟག་པ་ཡིན་པ་ཡིན་ན་ཁོ་འགྱུར་བ་འགྲོ་རྒྱུ་ཡོད་པ་དེ་གསལ་པོ་ཡིན་པ་དེ་ཨ་ནི་ང་རང་ཚོ་བསམ་བློ་ལ་ཏིས་འཁོར་ཐུབ་ཀྱི་ཡོད་ས། འདི་འཁོར་ཐུབ་ན་ཁོ་སྤང་ཡ་ཡོད་པ་དེ་ང་རང་ཚོ་ཨ་ནི་སྤངས་ནས་སྤངས་པའི་སྤངས་པ་ཐོབ་རྒྱུ་ཡོད་པ་དེ་སྤྱིའི་མཚན་ཉིད་སྒོམ་པ་ལ་བརྟེན་ནས་ཕན་ཐོགས་ཡོང་གི་ཡོད་ས་རེད། ད་འགྲིག་སོང་ང་། དེ་རིང་གི་ག་རེ་ཟེར་ན། ལུས་ཀྱི་སྟེང་དུ་ལུས་མི་གཙང་བ་སྒོམ་པ་དེ་ཨ་ནི་རང་གི་མཚན་ཉིད་སྒོམ་པ། ལུས་ཀྱི་སྟེང་དུ་འདུས་བྱས་ཚང་མ་མི་རྟག་པ་ཡིན་པ་སྒོམ་པ་དེ་སྤྱིའི་མཚན་ཉིད་སྒོམ་པ། འདི་གི་བདེན་པ་བཞི་ལ་ཏིས་མ་མཉམ་དུ་འབྲེལ་བ་བཟོས་རེད་བ། དེ་ནས་ང་ཚོ་ད་ལྟ་བདེན་པ་བཞི་གི་ཁྱད་ཆོས་ནང་ནས་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་འདི་ལ་གོ་རྒྱུ་སྟེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐ་མ་རེད་བ། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་གསུང་ཡས་དེ། ཚིག་ཐ་མ་ཐ་མ་དེ་རེད། སངས་རྒྱས་བཅོམ་ལྡན་འདས་ད་འདི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་ཅིག་གསུང་གི་རེད། ད་ཡ་འདི་ཆོས་ཀྱི་སྡོམ་བཞི་ཞུ་ནའི་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞུ་ནའི་འདི་རེད། ད་ང་རང་ཚོ་མ་ད་སྟབས་བདེ་པོ་དེ་ཞུ་བ་ཡིན་པ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ། འོ་འདི་རེད་དོ། སྤྱིའི་མཚན་ཉིད། ཟག་བཅས་ཐམས་ཅད་སྡུག་བསྔལ་བ། རེད་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞུ་ཡས་འདི་སྤྱིའི་མཚན་ཉིད་སྒོམ་དང་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་གོ་རྒྱུ་ཅིག་དེ། དེ་ཡིན་ཙང་བྲོ་བ་འདུག་བ། རེད་བ། བྲོ་བ་འདུག་བ་ཟེར་གི་འདི་ང་ཉམས་མྱོང་ཞུ་འོས་པའི་ཟེར་རོ། བདེན་པ་བཞི་འདི་འདི་ག་རེ་བསམ་བློ་འཁོར་གི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་བདེན་པ་བཞི་པོ་འདི་ཡིན་གཅིག་མིན་གཅིག་ཡག་པོ་ཅིག་གོ་བ་རྙེད་ཐུབ་པ་ཡིན་པ་ཡིན་ན། རེད་བ། ད་ཡིན་གཅིག་མིན་གཅིག་ཡག་པོ་གོ་བ་དང་འདི་ལ་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་གི་སྒྲོམ་གཞི་སྒྲོམ་ནང་མ་གཏོགས་དང་ཁང་པ་རྒྱག་ཡ་ལ་ཀ་བ་དང་དེ་ནས་ཆ་ཚང་ད་ནང་ལོགས་ལ་ག་རེ་ག་རེ་བླུག་དགོས་ཡོད་མེད་རྗེས་ལ་སྐད་ཆ་རེད་བ། སྒྲོམ་གཞི་ཆ་ཚང་འདི་ནང་ལ་ཚང་ཡོད་རེད་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། རེད་མ་རེད། འོ་འདི་འདྲ་ཡི་ཐོག་ནས་དགོངས་པ་བཞེས་དགོས་རེད། རེད་བ། དེ་རིང་ལུས་དྲན་པ་ཉེར་བཞག་དེ་འདི་འདྲའི་བཟོ་འདྲ་ཡིན། རང་གི་མཚན་ཉིད་དེ་སྤྱིའི་མཚན་ཉིད། སང་ཉིན་ང་རང་ཚོ་ཡང་ཚོར་བ་དྲན་པ་ཉེར་བཞག་སྒོམ་སྟངས་དེ་ཞུ་ཡས་ཡིན། འོ་དེ་འདྲ་ད་དྲི་བ་ཡོད་པ་ཡིན་ན་དྲི་བ་ཞིག་གནང་རོགས་གནང་། རྣམ་པ་ཚོ་ལ་བྲིས་ནས་བཏང་ཡོད་མ་རེད། དྲི་བ། བྲིས་ནས་བཏང་ཡོད་པ་ཡིན་ན་ངས་ཀློག་ཐུབ་ཀྱི་མ་རེད། འོ་དེ་ས་སྟེང་འདི་ལྟར་བཀོད་ཡོད། ཐོ་ཆེ་ན་འདི་ཡག་པོ་དྲི་བ་དྲིས་གནང་བཞག་འདི་ང་ཚོ་ག་རེ་ཟ་བཟོད་པ་སྒོམ་ཡས་ལ་ཕན་གྱི་རེད། དཀའ་ངལ་སྤྲད་དུས་ཕན་གྱི་རེད། རེད་བ། འདི་རེད་ད། རེད་བ། ལྷམ་དེ་ཙམ་གྱིས་འཁོར་བས་ན། ས་སྟེང་ཐམས་ཅད་གཡོགས་དང་འདྲ་བ་འདི་རེད། ཚིག་དེ་ཚོ་བློ་ལ་གཅིག་ཡོད་པ་ཡིན་ན་དཔེ་ཡག་པོ། འོ་ཐོ་ཆེ་ན་འདི། ཆོས་གྲོགས་གཅིག་གིས་བྲིས་ནས་མང་པོ་ཞེ་པོ་བཏང་གནང་བཞག་དཔེ་ཡག་པོ་འདུག་འདི། ད་འདི་རྣམ་པ་ཚོ་མར་བཤུས་ན་བཤུས་ནས་བློ་ལ་སླེབས་ཨ་ཐུབ་བསམ་བློ་བཏང་། བློ་ལ་ཟིན་ད་ཟིན་མེད་ལ་དཀའ་ངལ་ཏན་ཏན་ཡོང་གི་རེད། ད་འདི་ཚིག་དེ་ཚོ་བྲིས་ན་ཉི་མ་རྟག་པར་ཁ་འདོན་བཟོ་རོགས་གནང་ད། ཁ་འདོན་བཟོ་རོགས་གནང་། ཉི་མ་གཅིག་བློ་ལ་སླེབས། ཁ་འདོན་གནང་པ་ཙམ་མ་ཟད་ཁ་འདོན་གནང་ཡོང་དུས་འདི་ལ་ཏོ་སྐར་ཆ་ཁ་ཤས་བསམ་བློ་ཞིག་བཏང་ན། ང་རང་ཚོ་སེམས་མ་སྐྱིད་པ་ཡོང་ཡ་འདི་ལ་ཏོག་ཙམ་མར་ཁ་གཏད་བཅག་གི་རེད་བ། སྐར་ཆ་གཅིག་སེམས་པ་སྐྱིད་པོ་བྱུང་ན་ཡང་ཁེ་བཟང་རེད་བ། ད་སེམས་ཀྱི་སྟེང་དུ་བག་ཆགས་བཟང་པོ་ཞིག་བཞག་ཐུབ་པ་རེད། སྐར་ཆ་གཅིག་སེམས་སྡུག་པོ་བྱས་པ་ཡིན་ན་སེམས་ཀྱི་སྟེང་དུ་བག་ཆགས་ངན་པ་ཞིག་བཞག་པ་རེད་བ། ད་མ་རེད་པས། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། འོ་དེ་བྱས་ད་དྲི་བ་ཡོད་པ་ཡིན་ན་དྲི་བ་ཁ་ཤས་ཞུ་གི་ཡིན། འོ་དེ་སྐར་མ་ཁ་ཤས་ཤིག་འདུག་ཨ། དེ་རིང་དགོང་དག་མེད། དེ་རིང་དགོང་དག་མེད་ད། རྣམ་པ་ཚོ་ཚང་མ་ལྷོད་ལྷོད་བྱས་ནས་སོ་སོའི་ད་ཞལ་འདོན་དགེ་སྦྱོར་གནང་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ལྷོད་ལྷོད་བྱས་ནས་ཞུས་ན། དེ་རིང་དགོང་དག་མེད། ཡ་དྲི་བ་ཡོད་པ་ཡིན་དྲི་བ་ཞིག་གནང་རོགས་གནང་། ཡ་ད་དྲི་བ་བཏང་ཤོག་བཏང་ཤོག་ད། དེ་གང་དུ་ཚོ་ལ་དྲི་བ་ཡོད་ན་ནི་ངས་ཧ་མི་གོ། ཡ་ལྷན་རྒྱས་རྣམ་པ་ཚོ་དྲི་བ་ཡོད་ན་བཏང་ཤོག་ད། འདི་མེད་ན་ཨུ་ཏྲ་མར་ན་ཨུ་ཏྲ། ཨུ་ཏྲ་ཨིས། ཨོ་ཡ། ལགས་སོ། ལགས་སོ་དགེ་བཤེས་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་མདུན་གྱི་བཀའ་སློབ་ཅིག་ལ་ར། སྐུ་མདུན་གྱིས་མི་རྟག་པ་འཚོལ་ག་འགྲོ་དུས། སྐར་ཆ་གཅིག་ནང་ལོགས་ལ་ཡིན་ནའི་སྐར་ཆ་ཕྱེད་ཀ་འདས་པ་དང་ཕྱེད་ཀ་མ་འོངས་པ་རེད། ད་ལྟ་བ་འཚོལ་ག་འགྲོ་ན་རྙེད་ཡ་ཡོད་མ་རེད་གསུངས་སོང་། འདི་གི་ཅིག་འགྲེལ་བཤད་ཅིག་མར་གནང་གནང་དང་། ཨ་ལས་ཨ་ལས་མི་རྟག་པ་དེ་ལ་མི་ད་སྐྱེ་གནས་འཇུག་གསུམ་ཅིག་གསུང་ཡས་ཅིག་རེད། འདི་གསུང་གི་ཡོད་ས་རེད་བ། འོ་འདི་འགྲེལ་བཤད་གནང་འདི་ཇི་ལྟར་ཡོང་། ཡང་བསྐྱར་ཅིག་གསུང་གནང་དང་ཅིག་ཨ་ལས་སྐུ་མདུན་གྱི་བཀའ་སློབ་ནང་ལ་ར་མི་རྟག་པའི་སྐོར་ལ་གསུང་དུས། དུས་ཚོད་ལ་ཡིན་ནའི་སྐར་ཆ་གཅིག་ལ་རྩིས་བརྒྱབ་ནས་སྐར་ཆ་ཕྱེད་ཀ་འདི་འདས་པ་རེད། ཕྱེད་ཀ་འདི་ཡོང་རྒྱུ་རེད། ད་ལྟ་བ་འཚོལ་ག་འགྲོ་ན་འཚོལ་ག་འགྲོ་ནས་རྙེད་ཡ་ཡོད་མ་རེད་གསུངས་སོང་། ཨ་ལས་ཨ་ལས་ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ། ཨོ་ཡ་ཐུགས་རྗེ་གནང་། དེ་ཨ་ཅག་ལགས་ཡ་འདི་གསུངས་སོང་། ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ནང་ལོགས་ལ་ང་ཚོ་མི་རྟག་པ། ད་དུས་མཐའི་སྐད་ཅིག་མ་ཡི་མི་རྟག་པ་གསུངས་ན་དུས་མཐའི་སྐད་ཅིག་མ་ལ་གསུང་གི་རེད། དུས་ཀྱི་མཐའ་ཡི་སྐད་ཅིག་མ། དུས་ཀྱི་མཐའ་ལབ་ན་ད་རྟེན་འབྲེལ་བྱེད་ཀྱི་དུས་ཚོད་ཅིག་ལ་གསུངས་པ་རེད། དེ་ལ་ཡིན་པ་ཡིན་ན་ཡང་མི་ག་རེ་ཞུ་དགོས་རེད་ད། སྐད་ཅིག་སྐད་ཅིག་ལ་འགྱུར་བའི་ཆ་ཡོད་བསྡད་པ་རེད་ད། རེད་བ། ཡིན་ན་ཡང་ད་འདི་གི་མཐའ་མ་ག་པར་ཡོད་རེད་ལབ་ན་ང་ཚོ་འཚོལ་ས་རག་གི་མ་རེད། ད་ག་རང་ལ་རྫོགས་ཚར་བ་ར། དུས་ཕྱིས་དུས་དེ་གི་བྱ་རྫོགས་སྐད་ཅིག་མ་ཡིན་ཙང་། རེད་བ། ཐོག་མ་ཆགས་ཞུ་དགོས་རེད། ཨེ་འདྲས་བྱས་པ་ལ་བརྟེན་ནས་ཨེ་འདྲས་བྱས་པ་ད་ག་རང་ཁོ་ཐོག་མ་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་འདི་ཁོ་དགྲ་འདི་གི་བར་པ་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་འདི་འཚོལ་ག་འགྲོ་བ་ཡིན་པ་ཡིན་ན་ནི་ང་ཚོ་རག་གི་མ་རེད་གསུང་ཡས་འདི། ང་ཚོ་དུས་དེ་གི་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གསུང་ཡས་འདི་ཁོ་རང་ཁོ་རང་ལ་དཔག་པའི་བྱ་བ་རྫོགས་ཡས་ཅིག་ཡོད་རེད། དཔེར་ན་ང་ཚོ་ཡ་དེ་ནས་ཡ་བེལ་ཅིག་བརྡུངས་རེད་ད། ད་ག་ལེ་ག་ལེ་བྱ་རྫོགས་ཀྱི་སྐད་ཅིག་མ་རེད། ཁོ་རང་གི་བྱ་བ་རྫོགས་ན་ཁོ་ཡལ་ཚར་རེད། ད་རྫོགས་འགྲོ་འདུག་བ་དེ། འོ་ད་རྫོགས་སོང་ད། འོ་འདི་ལ་བྱ་རྫོགས་སྐད་ཅིག་མ་གསུང་གི་རེད། ད་འདི་གི་སྐད་ཅིག་མ་འདི་ག་པར་དུ་འཚོལ་ག་འགྲོ་བ་ཡིན་ན་རག་ཡ་ཡོད་མ་རེད། ཁོ་འཇིག་ཚར་རེད། དེ་ཡིན་ཙང་ང་རང་ཚོ་མི་རྟག་པ་གང་ཡིན་པ་དེ་ལ་སྐྱེས་པ་གནས་པ་འཇིག་པ་ལབ་མཁན་དེ་བཤད་ཡོད་རེད། རེད་བ། མི་རྟག་པ་ལབ་མཁན་དེ་སྐྱེ་གི་རེད། བར་དུ་གནས་ཀྱི་རེད། ཨ་ནི་མཐའ་མ་འཇིག་འགྲོ་གི་རེད་གསུང་ཡས་རེད། ད་ལྟ་འདི་བེལ་འདི་འདུག་བ། འདི་ནང་བཞིན་རེད། དེ་ཡིན་ཙང་ང་ཚོ་བྱ་རྫོགས་ཀྱི་སྐད་ཅིག་མ་ལབ་མཁན་དང་ཨ་ནི་བྱ་བ་རྫོགས་གསུང་ཡས་དེ་ཁོ་རང་ཁོ་རང་ལ་དཔག་པའི་བྱ་བ་རེད། དཔེར་ན་ངས་ཨོཾ་མ་ཎི་པདྨེ་ལབ་ཡོང་དུས་ད་ཚར་རེད་ད། སྐྱེས་པ་རེད། གནས་པ་རེད། འཇིག་ཚར་རེད་ད། དེ་ཡིན་ཙང་ང་རང་ཚོ་གི་ཕུང་པོ་དེ་ཡང་ང་རང་ཚོ་གི་མི་ལུས་དེ་ཡང་ད་ཕྱི་ལོགས་ལ་བསམ་བློ་མ་བཏང་བ་བྱས། ང་རང་ཚོའི་མི་ལུས་དེ་ཡང་སྐྱེས་པ་གནས་པ་འཇིག་པ་རེད། སྐྱེ་གནས་འཇིག་གསུམ་ཆ་ཚང་ཚང་བསྡད་ཡོད་རེད། རེད་བ། འཇིག་པ་དེ་ག་པར་ཡོད་རེད་འཚོལ་ག་འགྲོ་ན་འཇིག་པ་དེ་འཇིག་ཚར་རེད། ཡོད་མ་རེད། དེ་ནི་མེད་པ་དེ་མེད་པ་ཆགས་ཚར་རེད། ག་པར་ཡོད་རེད་གསུངས་རེད། དེ་ཡིན་ཙང་སྐྱེ་གནས་འཇིག་གསུམ་མི་རྟག་པ་ཡིན་ཕྱིན་ཆད་ལ་འདུས་བྱས་ཡིན་ཕྱིན་ཆད་ལ་སྐྱེས་པ་གནས་པ་འཇིག་པ་དེ་ཡོད་པ་རེད་གསུངས་རེད། རེད་བ། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་གསུང་ཡས་དེ་ང་ཚོ་བྱ་བ་ཁོ་རང་གི་དུས་ཚོད་ནུས་པ་ལ་དཔག་པའི་ལས་ཀ་ཅིག་བྱེད་དགོས་རེད། དེ་ལས་ཀ་དེ་རྫོགས་ན་ཁོ་ཡལ་ཚར་རེད། ད་འདི་ནང་བཞིན་ད་ལྟ་དེ་འདི་ནང་བཞིན་རེད་བ། དེ་ད་ཁོ་རང་བྱ་བ་རྫོགས་ཡོང་དུས་ཁོ་མེད་པ་ཆགས་ཚར་བ་རེད། འོ་དེ་ལ་ད་ང་རང་ཚོ་ཡི་སྐྱེས་པ་གནས་པ་སྐྱེ་གནས་འཇིག་གསུམ་གསུང་གི་རེད། སྐྱེ་གི་རེད། གནས་གི་རེད། འཇིག་གི་རེད། འཇིག་དུས་ཨ་ནི་འཚོལ་ག་འགྲོ་ན་རག་ཡ་ཡོད་མ་རེད། ཁོ་མེད་པ་ཆགས་ཚར་བ་རེད་བ། འོ་དེ་འདྲས་ཅིག་མེད་འགྲོ་རེད་བ། ངས་གསལ་པོ་ར་ཧ་གོ་གི་མི་འདུག་འོ་དེ་འདྲས་ཅིག་རེད། དེ་ནས་གཞན་དག་ཡོད་པས། འོ་དེ་ཆོས་གྲོགས་ཡིན་ཅིག་བྱ་རྫོགས་ཀྱི་སྐད་ཅིག་མ་འོ་ད་ག་རེད། བྱ་རྫོགས་ཀྱི་སྐད་ཅིག་མ་ལ་གསུང་གི་ཡོད་རེད་བ། བྱ་རྫོགས་གསུང་ལ་བྱ་བ་རྫོགས་པ། ལས་ཀ་འདི་རྫོགས་འགྲོ་དུས་ཨ་ནི་ཁོ་ཡལ་ཚར་རེད་ད། ཁོ་འཇིག་ཚར་རེད་ད། བྱ་བ་འདི་ཁོ་རང་གི་ལས་ཀ་བྱེད་ཀྱི་ནུས་པ་ཅིག་ཡོད་དུས་ཚར་ཚར་རེད་གསུངས་རེད་ད། འདི་ལ་བྱ་རྫོགས་ཀྱི་སྐད་ཅིག་མ་གསུངས་རེད། དུས་མཐའི་སྐད་ཅིག་མ་ལབ་ཡ་དེ་ཨེ་འདྲ་བྱས་པས་ད་ག་རེད། དུས་ཀྱི་སྐད་ཅིག་མ་གཅིག་ལ་ཆ་ཚང་རྫོགས་ཚར་རེད། སྐྱེ་གི་རེད་གནས་ཀྱི་རེད་ད་ག་རང་རྫོགས་ཚར་རེད། འོ་འདི་ལ་དུས་མཐའི་སྐད་ཅིག་མ་གསུང་གི་རེད། རེད་བ། ང་རང་ཚོའི་མི་ལུས་དེ་ཡང་ད་ག་རེད་བ་ད། ཉི་མ་གཅིག་ག་ལེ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 ་ད། བྱ་བ་རྫོགས་འགྲོ་ཡ་རེད་བ་ད། འོ་འདི་འདྲ་རེད། ཨོ་ཡ་ཨ་ཅག་ཚེ་བརྟན་ལགས་ཞལ་པར་བཀྱག་རོགས་གནང་། ཧེ་ལོ། ཧེ་ལོ། ཨ་ནི་དགེ་བཤེས་ལགས་ང་འདི་བཀའ་འདྲི་ཞུ་ཡ་ཡིན། ཁ་སང་དྲི་བ་ཅིག་སླེབས་པ་དགེ་བཤེས་ལགས་དེ་ག་རེ་ཟེར་བ་ན་སྟོང་ཉིད་ཕྲ་མོ་དང་སྟོང་ཉིད་རགས་པ་ཟེར་ཅིག་དགེ་བཤེས་ལགས། ལགས་ལགས། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་དེ་རགས་པ་དེ་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་རགས་ཁྱད་གཞི་གང་ལ་ཁྲིད་ཆོས་དེ་རགས་པ་ཞིག་རེད། དབུ་མ་ཐལ་འགྱུར་དེ་ཕྲ་མོ་རེད་གསུངས་ན་སོགས་ཀྱི། ལགས་ལགས། བདག་མེད་ཕྲ་མེད་བདག་མེད་གང་བྱས་པ་ཡིན་ན། ཨ་ནི་དབུ་མ་ད་ལྟ་རང་རྒྱུད་པའི་གི་ད་དབུ་མ་བདག་མེད་རགས་པ་བཞག་སྟངས་དེ་ག་འདྲ་ཡིན་ན་ཞུ། ཨ་ལེ་ལགས་སེ་ལགས་སེ་ཐུགས་རྗེ། ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ། ལགས་རེད། འོ་ཐུགས་རྗེ་གནང་། ད་འདི་ཡག་པོ་འདུག་གང་ཡིན་ཟེར་ན། ངོ་མ་བྱས་པ་ཡིན་ན་གྲུབ་མཐའ་བཞི་ཀ་གི་ལུགས་ལ་དང་པོ་བཤད། འདི་ང་ཚོ་བགྲོ་གླེང་མ་ཞུ་ཡས་འདི་གང་ཡིན་ཟེར་ན་དང་པོ། གྲུབ་མཐའ་གཅིག་གི་ཧ་མ་གོ་བ་ཅང་མང་པོ་ཞིག་ཞུས་བསྡད་པ་ཡིན་ན་མགོ་རྨོངས་འགྲོ་གི་རེད་བ། གཅིག་དེ་ཧ་གོ་ན་ཨ་ནི་གཞི་ནས་རང་བཞིན་གྱིས་དྲི་བ་སླེབས་ཡོང་གི་རེད་ད། ད་ལྟ་ཨ་ཅག་ལགས་ག་རེ་གསུང་གི་འདུག་ཟེར་ན། ཆོས་གྲོགས་ཅིག་གིས་དཔེ་ཆ་པདྨ་ཚེ་རིང་ཡིན་ན། པདྨ་ཚེ་རིང་ཡིན་ན་ཆོས་གྲོགས་ཅིག་གིས་སྟོང་ཉིད་རགས་པ་དང་སྟོང་ཉིད་ཕྲ་མོ་ལབ་མཁན་དེ་ག་འདྲས་བཞག་གི་རེད་ཟེར་ནས་འོ་དེ་འདྲས་ཞིག་དྲི་བ་ཅིག་བཏང་གནང་རེད་བ། འདི་ལ་ངས་ལན་ཅིག་བརྒྱབ་པའི་ཁུལ་རེད། འདི་ལ་ད་ལྟ་ཨ་ཅག་ཚེ་བརྟན་ལགས་ཡང་གིས་དེའི་སྟེང་དུ་དྲི་བ་སྣོན་པའི་སླད་ནས་སྟོང་ཉིད་རགས་པ་ལབ་མཁན་དེ་ག་འདྲས་བཞག་གི་རེད་ཟེར་ནས། ད་ཕྲ་མོ་ལབ་མཁན་དེ་འགྲིག་སོང་ཨ། དཔེར་ན་ད་སྟོང་ཉིད་ཕྲ་མོ་དང་རགས་པ་ཆ་ཚང་བྱུང་ན་སོ་སོ་རང་གི་སྟེང་དུ་བསམ་བློ་བཏང་ཡ་རེད། དཔེར་ན་གང་ཟག་ང་རྟོག་པས་བཏགས་ཙམ། ང་བརྟེན་ནས་བཏགས་ཙམ། ང་རང་དབང་གིས་མེད་པ། ཁྱེད་ཚོས་ད་གིན་ང་ཚོ་སྒྲུབ་ཡིན་པ། ང་ཆོས་ཅན་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མོ་ཊ་བཞིན། དཔེར་ན་ཨའི་ཕོན་བཞིན། རེད་བ། དེ་མིན་མང་པོ་ཞེ་པོ་བཞག་ཡོད་རེད་བ་ད། དཔེར་ན་ཁང་པ་བཞིན། དཔེར་ན་ཁ་ལག་བཞིན། རེད་བ། འདི་ཚང་མ་ལ་བསམ་བློ་བཏང་ཡོད་རེད། དེ་ཡིན་ཙང་ང་ལབ་མཁན་དེ་གང་ཟག་གང་ཟག་ང་ལབ་བཞིན་དེ་ང་རང་དབང་གིས་མེད་པ་དེ་ག་རེ་རེད། ཐལ་འགྱུར་བའི་ལུགས་ལ། རེད་བ། སྟོང་ཉིད་ཕྲ་མོ་ཆགས་ཡོད་རེད། གང་ཟག་གི་བདག་མེད་ཕྲ་མོ་ཞུ་ན་ཡང་རེད། སྟོང་ཉིད་ཕྲ་མོ་གཅིག་པ་རེད། ད་ལྟ་གང་ཟག་གི་སྟེང་དུ་བསམ་བློ་བཏང་གི་ཡོད་པ་ཡིན་ཙང་གང་ཟག་གི་སྟོང་ཉིད་དེ་གང་ཟག་གི་བདག་མེད་ཕྲ་མོ་ཆགས་ཡོང་གི་རེད། གང་ཟག་མ་ཡིན་མཁན་གྱི་ཆོས་ཅིག་ཡོད་པ་ཡིན་ན། ཨ་ནི་དཔེར་ན་བུམ་པ། བུམ་པ་དེ་གང་ཟག་མ་རེད་བ། རེད་བ། ཀ་བ། རེད་བ། ཕོན། ཅོག་ཙེ། ག་རེ་ཡོད་པ་ཡིན་ན་གང་ཟག་མ་ཡིན་སེམས་ཅན་མ་ཡིན་མཁན་གྱི་ཆོས་མང་པོ་ཞེ་པོ་ཡོད། དེའི་སྟེང་དུ་ཆོས་ཉིད་དེ་ཆོས་ཀྱི་བདག་མེད། རེད་བ། རེད་བ། སྟོང་པ་ཉིད། ཆོས་ཀྱི་སྟོང་པ་ཉིད་གསུང་གི་རེད་དོ། ཆོས་རང་བཞིན་མེད་པ་གསུང་གི་རེད། ད་གང་ཟག་གི་སྟེང་དུ་སྦྱར་ཡོང་དུས་གང་ཟག་གི་བདག་མེད། འོ་འདིའི་ཁྱད་པར་ཅིག་མཁྱེན་པ་གནང་རོགས། བདག་མེད་འདིར་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ལྟར་སྟོན་པས་སླར་ཡང་འདི་ཉིད་ནི། གདུལ་བྱ་རྣམས་ལ་ཆེད་དུ་རྣམ་པ་གསུམ་གསུངས་ཡོད་རེད། ད་ཁ་སང་ཞུས་ཡིན་པ་འོ་འདི་རེད། ད་ཐལ་འགྱུར་བའི་ལུགས་ལ་ད་ལྟ་གང་ཟག་རང་དབང་གིས་མེད་དེ་ལབ་ཡས་དེ། གང་ཟག་རང་གི་ངོས་ནས་སྐྱེ་ཡོད་མ་རེད་གསུངས་རེད་པ། རང་དབང་གིས་མེད་གསུང་ཡས་དེ་རང་གི་ངོས་ནས་སྐྱེ་ཡོད་མ་རེད། རང་གི་ངོས་ནས་གྲུབ་ཡོད་མ་རེད་གསུང་ཡས་དེ། རང་གི་ངོས་ནས་གྲུབ་ཡོད་མ་རེད་ལབ་དུས། གང་ཟག་དེ་གཞན་ལ་བརྟེན་བསྡད་པ། རེད་བ། གཞན་ལ་བརྟེན་སྟངས་དེ་ཡང་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས། འོ་འདི་ང་ཚོ་ད་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་ཕྲ་མོ་ཆགས་རེད། སྟོང་ཉིད་ཕྲ་མོ་ཆགས་བསྡད་ཡོད་རེད། ད་ལྟ་ཐལ་འགྱུར་བས་ག་རེ་གསུངས་པ་འདི་མཁྱེན་པ་གནང་བ་རེད། ད་ཐལ་འགྱུར་བས་གཅིག་རང་གཅིག་གང་ཟག་བརྟེན་ནས་བཏགས་ཙམ་རེད་གསུངས་ཡོད་རེད། ད་ཕ་མ་གང་ཟག་རྟོག་པས་བཏགས་ཙམ་རེད། གང་ཟག་བརྟེན་ནས་བཏགས་ཙམ་རེད། མ་རྐྱང་རྐྱང་གསུངས་ཡོད་རེད། རེད་བ། བརྟེན་ནས་བཏགས་ཙམ་ཡིན་པའི་རྒྱུ་མཚན་ལ་རྟེན་འབྲེལ་རེད་ཟེར་ནས་ཕར་ཅིག་སྒྲུབ་པ་རེད། རེད་བ། དེ་ཡིན་ཙང་སྟོང་ཉིད་ཕྲ་མོ་རེད། རེད་བ། ད་རང་རྒྱུད་པའི་ད་སྟོང་ཉིད་རགས་པ་དེ་ག་འདྲས་བཞག་དགོས་རེད་ཟེར། ཐལ་འགྱུར་བ་ལ་ལྟ་ཡོང་དུས་གང་ཟག་གི་བདག་མེད་རགས་པ་སྟོང་ཉིད་རགས་པ་དེ་ག་འདྲས་བཞག་དགོས་རེད་ཟེར་ན། ཐལ་འགྱུར་བ་གི་རང་རྒྱུད་པ་གི་ང་ལབ་མཁན་དེ་རྟོག་པས་བཏགས་ཙམ་ལབ་ཀྱི་མ་རེད། ཙམ་ལབ་དུས་འདི་བར་དེ་མང་པོ་ཅིག་བཅད་ཚར་བ་རེད། ཁྱེད་རང་ཙམ་ཁྱེད་རང་གཅིག་པུ་ལབ་དུས་གཞན་དག་སུ་གཅིག་འགྲོ་གི་མ་རེད་ལབ་རེད་བ། དེ་ནང་བཞིན་ཙམ་ལབ་མཁན་ཚིག་འདི་སྦྱར་གྱི་མ་རེད་རང་རྒྱུད་པས། གང་ཟག་རྟོག་པས་བཏགས་ཙམ་གྱི་ཚབ་དེ་ལ་གང་ཟག་དེ་ཉིད་བློ་ཡི་དབང་གིས་བཞག་པ་གསུངས་རེད། བསམ་བློ་གི་དབང་གིས་བཞག་པ། རེད་བ། ད་ལྟ་ཐལ་འགྱུར་བ་གིས་རང་རྒྱུད་པ་དང་ཐལ་འགྱུར་བ་ག་རེ་འདྲ་པོ་འདྲ་པོ་ཡོད་ཟེར་ན། རང་རྒྱུད་པ་ཡིས་བློ་ཡི་དབང་གིས་བཞག་པ་ཅིག་གསུངས། ཐལ་འགྱུར་བ་རེད་བློ་ཡིས་བཞག་ཙམ། བློ་ཡི་དབང་གིས་བཞག་པ་དང་ཁྱོད་ཚོ་འགྲོ་ཤོག་ལབ་ཡས་དང་རེད་བ། ཁྱེད་རང་ཙམ་འགྲོ་ཤོག་ལབ་པའི་གཉིས་ལ་ཁྱད་པར་འདུག་བ། ཐལ་འགྱུར་བ་གིས་བློ་ཡིས་བཞག་ཙམ་རེད་གསུངས་རེད། རྟོག་པས་བཏགས་ཙམ་རེད། བརྟེན་ནས་བཏགས་ཙམ། རེད་བ། རང་རྒྱུད་པ་གིས་བློ་ཡིས་བཞག་པ་རེད་གསུངས་ཏེ་ཙམ་གྱི་ཚིག་འདི་བེད་སྤྱོད་བཏང་ཡོད་མ་རེད། གང་ཟག་བློ་ཡིས་བཞག་པ་མ་ཟད། རེད་བ། ཡུལ་གྱི་ངོས་ནས་གྲུབ་པ་རེད་གསུངས་རེད། ད་ཁྱེད་ཚོས་རང་རྒྱུད་པས་ག་རེ་གསུང་གི་རེད་ཟེར་ན། རང་རྒྱུད་པས་གང་ཟག་དེ་ཉིད་ཡུལ་གང་ཟག་གི་ངོས་ནས་གྲུབ། བློ་ཡིས་ཕར་བཏགས་གཉིས་ཀ་ཚོགས་ནས་ཡང་གྲུབ་པ་རེད་གསུངས་རེད། རེད་བ། གང་ཟག་དེ་ཉིད་བློ་ཡི་དབང་གིས་བཞག་པ། རེད་བ། ཨ་ནི་ཡུལ་གྱི་ངོས་ནས་གྲུབ་པ། འོ་འདི་ལ་ད། འདི་ལ་གང་ཟག་གི་བདག་མེད་ཟེར་ནས་རེད་བ། ད་རང་གི་ངོས་ནས་གྲུབ་པ་ཁས་ལེན་གྱི་རེད་ད། ཐལ་འགྱུར་བ་ཡིས། ག་རེ་ཟེར་རང་རྒྱུད་པ་ཡིས། འགྲིག་སོང་ངས། གང་ཡིན་ཟེར་ན། གང་ཟག་དེ་ཉིད་ཡུལ་གྱི་ངོས་ནས་གྲུབ་ཡོད་དུས་རང་གི་ངོས་ནས་གྲུབ་པ་རེད་བ་ད། རེད་བ། ཨ་ནི་བློ་ཡི་དབང་གིས་ཡུལ་གྱི་ངོས་ནས་གཅིག་པུ་གྲུབ་པ་རེད་དེ་ཡང་མ་རེད། བློ་ཡི་དབང་གིས་ཕར་བཞག་པ། རང་རྒྱུད་པ་གིས་གང་ཟག་ཡུལ་གྱི་ངོས་ནས་གྲུབ། ཨ་ནི་བློ་ཡི་དབང་ནས་བཞག་པ་གཉིས་ཚོགས་ལ་བརྟེན་ནས་གྲུབ་པ་རེད་ཟེར་ནས། དེ་ཡིན་ཙང་རང་རྒྱུད་པ་དེ་ཚོ་གིས་གང་ཟག་རང་ངོས་ནས་གྲུབ་གསུངས་ཡོད་རེད། རེད་བ། ཐལ་འགྱུར་བ་གིས་ད་འདི་གཅིག་མེད་པ་བཟོས་རེད། རེད་བ། གཅིག་མེད་པ་བཟོས་པ་ཙམ་དུ་མ་ཟད་དེ་ལ་ཡང་ཚིག་སྣོན་པ་བརྒྱབ་ནས་གོ་བ་གཞན་དག་བརྒྱབ་ནས་གང་ཟག་རང་ཉིད་ངོས་ནས་གྲུབ་ཡོད་མ་རེད་ཟེར་ནས་ཕར་གཅིག་བཀག་རང་གི་ངོས་ནས་གྲུབ་རེད་གསུང་མཁན་འདི་དགག་བྱ་དགག་པ་བརྒྱབ་ནས་རང་གི་ངོས་ནས་གྲུབ་ཡོད་མ་རེད། རེད་བ། དེའི་སྒང་ལ་བློ་ཡིས་བཞག་པ་རེད་ཁྱེད་རང་ལབ་དགོས་འདུག་དེ་བློ་ཡིས་བཞག་ཙམ་རེད་མ་གཏོགས་བློ་ཡི་དབང་གིས་བཞག་པ་མ་རེད། རེད་བ། བློ་ཡི་དབང་གིས་བཞག་པ་ཡིན་ན་བློ་ཡོད་ཚད་ཆ་ཚང་གིས་བཞག་དགོས་རེད། བློ་ཡོད་ཚད་ཆ་ཚང་བཞག་ཐུབ་ཀྱི་མི་འདུག་བ་གསུངས་ཡོད་རེད། དེ་ཡིན་ཙང་རང་རྒྱུད་པའི་གི་ལྟ་ཡོང་དུས་ག་རེ་ཟ། ཐལ་འགྱུར་བ་ཡི་ལྟ་ཡོང་དུས་ཨ་ནི་གང་ཟག་རང་གི་ངོས་ནས་གྲུབ་ཡོད་གསུངས་པ་དེ་འགྲིག་མེད་པ་དེ་ཕར་བཀག་ཨ་ནི་འདིའི་སྒང་ལ་བློ་ཡི་དབང་གིས་བཞག་རེད་གསུང་ཡས་དེ་ཚབ་དེ་ལ་རྟོག་པས་བཏགས་ཙམ་བློ་ཡིས་བཏགས་ཙམ་ཟེར་ནས་ཕར་སྣོན་པ་བརྒྱབ་པ་ཡིན་ཙང་། ང་རང་ཚོ་ད་ལྟ་ཐལ་འགྱུར་བའི་ལྟ་ཡོང་དུས་རང་རྒྱུད་པའི་དེ་ནི་གང་ཟག་གི་བདག་མེད་རགས་པ་གསུང་དགོས་རེད། ཁྱེད་རང་གིས་བཞག་པ་དེ་རགས་པ་ཞེ་པོ་ཆགས་ཀྱི་འདུག་གསུངས་རེད། ད་ཕྲ་མོ་ག་འདྲ་ཆགས་པ་ཟེར་ན། རང་གི་ངོས་ནས་གྲུབ་མེད་པ་དེ་ལ། རང་གི་ངོས་ནས་གྲུབ་མེད་དུས་ཐལ་འགྱུར་རང་རྒྱུད་པ་གིས་རང་གི་ངོས་ནས་གྲུབ་ལབ་མཁན་དེ་བཀག་སོང་ཨ། རེད་བ། ཐལ་འགྱུར་བ་ཡིས་ད་བཞག་བཞག་ཡ་ནི་བཞག་པ་རེད། གང་ཟག་བཞག་ཡ་ནི་བཞག་ག་འདྲས་བཞག་གི་རེད་ཟེར་ན། རྟོག་པས་བཏགས་ཙམ་ཕར་འཚོལ་ག་འགྲོ་ན་རག་ཡ་མི་ཡོད། རང་རྒྱུད་པས་འཚོལ་ག་འགྲོ་ན་རག་ཡ་ཡོད་པ་ཅིག་བཞག་རེད། ཐ་སྙད་བཏགས་པའི་བཏགས་དོན་འཚོལ་བའི་ཚེ་ན་རྙེད་དགོས་རེད་གསུངས་རེད། ཐལ་འགྱུར་བ་དེ་གིས་ཐ་སྙད་བཏགས་པའི་བཏགས་དོན་འཚོལ་བའི་ཚེ་ན་འཚོལ་ག་འགྲོ་དུས་རག་གི་མ་རེད་གསུངས་པ་རེད། མ་རག་ན་ཡོད་རེད་ཡོད་མ་རེད་ཟེར་ནས་འདུག་ནི་འདུག་བ། ང་ཁ་ལག་ཟ་དགོས་ང་གཅིག་འདུག་ག་འདྲས་སུ་ཡོད་རེད་ཟེར་ན། ཨ་ནི་བརྟེན་ནས་བཏགས་ཙམ་ཟེར། འོ་འདི་བཟོ་རེད། ད་ས་བོན་གྱི་མྱུ་གུ་སྐྱེ་ལབ་ཡ་དེ། ས་བོན་མྱུ་གུ་སྐྱེ་བ་ད་ག་རང་རེད་མ་གཏོགས་ག་འདྲས་སེ་སྐྱེ་རེད། ཕྱོགས་ག་འདྲས་སྐྱེ་རེད། འཇིག་རྟེན་པ་དེ་ཚོ་ལ་སྐད་ཆ་དྲིས་ན་མགོ་འབོལ་ཡོང་གི་རེད་པ། འོ་དེ་ནང་བཞིན་ཐལ་འགྱུར་བས་ཀྱི་ད་ས་བོན་གྱི་མྱུ་གུ་སྐྱེ་གསུང་ཡ་དང་། དགེ་བ་གི་བདེ་བ་སྐྱེ་གི་རེད་གསུང་ཡ་དེ་ཁོ་ཅིག་རྟོག་པས་བཏགས་ཙམ་དང་སེམས་ཀྱིས་བཞག་ཙམ་དེ་ནས་བཞག་རྒྱུ་རེད་མ་གཏོགས་འཚོལ་ག་འགྲོ་ན་རྙོག་དྲ་མང་པོ་སླེབས་ཀྱི་རེད་ཟེར་ནས་གསུངས་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ད་དོན་དག་རྡོག་རྡོག་འདི་རེད་ད། རང་རྒྱུད་པས་ཐལ་འགྱུར་བས་ལྟ་ཡོང་དུས། ཐལ་འགྱུར་བ་ཡིས་ཕར་ལྟ་ཡོང་དུས་རང་རྒྱུད་པས་བདག་མེད་རགས་པ་གསུང་ཡ་དེ། གང་ཟག་དེ་ཉིད་རང་གི་ངོས་ནས་གྲུབ་ཡོད་པ། འདི་གང་ཟག་རེད། གཉིས་ཚོགས་ཀྱི་གང་ཟག་དེ་རང་གི་ངོས་ནས་གྲུབ། རེད་བ། དེ་ནས་ཨ་ནི་བློ་ཡི་དབང་གིས་བཞག་པ་དེ་གང་ཟག་དེ་གཉིས་ཚོགས་བཞག་རེད་ད། གཉིས་ཚོགས། གཉིས་ཀྱི་ཐོག་ནས་གྲུབ་ཡོད་རེད་གསུངས། དེ་ཡིན་ཙང་རང་རྒྱུད་པ་ཡི་གང་ཟག་རང་གི་ངོས་ནས་གྲུབ་གསུངས་ཁས་ལེན་བྱེད་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་གསུང་དགོས་རེད། རང་བཞིན་གྱིས་གྲུབ་གསུང་དགོས་རེད། ཐལ་འགྱུར་བ་ཡིས་གང་ཟག་ རང་གི་ངོས་ནས་གྲུབ་ཀྱི་མ་རེད་ད་མར་འཐེན་རེད། རང་གི་ངོས་ནས་མ་གྲུབ་དེ། ཨ་ནི་རང་བཞིན་གྱིས་གྲུབ་མ་སོང་ཨ། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་མ་སོང་ཨ། ད་གྲུབ་སྟངས་ག་འདྲས་སོང་ན། བློ་ཡིས་བཞག་པ་དེ་ལ་བློ་ཡིས་བཞག་ཙམ་ད་ག་རེད་མ་གཏོགས། ཨ་ནི་གཞན་དག་བསམ་བློ་བཏང་ས་མེད་གསུངས་རེད། འདི་ལ་སྟོང་ཉིད་ཕྲ་མོ། དགག་བྱ་འོག་མ་འོག་མ་ལ་ལྟོས་ནས་གོང་མ་གོང་མ་དེ་ཕྲ་རགས། ཕྲ་མོ། རེད་བ། གོང་མ་གོང་མ་ལ་བལྟས་ཡོང་དུས་འོག་འོག་གི་འདི་གི་རགས་པ། འོ་དེ་འདྲས་ཅིག་གསུང་གི་རེད། ད་མཁྱེན་སོང་ཡ་ད། ད་བ་ར་བ་རེ་གང་དྲི་བ་གཅིག་ལབ་པའི་ཆུ་ཚོད་ཕྱེད་ཀ་ཙམ་ལབ་བཞག་རེད། ག་རེ་བྱེད་དགོས་རེད། ལབ་སྟངས་ཤེས་ཀྱི་མི་འདུག་འོ་དེ་འདྲས་ཅིག་རེད། ད་འགྲིག་སོང་ཡ་རྣམ་པ་ཚོ། ད་བདག་མེད་རགས་པ་དང་བདག་མེད་ཕྲ་མོ་གཉིས་འགྲིག་སོང་ཡ། ཐལ་འགྱུར་བས་བལྟ་ཡོང་དུས་ཐལ་འགྱུར་བས་ཀྱིས་གང་ཟག་རྟོག་པས་བཏགས་ཙམ་རེད། བརྟེན་ནས་བཏགས་ཙམ་རེད་ཟེར་ནས་རེད་བ། ཨ་ནི་རང་རྒྱུད་པས་བློ་ཡིས་བཞག་པ་དེ་རེད་དེ་རང་གི་ངོས་ནས་གྲུབ་ཡོད་རེད་ཟེར་ནས་གཉིས་ཚོགས་ཁས་ལེན། ཐལ་འགྱུར་བས་ཀྱིས་གཅིག་དེ་ཕར་མེད་པ་བཟོས། རང་གི་ངོས་ནས་གྲུབ་ཡོད་མ་རེད། རང་གི་ངོས་ནས་གྲུབ་ན། ཨ་ནི་རྟེན་འབྲེལ་ལ་ཡིན་དེ་འགལ་འགྲོ་གི་རེད་གསུངས་རེད། རྟེན་འབྲེལ་ཆགས་མ་སོང་བ། ཁོ་རང་ངོས་ནས་ཁོ་རང་ལ་སྤོབས་པ་འདུག་ཨ་གསུངས་རེད། རེད་བ། དངོས་པོའི་གནས་ཚུལ་རེད་བ། དངོས་གནས་བྱས་པ་ཡིན་པ་ཡིན་ན། རང་གི་ངོས་ནས་གྲུབ་ན། དཔེར་ན་ཕོན་འདི་རང་གི་ངོས་ནས་གྲུབ་ན། ག་གེ་བྱེད་དགོས་མ་རེད། སྨན་བླུག་དགོས་མ་རེད། རི་ཅར་ཇི་བྱེད་དགོས་མ་རེད། རེད་བ། ཨ་ནི་ཨེ་འདྲའི་ལག་པ་ཡི་འགུལ་སྐྱོད་བཏང་དགོས་མ་རེད། ཡི་གེ་བྲིས་དུས་ལག་པ་འགུལ་སྐྱོད་བཏང་དགོས་མ་རེད། པར་རྒྱབ་དུས་ལག་པ་འགུལ་སྐྱོད་བཏང་དགོས། ཁོ་རང་གི་ངོས་ནས་གྲུབ་ཡོད་རེད། ག་རེ་བྱེད་བྱེད་རེད་ད། འདྲ་བོ་རེད་འདུག་བ་ད། ཐལ་འགྱུར་བའི་དགོངས་པ་བཞེས་སྟངས་ནི་དངོས་གནས། ཕོན་འདི་རང་གི་ངོས་ནས་གྲུབ་མེད་པའི་རྟགས་འདི་ག་རེ་ཟེར་ན། ཆ་ཚང་མི་ལ་སྟོན་དགོས་ཀྱི་འདུག་བལྟས་དགོས་ཀྱི་འདུག་ཁོ་རང་བཟོ་མཁན་གྱི་བཟོ་གྲྭ་འདི་ལ་ཡ་དེ་རེད་བ། ཨ་ནི་ང་ཚོ་བེད་སྤྱོད་བཏང་དེ་འདི་བྱས། ཨ་ནི་ཡག་སྡུག་མང་པོ་བྱས། ཨ་ནི་འདི་དངུལ་བླུག་དགོས་པ་བྱས། ཨ་ནི་པར་འདི་ཡང་ཐོབ་རྒྱག་དགོས་ཡ་འདི་ནང་ལ་འཛུལ་འགྲོ་དགོས་མ་རེད། པར་རྒྱག་དགོས་ཀྱི་འདུག་ཨ་ནི་འདི་ནང་ལ་ཡོད་པ་བྱས་ནི་པར་ག་འདྲས་ཡག་པོ་འདུག་ཡག་པོ་འདུག་དང་འོ་ནག་པོ་ཐེབས་ཤག་དཀར་པོ་ཐེབས་ཤག་ལ་ཡ་ཆ་ཚང་ང་རང་ཚོ་གི་དེ་གཡོག་པོ་རྒྱུག་དགོས་ཀྱི་འདུག་བ། དེ་རྟེན་འབྲེལ་ཡིན་པའི་རྟགས་རེད་འདུག་བ། ད་རང་གི་ངོས་ནས་གྲུབ་མེད་པའི་རྟགས་དེ་ལམ་སང་ཧ་གོ་གི་འདུག་བ། འོ་དེ་འདྲས་ཞིག་རེད། ད་དགོངས་དག་ད་མཁྱེན་སོང་ཡ་ད། ད་ཕལ་ཆེར་འགྲིག་གི་མེད་འགྲོ། ད་ཕལ་ཆེར་ད་ཚང་མ་མཁྱེན་ཚར་བྱས་དྲི་བ་མི་འདུག་ད། དྲི་བ་མེད་སྟངས་ལ་ཁག་གཉིས་རེད་བ། ཤེས་ནས་དྲི་བ་མེད་སྟངས་འདི་དང་། རྩ་བ་ཉིད་ནས་མ་ཤེས་དྲི་བ་མེད་སྟངས་ཁག་གཉིས་ཡོད་རེད། ད་རྣམ་པ་ཚོ་འདི་རེད། ད་ཤེས་ནས་དྲི་བ་མེད་པའི་ཁོངས་ནང་ལ་བཞག་གི་ཡིན་ད། ད་ག་སྐུ་ཚེ་ཞིང་སྣང་དག་ཡོད་མ་རེད། ད་ག་ལ་གང་འཚམ་མཁྱེན་མཁྱེན་གྱི་རེད། མཁྱེན་པ་འདི་ང་རང་ཚོ་ཅིག་བློ་ལ་ཡང་སེ་ཡང་སེ་གོམས་འདྲིས་སྤྲད་ཅིག་དགོངས་པ་བཞེས་ན། ད་དེ་རིང་འདི་ལ་ང་ཚོ་ལུས་དྲན་པ་ཉེར་བཞག་གི་ནང་ནས་རང་གི་མཚན་ཉིད་འདི་ལུས་མི་གཙང་བ་སྒོམ་མེད། ཨ་ནི་སྒོམ་མཁན་འདི་ཚོ་འདི་དྲན་པ་དང་ཤེས་རབ་རེད་བ། སྒོམ་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ལ་ཏོག་ཙམ་འགུལ་སྐྱོད་བཏང་ཐུབ་ཡས་རེད་བ། དེ་ལ་བརྟེན་ནས་ཨ་ནི་ཀུན་འབྱུང་བདེན་པ་རྒྱུ་ཀུན་འབྱུང་བདེན་པ་ལ་འགུལ་སྐྱོད་བཏང་ཐུབ་ཡས། སྤྱིའི་མཚན་ཉིད་སྒོམ་པ་ལ་བརྟེན་ནས་ཨ་ནི་ལུས་དེ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ། འདུས་བྱས་ཚང་མ་རྒྱུ་དང་རྐྱེན་ལ་རག་ལས་བསྡད་ཡོད་པ། ད་འདུས་བྱས་ཚང་མ་རྒྱུ་དང་རྐྱེན་ལ་རག་ལས་བསྡད་ཡོད་པ་ཡིན་ན་རྒྱུ་དང་རྐྱེན་ཡོད་ན་འདི་ཡོད། རྒྱུ་དང་རྐྱེན་མེད་ན་རེད་བ། མེད་པ་ཆགས་ཡ། འདི་བསམ་བློ་བཏང་ཡོང་དུས་ཨ་ནི་ཀུན་འབྱུང་བདེན་པ་དེའི་སྟེང་དུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པ་དེ་ལ་ཡང་འགུལ་སྐྱོད་ཏོག་ཙམ་ཐེབས་ཐུབ་ཀྱི་འདུག་བ། འོ་འདི་གནད་འགག་ཆེན་པོ་ཞིག་རེད། འོ་དེ་འདྲ་ཅིག་ཡིན་ད། ད་ད་ག་བཞག་གི་ཡིན། ཨ་ནི་དེ་རིང་དགོངས་དག་མེད། དེ་རིང་དགོངས་དག་མེད། ལྷོད་ལྷོད་བྱས་ནས་ཞུ་དོན་སྦྱར་རོགས་གནང་། རེད་བ། ཨ་ནི་ནང་ལ་སོ་ཁྲོམ་ཏོག་ཙམ་ཡོད་པ་ཡིན་ན་ད་ཏ་རིག་21ནས་ཕར་གཙང་མ་བཟོས་གནང་རོགས། ཨ་ནི་ས་ག་ཟླ་བ་རིང་འདི་ཚང་མས་ཀྱི་བཀའ་བཀྱོན་གནང་ཐུབ་པ་ཡིན་ན་བླ་མའི་ཞབས་བརྟན་ལ་ཕན། སེམས་ཅན་གྱི་སྲོག་ལ་ཡང་ཕན་རེད་བ། ང་རང་ཚོ་བྱམས་སྙིང་རྗེ་སྒོམ་ཡས་ལ་ཡང་ཕན། གཟུགས་པོ་ལ་ཡང་ཕན་རེད་བ། ཨ་ནི་མི་ནད་པ་ཡིན་གཅིག་མིན་གཅིག་མཆོད་དགོས་ཡོད་པ་ཡིན་ན་མི་ད་མི་ནད་པ་ཁོ་དགག་བྱ་ཆེ་བ་ཡིན་ཙང་འདི་མ་མཆོད་ན་མི་ནད་པ་དེ་ཚོ་གཟུགས་པོ་སྐྱོ་པོ་ཆགས། གཟུགས་པོ་སྐྱོ་པོ་ཆགས་པ་ལ་བརྟེན་ནས་ཡང་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་མི་མཆོད་ན་འགྲིག་གི་རེད། དེ་མིན་པ་ཡིན་ན་ང་རང་ཚོ་ད་ཅིག་སྔོ་ཚལ་དེ་འདྲ་མང་པོ་ཞེ་པོ་མཆོད་ཡ་འདུག་བ། འོ་ཚང་མས་ཀྱིས་འདི་འབད་བརྩོན་གནང་རོགས་གནང་། མོག་མོག་མཆོད་དགོས་ཀྱི་འདུག་ན་ད་དེ་རིང་སང་ཉིན་གནངས་ཉིན་ག་རེ་མཆོད་དགོས་ཀྱི་འདུག་ན་ཤ་དེ་ཚོ་གཙང་མ་བཟོས་གནང་ད། འོ་དེ་འདྲ་ཅིག་ཡིན། ལགས་སོ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར།